ཡས་བབས་ཀྱི་དགའ་བ་བཞི་གི་ནང་ཨང་ཀི་བཞི་པ་དེ་དྲག་ཤོས་དེ་ལྷན་སྐྱེས་ཀྱི་དགའ་བ་རེད། མས་བརྟན་གྱི་དགའ་བ་བཞི་ཆར་ལོ་ལྷན་སྐྱེས་ཀྱི་དགའ་བ་རེད། ལྷན་སྐྱེས་ཀྱི་དགའ་བ་ནང་གསེས་ཀྱི་ཆེ་ཆུང་ཡོད་རེད། འོ་ད་དེ་འདྲ་ཟེར་ཡ་སྤྱི་བོ་བར་དུ་ཡར་འགྲོ། ཡང་ད་ག་ནང་བཞིན་གྱི་གནས་སོ་སོ་ལ་ཏོག་ཏོག་ངལ་གསོ་རེ་བ་དེ་བརྒྱབ། ལུགས་ལྡོག་གི་དགའ་བ་བཞི་འོ་ཏོག་ཟིན་ཏེ། དེ་ཚོའི་སྐབས་ལ་དེ་ནས་རྣལ་འབྱོར་པའི་རྟོགས་པ་པའི་ཧ་ཅང་མཐོ་པོ་འདྲ་ཡིན་ན་ནི། དགའ་བ་རེ་རེ་ལ་ཡང་པའི་དགའ་བ་བཞི་བཞི་དེ་སྔོན་ཟིན་ཐུབ་ཀྱི་རེད། དགའ་བ་རེ་རེ་ལ་ཡང་དགའ་བ་བཞི་བཞི་བྱས། དཔེར་ན་སྤྱི་བོ་ནས་མར་མགྲིན་པའི་བར་དུ་ས་མཚམས་བྱས། ས་མཚམས་དེ་ལ་བགོ་བཤའ་བཞི་བྱས། དགའ་བ། དགའ་བའི་དགའ་བ། དགའ་བའི་མཆོག་དགའ། དགའ་བའི་ཕྱེད་དགའ། དགའ་བའི་ལྷན་སྐྱེས་ཀྱི་དགའ་བ་ཟེར། ཡང་འདིར་མཆོག་དགའི་དགའ་བ། མཆོག་དགའི་མཆོག་དགའ། མཆོག་དགའི་ཁྱད་པར་གྱི་དགའ་བ། མཆོག་དགའི་ལྷན་སྐྱེས་ཀྱི་དགའ་བ་ཟེར་ཡ་འདྲ་བོ་བཞི་བཞི་བྱས་ནས་དགའ་བ་16་ཟེར་ཡ་དེ་རེད། དེ་བློ་ཡི་སྤུ་རིས་ཕྱེ་ནས། སྤུ་རིས་ཕྱེ་ཟེར་དུས་བློ་ཤེས་ཀྱིས་སོ་སོ་དབྱེ་ཕྱེ་ནས་ཟེར་གྱི་རེད། དེ་འདྲ་ཕྱེ་ནས་དགའ་བ་སྐྱེ་ཡ་ཡོད་རེད། དེ་མ་བྱུང་ནས་ད་གང་མེད་ཡས་བབས་ནས་དགའ་བ་དུ་ཕྱེ་ནས། དགའ་བ་16་སྤུ་རིས་ཕྱེ་ཐུབ་པ་བྱུང་ན་ཡག་པོ་ཡོད་རེད། ལུགས་འབྱུང་ལུགས་ལྡོག་གི་དགའ་བ་བཞི་འདྲེན་བཞིན་དུ་དེ་ནས་བསྐྱངས་ནས། དེ་དམིགས་པ་དེ་རང་བསྐྱངས་ནས། ཨ་ནི་ཐུན་གྲོལ་ཁ་ལ་ཁ་ལ་ག་རེ་བྱེད་དགོས་རེད། སྤྱི་བོ་ཐིག་ལེ་ཁོ་རང་མར་བབས་ཡོང་དགོས་རེད་ད། སྤྱི་བོ་ཐིག་ལེ་ཁོ་རང་མར་བབས་ནས། ཨ་ནི་སྙིང་གར་ཕོག་སྙིང་ག་ལ་བཞག་སྙིང་ག་ལ་བཞག་འདི་ནི་ཡང་ཐུན་བསྡུ། ཡང་ད་དུང་ཐུན་མཇུག་མ་ལས་དེ་དགོངས། དེ་འདྲས་དེ་འདྲས་དེ་འདྲས་བྱས་ནས་རླུང་ལ་ལུས་ལ་གནས་པའི་བདེ་བ་འགྲུབ་ཟེར་ནས་དེ་འདྲས་བྱས་ནས་དགའ་བ་བཞི་དངོས་གནས་དེ་སྐྱེ་རྒྱུ་རེད། དེ་རེད། ད་གཉིས་པ་རླུང་སེམས་ལ་གནས་པའི་སྟོང་པ་འགྲུབ་ཟེར་ཡ་དེ། ཐིག་ལེ་དེ་ལས་སྤྲོས་པའི་འོད་ལྔའི་ཟེར། ཕོག་པས་རང་ལུས་ལ་སོགས་བརྟན་གཡོ་ཀུན། དྭངས་གསལ་འཇའ་ཚོན་ཕུང་པོ་གྱུར་ནས་སླར། རང་ལུས་བདེ་སྟོང་གཉིས་སུ་འགྱུར་བར་ཤོག་ཟེར་ཡ་དེ། ད་ཐིག་ལེ་དེ། སྨིན་མཚམས་སུ་ཡོད་དང་སྨིན་མཚམས་ཡོད་ཡག་གི་ཐིག་ལེ། ཁ་དོག་ལྔ་ལྡན་གྱི་སྤྱི་བོ་སྒོམ་བསྡད་པའི་ཐིག་ལེ་དེ། པས། ཡང་བདེ་ལྷང་ལྷང་མ་བྱུང་བར་དུ་ད་གིན་ནང་བཞིན་བསྒོམ། དེ་བསྒོམ་པའི་སྒང་དེ་ཐིག་ལེ་ཐིག་ལེ་དེ་འོད་ཟེར་རྣམ་པ་ལྔ་འཕྲོ། འོད་ཟེར་དེ་གི་པའི་འཇའ་འོད་ལྟ་བུ་བུན་གྱིས་འཕྲོས་ནས། ཨ་ནི། པའི། རྩ་ནང་ལོགས་ལ་མར་འཕྲོས། རྩ་དེ་གི་འོད་ཀྱི་རང་བཞིན་དུ་གྱུར། དེ་ག་ནང་བཞིན་མགོ། ལུས། ཨ་ནི་ལུས་ཀྱི་སྟོད། ལུས་ཀྱི་བར། ལུས་ཀྱི་སྨད་ལ་སོགས་པ་རིམ་པ་བཞིན་དུ་འོད་དེ་གི་ཕོག་ནས། འོད་ཀྱིས་རེག་པ་ཙམ་གྱིས་གང་ག་ལོག་པའི་རང་རང་གི་པའི་གཟུགས་ད་དེ་ད་ག་དེ་ཡིན་པ་ལ་པའི་ཡིན་གྱི་འཇའ་འོད་ལ་གྱུར་ནས། པའི་འོད་རང་ལ་གྱུར་ནས་འཇའ་འོད་ལ་གྱུར། འཇའ་འོད་ཁ་དོག་ལྔ་ལྡན་དུ་གྱུར་སོང་བསམ་པ་བྱས། དེ་ནས་ཕར་ཕྱི་ལོགས་ལ་སྤྲོས། རྒྱ་ཆེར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 ་སྤྲོས། རང་གི་གནས་ཁང་དུ་འོད་ལ་གྱུར། དེ་ནས་ཕར་འགྲོ་ལུང་པ་དང་དེ་བ་རྩིག་པ་དང་རི་དང་ནགས་ཚལ་དང་ཤིང་དང་བཅུད་ཀྱི་སེམས་ཅན་དང་ཚང་མ་འཛམ་བུ་གླིང་དང་སྟོང་གསུམ་གྱི་སྟོང་ཆེན་པོ་གང་ག་ལ་འཇའ་འོད་ལ་གྱུར། སྟོང་གསུམ་གྱི་སྟོང་ཆེན་པོ་ནམ་མཁའི་མཐའ་ཁྱབ་ཀྱི་ཕར་སྤྲོས་ནས་འཇའ་འོད་རང་ལ་གྱུར། དེ་འདྲའི་ཕར་ཁྱབ་ནས་དེ་ཚང་མ་ལ་འཇའ་འོད་བྱས། བདེ་བ་བྱས། སྟོང་པ་བྱས། ཉམས་ཡུལ་ལ་བདེ་བ། སྣང་ཡུལ་ལ་སྟོང་པ། ཉམས་ཡུལ་ལ་རང་བཞིན་མེད་པ་བྱས་ནས་བདེ་སྟོང་གི་ངང་ནས་འཇའ་འོད་ཤ་སྟག་ལ་སྤྲོས་ནས། ད། ལྷན་སྐྱེས་ཀྱི་བདེ་བའི་རང་བཞིན་དུ་བསྒོམས་ནས། ཨ་ཐུར་སེ་ནུས་པ་ཐོབ་སོང་ཅི་ནུས་སུ་བཞག་ཨ་ཐུར་སུ་སྒོམ་རྒྱུ་རེད། ཡང་ཚུར་བསྡུས། མེ་ལོང་ལ་ཧ་ལྟ་བུ་བསྡུས་པ་ན་ཚུར་རིམ་གྱིས་བསྡུས་ནས། པའི་ཚུར་བསྡུས་ནས་ནི། གནས་ཁང་དང་རང་ལུས་དང་། བཅས་པ་ཚང་མ་ལོ། ཚུར་གང་ག་བསྡུས། སྤྱི་བོའི་ཐིག་ལེ་བསྡུས། སྤྱི་བོའི་ཐིག་ལེ་དེ་ཡང་པའི་སྟོང་ཡལ་དུ་སོང་ནས། ཨ་ནི་པའི་སྟོང་སང་དང་བཅས་མེད་པའི་སྟོང་པ་ཁོ་ར་བྱས། ཡང་གནས་དེ་ཆུ་ཐོག་ད་དུས་ཚུར་འོང་དུས་ཙམ་ནས་ས་ཆ་ག་ཡོད་མ་ཤེས་ཐོག་ནས་ཨ་པའི་སྟོང་པ་རང་མེད་ཅེས་ཞིག་གིས་གནས་ཆུ་ཐོག་ཡོད་ན་ནི་ཐིག་ལེ་ཡོངས་གྲུབ་ཏུ་ཅི་བཞག་ཡང་། འོ་དེ་འདྲས་སུ་སྒོམ་རྒྱུ་རེད། དེ་ཕར་འཕྲོ་ཚུར་འཕྲོ་བྱས་དེ་རང་སྒོམ་རྒྱུ་རེད། དེ་འགྲུབ་པའི་རྟགས་འདྲ་བོ་དེ་ལ་སྒྲུབ་ཁང་ལ་འཇའ་ཟུག་པ་འདྲ་བོ། རང་ལུས་ཀྱི་དྲི་མ་སྲབ་རུ་འགྲོ་བ་འདྲ་བོ། བདེ་སྡུག་གི་ཚོར་བ་དེ་བས་འགྱུར་བ་འདྲ་བོ་དེ་འདྲ་ཡོང་རྒྱུ་ཡོད་རེད། སྒྲུབ་གནས་ཁང་ལ་འཇའ་ཟུག་ཡོང་བ་འདྲ་བོ། མཚམས་མཚམས་འཇའ་ཟུག་ཡོང་འདྲ་བོ། ཉི་མའི་གདོང་ལ་འདུག་སེ་ལྟ་གི་ཡིན་ན་ནི་བའི་ལུས་གང་ག་ལ་དྲི་ནག་གསལ་པོ་བའི་དམར་སང་སང་བྱེད་ཡ་འདྲ་བོ། ཕྱི་ལོགས་མར་ཐོན་འགྲོ་འདུག་སེ་དྲི་ནག་ལ་བལྟས་ནས་དྲི་ནག་དེ་དུས་རྒྱུན་ལས་ཏོག་ཙམ་སེར་བའི་ནག་པོ་རང་མེད་ཟེར་འདྲ་བོ་དེ་འདྲ་འགྲོ་ཡ་འདྲ་བོ། ཨ་ཅི་ར་དེ་བས་ཅིག་དེ་བས་སྡུག་ཅིག་སྡུག་ནས་རྒྱུ་བ་དེ་ཞུས་ཅིག་བྱེད་དུས་ན་ཚ་གཏོང་བཞིན་མེད་མཁན་དེ་བས་ཅི་ཡ་འདྲ་བོ། ད་ལྟ་སྒོམ་སྒོམ་སྒོམ་བྱས་ཏེ་དེ་ནི་བའི་མཚོན་འདྲ་བོ་དེ་འདྲ་བཙུགས་ནས་རྨ་འདྲ་བོ་དེ་འདྲ་བཟོས་ནས། བདེ་བ་སྐྱེ་ཡང་འགྲོ། དེ་ནི་དེ་རེ་སོང་བྱུང་ནི་པས་ད་ལུས་ལ་གནས་པའི་སེམས་ལ་གནས་པའི་སྟོང་པ་དེ་སྒྲུབ་ཐུབ་པ་རེད། ད་དེ་ལ་ཁ་ཤས་ཀྱིས་འཇའ་ལུས་ཟེར་གྱི་ཡོད་རེད་དེ། འཇའ་ལུས་ཆོས་སྐུ་རང་ད་ཡིན་མིན་མི་ཤེས། འཇའ་ལུས་ཆོས་སྐུ་སྒྲུབ་པ་ག་འདྲ་ཡིན་མི་ཤེས་ཏེ། ད་སྟོང་པ་དེ་སྒྲུབ་པ་ཡིན་ན། ད་འདི་རེད། སྒྲུབ་ཡ་དེ་ད་ག་བྱེད། ད་དེའི་ངང་ནས་འཕོ་བ་སྦྱོང་གི་ནི་འཕོ་བ་ལས་སླ་པོ། ཡང་འཕོ་བ་ལས་དེའི་རོ་ཞིག་རེད། དེ་འགའ་ཤས་ཀྱིས་འཇའ་ལུས་སྒྲུབ་པ་རེད། འཇའ་ལུས། འཇའ་ལུས་ཟེར་མཁན་དེ་ག་འདྲ་རེད། འཇའ་ལུས་ཟེར་དུས་པའི་ཕུང་པོ་འཇའ་ལུས་དུ་ཡལ་ནས། ཕུང་པོ་རགས་པ་ཁམས་ཀྱི་དྭངས་མ། རགས་པ་ཟས་དྭངས་མ། དྭངས་མ་པའི་ཟས་རགས་པ་སྐྲ་དང་སེན་མོ། དེ་འདྲ་བཞག་ནས་ཨ་ནི་པའི་སྐུ་གཟུགས་མེད་པ་བྱས་དག་པ་མཁའ་སྤྱོད་ཞིང་ནས་ཕེབས་སོང་བ་རེད་ཟེར་ཡ་འདྲ་འདྲ་ཡོང་། ཡོང་འདུག་བ། གཅིག་གཅིག་གཤེགས་འགྲོ་དུས་གཅིག་ཕེབས་སོང་ཟེར། དྭངས་མ་སེན་མོ་དང་ཕྱི་ལ་བཞག་བཞག་རེད། སེན་མོ་དང་སྐྲ་མེད་པ་བྱས་མཁའ་སྤྱོད་ཞིང་ཁམས་ནས་འགྲོ་དུས་གཅིག་ཡར་གཅིག་གཤེགས་ཨེ་མི་ཤེས། ཁམས་ཀྱི་རིགས་དང་སྙིགས་མ་པའི་མི་གཙང་རྫས་36་ཁོག་པ་ནས་ཡར་དེ་འཇའ་ལ་ཡལ་ཐུབ། མགོ་ལ་ཡོད་སྐྲ་དེ་དང་ཁ་ལ་ཡོད་སོ་དང་སེན་མོ་དེ་ཡལ་མ་ཐུབ་གར་བྱེད། ཡིན་ནའི་འདི་སྒྲུབ་ཡ་དེ་གཙོ་བོ་སྒོམ་ཡ་བདེ་སྟོང་རེད། གཉིས་པ་བྱས་འོད་ཟེར་ལྔ་པོ་དེ་རེད། ཐིག་ལེ་ལྔ་པོ་དེ་རྣམ་སྣང་ལ་སོགས་པ་རིགས་ལྔའི་ཐིག་ལེ་རེད། ཨ་དེ་བསྒོམས་ནས་འདི་ནང་བཞིན་སྒོམ་པ་ཡིན་ན་བྱང་ཆུབ་སེམས་དང་མི་འབྲལ་བ་བྱས་སྒོམ་པ་ཡིན་ན་ཡོང་གི་ཡོད་རེད། ཨ་ནི་མི་བཞག་དུས་ཕུང་པོ་མེད་པ་བྱས་ནས་སྐྲ་སེན་མོ་བཞག་གི་མ་རེད་དེ། ཕུང་པོ་འཇའ་འོད་དུ་གྲོལ་བ་རེད། འཇའ་འོད་འཇའ་ལུས་དུ་གྲོལ་ཟེར་དུས། ཨ་ནི་པའི་གཙོ་བོ་པའི་འདི་ཡིན་པ་འདྲ། བླ་མ་ལ་དད་པ་དགོས་ཀྱི་ཡོད་འདྲ་འདུག་ག་ཁ་ཤས་ནི་སྐལ་ལྡན་གྱི་གདུལ་བྱ་ཚོ་ལ་པའི་ལས་སླ་པོ་ཞེ་པོ་ཡོད་རེད། འགྲོ་བ་ཀུན་ལེགས་ལྷོ་ཁ་ལ་མི་རྒན་གཅིག་གིས་ཆོས་ཞུ་ག་ཕྱིན། ད་ང་ལ་པའི་ཁུར་མེད། ནང་ལ་ནི་མག་པ་ལེན་བཞག་ཡོད། བུ་མོ་ལ་ནི་མག་པ་བཀུག་བཞག་ཡོད། ད་ལས་ཀ་གང་མ་ཁོང་ཚོ་བཀལ་བཞག་ཡོད། ད་ང་ནང་གི་སེམས་ཁྲལ་ནི་མེད། ལས་ཀ་ཁུར་ནི་བྱེད་མི་དགོས། ཟ་རྒྱུ་ཡོད། གོན་རྒྱུ་ཡོད། འཐུང་རྒྱུ་ཡོད། ད་ང་རང་ཆོས་བྱེད་ཀྱི་ཡིན། བླ་མ་ང་ཆོས་ཤིག་ལབ་རོགས་བྱེད། ང་རིག་པ་སྡུག་པོ་ཡིན། ལོ་རྒན་གོག་ཡིན། ཆོས་ཡག་པོ་ཤེས་མང་པོ་མི་ཤེས། ཉུང་ཉུང་ཅིག་ལབ་རོགས་བྱེད། བཅར་འགྲོ་བ་རེད། ཨ་ནི་འབྲུག་པ་ཀུན་ལེགས་ཡ་ཡ་སོང་། འབྲུག་པ་ཀུན་ལེགས་ཟེར་མཁན་དེ་དུས་རྒྱུན་འབྲུག་པ་ཀུན་ལེགས་ཟེར་དེ་མི་ཚོས་དཔའ་མོ་འགྲུབ་ཀྱི་ཡིན་པ་བསམ། ཁོ་རྒྱལ་བ་རྡོ་རྗེ་འཆང་རེད། འབྲུག་ཐམས་ཅད་མཁྱེན་པ་ངག་དབང་ཆོས་རྒྱལ་ཁོ་གཉིས་ཕ་གཅིག་མ་གཅིག་སྤུན་ཀྱག་རེད། གཅིག་འབྲུག་པ་ཐམས་ཅད་མཁྱེན་པ་ཡིན་ཙང་བླ་མ་མ་མཇལ་རང་མཇལ། ཁོང་ཕ་གཞིས་འཛིན་མཁན་རེད། ཕ་གཞིས་སྡེ་པ་རིན་སྤུངས་པ་རེད། ཕ་གཞིས་མ་ཟིན་པ་བྱས་པ་འདི་རེད། འཆམ་བཞག་ནས་ཕ་གཞིས་གཡུག་བཞག་པ་རེད། ཁོང་རྣམ་པ་ཡི་རྫུ་འཕྲུལ་འགྲན་དུས་ཁོང་དྲག་གི་རེད། འབྲུག་ཐམས་ཅད་མཁྱེན་པས་རྫུ་འཕྲུལ་མ་འགྲན་ཀ་མེད་ལ་སྙད་བཀུར་བསྡད་ནས་བླ་མ་གིས་ཐམས་ཅད་མཁྱེན་པས་ཆོས་གོས་དེར་ཁྱེར་ནས་ཉི་མའི་ཟེར་ལས་སྐད་ཀྱི་སྒེའུ་ཁུང་ནས་ཉི་མ་ཤར་བསྡད་པ་ཉི་མའི་ཟེར་ལས་སྐད་རེ་རེད། ཙང་ཁོས་མདའ་གཞུ་བླུགས་ས་མདའ་གཞུ་སྣོད་དེ་ཁྱེར་ནས་དེ་མགོ་ལ་སྐད་རེ་རེད། ཁོས་སྐད་བཞག་སའི་ཉི་མའི་ཟེར་དེ་ཉག་ཉག་རྩ་ནས་མ་བྱས་པ་རེད། ཆོས་གོས་དེ་བ་ཉི་མའི་ཟེར་དེ་དཔེ་ཉག་ཉག་ཅིག་ཆོག་ལ་མ་ཆོག་བྱས་པ་རེད། ཨ་ནི་ཡ་མཚན་ད་ང་ལ་ཁྱོད་ཞེ་པོ་རུ་བྱུང་ཤག་གར་བྱས་སོང་བ་ཡིན་ནས། བཀའ་འདྲི་གནང་དུས་འོ་ད་ཁྱོད་རང་ལྐོག་ཟ་ཙང་བྱས་པ་རེད། ལྐོག་གི་སྡིག་པ་རེད། གཞན་མ་གཏོགས་ང་གཉིས་རྟོགས་པ་མཉམ་གར་བྱས་པ་རེད། འོ་དེ་འདྲའི་བྱས་པ་དང་འགྲོ་བ་ཀུན་རེད། ཁོང་དེ་འདྲའི་ཤ་ཡག་གི་འགྲོ་དོན་མཛད་ནས། མཐོང་ཐོས་དྲན་རེག་གི་འགྲོ་དོན་མཛད་མཁན་འདྲ་ཞིག་རེད། ཨ་ནི་མི་རྒན་དེ་ལ་ཆོས་གསུངས། ཡ་ཡ་ཁྱོད་ངའི་ལབ་དགོས། ཁྱོད་རྗེས་ཟློས་བྱས་ཤོག་གསུངས། ཆོས་སྡུག་ཅག་ཅིག་གི་པའི། ཐོགས་མེད་ཚད་མའི་མིང་བཏགས། ཨ་དེ་ལ་ཕྱག་འཚལ་ལོ་ཟེར་མཁན་དང་སྐྱབས་སུ་མཆི་ཟེར་མཁན་འདུག་ཤོ་ལོ་ཀ་གཉིས་ཡིན་མོད་གསུམ་ཡིན་མོད་ཡོད། ཨོ་དེ་འདྲ་ཅིག་ལབ་ནས། མི་རྒན་ཁོ་བྱིན་རླབས་ཀྱི་དོན་དག་ག་ཡིན་ཤེས་ཀྱི་མ་རེད། ད་ཁྱོད་ཤེས་སོང་ཟེར། བློ་ལ་འགྲོ་གི་འདུག་ཟེར། འགྲོ་གི་འདུག་ཟེར། ད་འགྲོ་རེད། ཁོ་བློ་ལ་འཇགས་སོང་། ད་ཁྱོད་ང་ག་དུས་བསམ་བློ་འཁོར་སོང་། ཁྱོད་དེ་ལ་ཁ་འདོན་དགོས་རེད་ད་ཟེར། སྐད་ཆེན་པོ་ཅིག་འདོན་ཤོག་ཨ་ཟེར། ཨ་ལགས་སོ་ཟེར། ཁོས་དེ་འདོན་ཆོས་ཞུ། མང་ཆེ་ནང་ལ་སླེབས་འགྲོ། ནང་ལ་སླེབས་ནས་ནི་ཁ་ལག་བྱས་དེ་ཉིན་གུང་སྔོ་ཚོད་ཅིག་འཐུང་བ་འདྲ། ཁོ་ཚོས་སྔོ་ཚོད་ཚོད་མ་བླུགས། ནས་བག་ལེབ་རེ་ཅིག་ཟ། ནང་མི་གང་ག་ཡར་འཛོམས། དེ་དུས་བུ་མོ་དེ་གིས་ད་རིང་པ་ཕ་རང་བླ་མ་མཇལ་འགྲོ་བའི་ཆོས་ཞུ་འགྲོ་རེད། ཆོས་ཡག་པོ་ཐོབ་སོང་ཟེར། ཟེར་དུས་བླ་མ་དྲན་གི་རེད་བ། བླ་མ་དྲན་དུས་ཁོ་དེ་འདོན་དགོས་རེད་བ། ལམ་སང་ཕོ་སྔོ་ཚོད་ཕོར་པའི་ཀོབ་དེ་བཞག་ནས་ཐལ་མོ་སྤྱི་བོར་བཞག་ནས་འདོན་པ་རེད། མིག་བཙུམ་ནས་འདོན་པ་རེད། དེ་ན་མི་གང་ག་ངོ་ཚ་བྲོས་འགྲོ། ཁོས་དེ་འདོན་མི་འདོན་ཚར་ཕར་ལྟ་ཚེ་ཁོ་རང་ཁུར་རེད་དེ་ནང་ལ། དེ་ཡིན་ནའི་ཁོས་ད་བར་གྱི་ག་དུས་དྲན་དྲན་འདོན་བསྡད་པ་ཡིན་ཙང་ད་པ་ཕ་སྨྱོ་ཤག་ཟེར། ཡག་པོ་མི་འདུག་ད་པ་ཕ་ཁྲིད་ཉར་རྒྱུ་མི་འདུག་ཟེར། ཁང་པའི་ལྟག་སྒོ་དེ་ས་སྦུག་ཏུ་བྲུས། དེར་བཞག་པ་རེད། ཁ་ལག་ཕར་བསྐྱལ། དེ་ཁོ་བྲེལ་བ་མེད་ཙང་དེ་བོ་དེ་བླ་མ་དྲན་ཙང་རྟག་པར་རེ་ཞིག་འདོན། ཉལ་སའི་ནང་ལ་འདོན། ཉི་མའི་གུང་ལ་འདོན། ཞོགས་ཀས་བུ་མོས་ཁ་ལག་བསྐྱལ་འགྲོ་དུས་པ་ཕས་སྐད་རྒྱག་བསྡད་ཡོད་རེད་དེ་བོ། ཞོགས་ཀས་ཤི་ལ་ཡོད་མ་རེད། འཇམ་ཐིང་ཐིང་ཨ་ཡང་ཚོ་ད་རུང་པགས་པ་དེ་མི་འདུག་ག་རེ་བྱེད་ན། མ། ས་སྦུག་གི་སྒོ་ནང་ལ་ལྟ་དུས་པགས་པ་ཉལ་ཆས་ཡོད་རེད། ཉལ་ཆས་ད་ག་ཕུད་བཞག་ཡོད་རེད། འཇག་གི་ཁོང་དེ་ཡོད་རེད། ཚ་ཕུང་ངེ་ཞིག་བསྡད་ཡོད་རེད། མ་ལྟ་དུས་པགས་པ་བསྡད་ཡོད་མ་རེད། བུ་མོ་ཞིག་ཡོད་རེད། མ་སྐད་རྒྱག་ནས་འོར་ཤོག་དང་འོར་ཤོག་འོར་ཤོག་རོགས་ལས་ཤོག་རོགས་ཤོག་ངའི་པགས་པ་མི་འདུག་འོར་ཤོག་མི་ཚོ་ཡར་རྫོང་ལ་ད་པགས་པ་མི་འདུག་ག་རེ་བྱས་ཡིན་པོ་ལ་ཡར་ཕྱིན་འགྲོ་རོགས་གྱིས་ལྟ་རོགས་གྱིས། ཡར་བཏང་དུས་སུ་གས་ཡོད་མ་ཉལ་ཆས་མ་འདུག་ད་ག་རེ་བྱས་པ་ཡིན་ནི་ག་རེ་བྱས་པ་ཡིན་ནི་ག་ཟེར་དུས་དུས་པགས་པས་གསུངས་བྱས་པ་རེད་མི། རྒྱ་བོད་ཀྱི་སྲིད་འདི་སྟེང་ནས་མར་སྒྲ་ཅིག་གོ་རྒྱུ་ཡོད་ཅེས་པགས་པའི་སྐད་ངོ་མ་ཡིན་པ་ཅིག་ང་རྗེ་བཙུན་ཀུན་དགའ་ལེགས་པ་དེའི་བཀའ་དྲིན་གྱིས། ལུས་པོ་འཇའ་ལུས་དུ་གྲུབ་ནས་དག་པ་མཁའ་སྤྱོད་ཞིང་སུ་སླེབས་སོང་། ངའི་ཕྲེང་བ་དེ་ཉལ་སའི་སྟེང་ལུས་བསྡད་ཡོད་དེ་ཁྱེད་རང་ཚོས་གཟུངས་གཞུག་ཅིག་མཆོད་རྟེན་ཅིག་བརྩིགས་ཤོག་གསུངས་པ་རེད། པགས་པའི་ཕྲེང་བ་མཆོད་རྟེན་བརྩིགས་བཞག་པའི་མཆོད་རྟེན་དེ་ཕྱིས་སུ་བའི་ཕ་གི་ལྷོ་ཁ་ལ་ཡོད་སྲིད་དེ། དེ་འདྲ་རེད། ད་ག་ནང་བཞིན་གྱི་པའི་ལས་འཕྲོ་ཅན་ལ་པའི་མ་དགོངས་པ་ཡང་སྤྲུལ་སའི་སྐལ་ལྡན་ལས་འཕྲོ་ཅན་སྐྱེ་བ་སྔོན་མ་སྔོན་སྦྱངས་ཡོད་མཁན་དགོས་རེད་དང་། དེ་འདྲ་དགོས་རེད། བོད་ནས་བཻ་རོ་ཙ་ན་ཐམ་པས་བཙོང་བ་རེད། གྲུབ་ཆེན་བཻ་རོ། བོད་ཀྱི་པའི་བོད་པའི་སྤུ་གུ་གི་གྲས་ནས་ཆོས་ཐོག་མར་ལྷ་ས་གི་པའི་སྣོད་ལྡན་ཡོད་དོ་མེད་དོ་དེ་གྲུབ་ཆེན་བཻ་རོ་རེད། སློབ་དཔོན་པདྨ་འབྱུང་གནས་ཕེབས་ནས་ཆོས་གསུངས། རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱིས་ཆོས་ཉན། ད་དེ་བསླབ་ས་ཅི་ཨ་འདུག་མི་འདུག་ལྟ། ཨ་ནི་སྤུ་གུ་ཁ་ཤས་ཀྱིས་སྐད་གཏོང་ཆོས་བསླབ། ན་མོ་བུདྡྷ་ཡ་ན་མོ་དྷརྨ་ཡ་ན་མོ་སངྒྷ་ཡ་བསླབ་བསླབ་མ་ཐུབ། བ་མོ་པདྨ་ཡ་བ་མོ་པདྨ་ཡ་ཟེར་ལབ་བསྡད་ཁོ་ཚོས། ཨ་ནི་རྩ་ནས་མ་ཐུབ། རྒྱལ་པོ་ཐུགས་ཕམ་ངུ། སློབ་དཔོན་རིན་པོ་ཆེ་ཞེ་མོ་ཤོར། ཨ་ནི་རྒྱལ་པོ་དེ་ཐུགས་མ་ཕམ་ཟེར། ད་སྤུ་གུ་ཡན་པ་བཙལ་ཆོག་གི་ཟེར། ཨ་ནི་རྒྱལ་པོ་གིས་བཙོང་ལས་འཚོལ་ག་འགྲོ། བཻ་རོ་རྙེད་པ་རེད། བཻ་རོ་སྤུ་གུ་ཆུང་ཆུང་། དགུང་གྲངས་གཡུས་ཁ་སྒང་གཡུས་ཁ་དགུང་གྲངས་རྩིས་པ་གཅིག་སྒང་ལ་ཡང་འཛག་ཡོད། དེ་ཡང་ག་ཡིན་ནོ། ཁྱོད་ནང་ག་བ་ཡིན་པ་བྱས། ཁྱོད་རང་ག་ནས་ཡིན་པ་བྱས། ང་ནང་ནས་ཡིན་བྱས་པ་རེད། ནང་ག་བ་ཡིན་པ་ཟེར། ནང་ཁྱིམ་ནས་ཡིན་བྱས་པ་རེད། ང་ལུང་པའི་རྒྱལ་པོ་རེད་པས། ཁྱོད་ང་ལ་ཕྱག་འཚལ་གི་མེད་པས་བྱས་པ་རེད། ཕྱག་འཚལ་ཤེས་ཀྱི་མེད་བྱས་པ་རེད། ཁྱོད་རང་ཅི་ལབ་ད་བྱས་པ་རེད། ཡང་ཕྱག་ནི་འདྲ་འཚལ་དགོས་རེད་ཟེར་རྒྱལ་པོས་བསླབས་པ་རེད། ཕྱག་བསླབས། བསླབས་ཟེར་ཁོས། ཡ། བསླབས་ཙང་རྒྱལ་པོས་འཚལ་དགོས་ཀྱི་ར་འདྲ་འཚལ་དགོས་ཟེར་འཚལ་རེད། ཨོ་ད་འགྲིག་སོང་། དང་པོ་ཁྱོད་རང་ང་ཕྱག་འཚལ་རེད་པ། ད་ངས་ཁྱེད་རང་ཕྱག་འཚལ་ཡ་ཟེར། པགས་པ་ག་བ་ཡ་ཟེར། སུའི་སྤུ་གུ་ཡིན་པ་ཟེར། པགས་པའི་སྤུ་གུ་ཟེར། པགས་པ་ག་བ་ཕྱིན་སོང་། པགས་པ་གཏམ་འཚོལ་ག་འགྲོ་ཟེར། ཨ་མ་ག་བ་ཕྱིན་སོང་། ཨ་མ་མི་འཚོལ་ག་འགྲོ་ཟེར། ཡང་ནང་ལ་འགྲོ། པགས་པ་ཕ་མ་གཉིས་ད་འདི་སླེབས་ཡོང་། ཨ་མ་སྣུམ་གཅིག་ཁྱེར་ཡོང་བ་རེད། པགས་པས་ཆང་གཅིག་ཁྱེར་ཡོང་བ་རེད། སྣུམ་ཁྱེར་ཡོང་དགོས་ན་ཞུན་མར་བཏང་ཡ་རེད། མིག་འཚོལ་འདུག་མཁན་དེ་རེད། སྣུམ་ཞུན་མར་མེད་ན་མིག་ཡོད་མ་རེད་པ། ནག་པོ་རེད་པ། པགས་པས་ཆང་ཁྱེར་ཡོང་། ཆང་འཐུང་ས་དེ་བཤད་རྒྱུ་མང་པོ་ཡོད་རེད་པ། ཨ་ནི་གཏམ་འཚོལ་འགྲོ་རེད། དེ་ནི་སྤུ་གུ་དེ་རིག་པ་ཅན་ཅིག་རེད་བསམ་སྟེ་བླངས་ནས་ཁྱེར་ཡོང་ནས་གྲུབ་ཆེན་བཻ་རོ་རེད། གྲུབ་ཆེན་བཻ་རོ་རྒྱ་གར་ལ་སློབ་སྦྱོང་ལ་ཕེབས། ཞེ་དྲག་ཡག་པོ་བྱུང་། དེའི་མཉམ་དུ་ལ་ལས་སྒྲུབ་ཟེར་མཁན་དེ་ཡོད་རེད། ཁོང་རྣམ་པ་གཉིས་ཚུར་བོད་ལ་ཕེབས་ཀྱི་ཡིན། བཻ་རོ་གིས་ད་དུང་མ་འགྲོ་སོང་ན་འགྲོ་ཟེར། བླ་མའི་བཀའ་མི་གཅོག་བླ་མ་གིས་སོང་ན་འགྲོ་ཟེར་གསུང་གི་འདུག་ད་ལོ་མ་འགྲོ་གསུང་གི་འདུག་ཟེར། ང་ཕ་ཡུལ་དྲན་གྱི་འདུག་ད་ལོ་འགྲོ་གི་ཡིན་ཟེར། ཁྱོད་མི་འགྲོ་ན་ང་འགྲོ་གི་ཡིན་ཟེར། བླ་མ་ལ་ཞུ། བླ་མས་ཡིན་གཅིག་མིན་གཅིག་མ་འགྲོ་བར་ཆད་ཡོད་ཟེར། ཐུགས་རྗེ་ཆེ། བར་ཆད་ལས་གྲོལ་ཡག་གི་བའི་སྐྱབས་འཇུག་གནང་རོགས་ཟེར། བླ་མས་ཕུར་བུ་གཅིག་གསོལ་རས་གནང་། ད་ཁྱོད་འགྲོ་གི་ནི་བོད་ལ་མ་སླེབས་པར་དགོང་དག་ཉལ་ས་ག་བ་ཡིན་ན་ཁྱོད་རང་སྔས་མགོ་ལ་ཕུར་བུ་དེ་བཙུགས་ཤོག་གསུངས། ལས་ལམ་ཁ་ལ། ལམ་ཁ་རུས་པ་རྒྱ་གར་གྱི་ར་བ་རེད། ཆ་ལ་ཡོང་། དགོང་དག་གཅིག་ཏུ་ཉལ་ཡོད་དུས་སྦྲུལ་སླེབས་ཡོང་ནས། སྦྲུལ་ཆེན་པོ་ཞེ་པོ་དེ་འདྲ་ཡོད་རེད་བ། པའི་ས་འགུལ་ཐུབ་མེད་ཀྱི་བཟོ་འདྲ་ཞིག་ཤིར་ཟེར་སྒྲ་ཆེན་པོ་བསྒྲགས་ནས་སླེབས་འོང་རེད། རྒྱ་གར་གྱི་སྦྲུལ་ཧ་གོ། ཕྱི་རྒྱལ་འདི་རྒྱལ་མེད། ཁོས་ཕུར་བུ་དེ་ཚུར་བཀོག་ཁོ་རང་མགོ་ལ་བཙུགས་ནས། ཁོ་རང་ཉལ་བཙུགས། ཕུར་བུ་ཚུར་ཁོ་རང་མགོ་ལ་བཙུགས་ཉལ་བསྡད་པ་རེད། ཁོང་གཉིད་ཁུག་བསྡད་ཡོད་ཙང་ཕུར་བུ་དེ་བཙུགས་རྒྱུ་མ་རག་སྦྲུལ་ཡོང་ལས་སྒྲུབ་ཟ་བཞག་པ་རེད། བོད་ལ་སླེབས་མ་ཐུབ། དེ་ཉི་མ་བཻ་རོ་ཚུར་ཕེབས་ཡོང་དུས། ཕར་བྱས་ཚུར་བྱས་བྱས་ཡང་བཻ་རོ་ལ་དཀྲུག་ཤིང་བཅད། དེ་འདྲ་བྱས་ནས་བོད་ལ་བཻ་རོ་དེ་ཐམ་པས་གཏོང་། ཚ་རྒྱ་མོ་རོང་ལ་མ། དེ་མ་གཏོང་རོགས་བྱས་ནས་ཨུ་ཚུགས་ཡོང་དགོས། དེ་གཏོང་ནས་བོད་ཀྱི་ཤིང་དེ་ཚོས་ཐོན་འགྲོ་བ་ཡིན་ཟེར། བོད་ལ་ཤིང་མེད་ཡ་དེ་ཟེར་གྱི་ཡོད་རེད། རྒྱ་མོ་ཚ་རོང་ལ་གཏོང་བའི་སྲོལ་ཁྲིམས་འདྲ་པོ་རེད། རྒྱ་མོ་ཚ་རོང་ལ་ནི་པའི་ཁྲིམས་བཙོན་འཇུག་བྱས། འབུ་དོང་ནང་བཅུག་ཤིང་དོང་ནང་བཅུག་ཤིང་དོང་ནང་ལ་ཤིག་གིས་མ་ཟ། འབུ་དོང་ནང་ལ་འབུ་ཡིས་མ་ཟ། ཚེར་མ་ནང་ལ་བཅུག་ཚེར་མ་མ་ཟུག་ མེ་དོང་ནང་བཅུག་མེ་ཡིས་མ་ཚིག་ཙམ་གཅིག་གནོད་མ་བྱས། ཨ་ནི་ས་དོང་མར་བཅུག་བཞག་སྟེ། རྒྱལ་པོ་ཚ་རུང་རྒྱལ་པོའི་སྤུ་གུ་དེ་དེ་ག་ལ། ཨ་ནི་ས་དོང་མར་བཅུག་བཞག་སྟེ། རྒྱལ་པོ་ཚ་རུང་རྒྱལ་པོའི་སྤུ་གུ་དེ་དེ་ག་ལ་ཨ་མཆོག་ཡིན་ཙང་ཁོང་གིས་མི་གི་ཞལ་འདོན་གསུང་གི་ཡོད་རེད། ལྷ་མོ་དེ་ག་ལ་དྲན་པ་རེད། ཁོ་ལས་འབྲུག་གི་སྐྱེ་བ་རེད་པ། ཡིན་མ་ན་དོ། ཨ་ནི་ཁོང་དད་པ་བྱས་ནས་ཨ་ནི་པ་ཕ་ལ་ལབ་ཡར་བཏོན། ཁོང་ཚོ་གི་བླ་མ་བྱས། རྒྱ་གར་ལ་ཡོད་མཁན་ལས་འབྲུག་དེ་བ་ད་སྤུ་གུ་དེ་རེད། ཁོང་དཔོན་སློབ་གཉིས་བྱས། རྒྱལ་པོ་ཚ་རུང་གི་ཆོས་སོགས་བསྟན་པ་དར། ཞེ་དྲག་ཡག་པོ་བྱུང་ཡོད་རེད། ཨ་ནི་ཡང་རྗེས་མ་འདི་པ་གཞུང་གི་ཡར་ཤོག་ཟེར། ང་ཚོ་བོད་གཞུང་བོད་ཀྱི་ཡར་ཤོག་ཟེར་གོ། ཁོང་རྣམ་པ་གཉིས་ཡར་ཕེབས། ཡར་ཕེབས་ལམ་ཁ་ལ་མི་རྒན་གཅིག་ཚོ་གནས་ཚང་ཡར་དེ་སྡོད་ས་ཡག་པོ་མེད། བ་ཕྱུགས་བཏགས་ས་ཅིག་ནང་ལ་ཁྱེར། མི་རྒན་གྱིས་ཡ་ཁྱོད་རང་གཉིས་སྡོད་ས་ཡག་པོ་མི་འདུག་མི་འདྲ་ཅིག་ལ་སྡོད་ཀྱི་རེད་པས། ད་ཆར་པ་ཚུགས་སུ་བྱུང་ནས་འགྲིག་ག་ཟེར། དེ་བཞག་ཁྱེད་གཉིས་ག་པར་འགྲོ་གི་ཡིན་ཟེར། ང་གཉིས་ཡར་བོད་ལ་འགྲོ་གི་ཟེར། བོད་ལ་ག་རེ་བྱེད་འགྲོ་བྱ། དེ་རིང་སང་ཉིན་རྒྱལ་པོ་ཚ་རུང་ལ་བསྟན་པ་དར། གྲུ་ཆེན་འདི་རུ་ཕེབས་ནས་བསྟན་པ་དར་དེ་ཡོད་རེད། ཁྱོད་གཉིས་མར་མ་འགྲོ་བ་བྱས་ཡར་ག་རེ་བྱེད་འགྲོ་ག་ཟེར། པ་ཕ་དེ་གིས། སྤོ་བོ་དེ་གིས། གྲུ་ཆེན་འདི་རུ་ཚུད་མཁན་དེ་ང་རེད་ཟེར། རྒྱལ་པོ་ཚ་རུང་ལ་མར་ཕུད་པ་རེད། ད་ཡར་ཤོག་གསུང་གི་འདུག་ཡར་འགྲོ་གི་ཟེར། ཁྱོད་རེད་པས། ཁྱོད་ཡིན་ན་དེ་རིང་ང་བསུ་འདི་བྱུང་། ད་ངས་ཁྱོད་ལ་བས་སྟན་བཟང་པོ་བཏིང་ཡ་མི་འདུག་བསྙེན་བཀུར་བཟང་པོ་ཞུ་ཡ་མི་འདུག་ད་གང་དྲག་ཅིག་ཡིན། གྱོད་འདྲ་ཅིག་ཅིག་གཙང་མ་འདྲ་ཅིག་བཟོ། དེར་བཞུགས་རོགས་གྱིས། ཐུག་པ་གཙང་ཐུག་ཅིག་དགོས་ཀྱི་ཡོད་འདྲ་པོ་ལ། གཙང་ཐུག་དེ་དྲངས། ཨ་ནི་ད་ང་རྒན་གོག་རེད། ཆོས་རྒྱ་ཆེན་པོ་ཤེས་མ་ཏོག་ཙམ་ཅིག་ལབ་རོགས་གྱིས། ཡང་ཁོང་གིས་ཤེས་ཚོད་ཅིག་ལབ། དེ་འདོན་ཞུ་ཁ་འདོན་ཞིག་ལབ། ཨ་ནི་སང་ཉིན་ཕེབས་སོང་བ་རེད། ཡང་སྤོ་བོ་དེ་གི་མདུན་ནས་ལོ་གཅིག་ཁོ་ཨ་ཡོད་མི་ཡོད། སྤོ་བོ་དེ་བས་འཇའ་ལུས་ལ་ཕྱིན་ནས། འཇའ་ལུས་འཇའ་ལུས་ཟེར་ནས་ད་ལུས་མ་སྤངས་པར་མཁའ་སྤྱོད་ལ་འགྲོ་བ་རེད། ཨ་ནི་མཁའ་སྤྱོད་ཞིང་ཁམས་འགྲོ། གོས་ལོག་མ་གཏོགས་འདི་མེད་པ་བྱས། སྐུ་གདུང་མེད་པ་བྱས་ཕྱིན་པ་རེད། དེ་འདྲའི་ནི་ང་ཚོ་དུ་བོད་ལ་ཇི་སྙེད་ཡོང་རྒྱུ་ཡོད་རེད། དེ་འདྲ་རེད། དེ་རེད་མ་གཏོགས་གཞན་ཡང་འཇའ་ལུས་འོད་སྐུ་བསྒོམ་པ་ལ་བསྐྱེད་རིམ་སྒོམ་དགོས་རེད། ཨ་ལས་བསྐྱེད་རིམ། དཔེར་ན་ཙིཏྟ་མ་ཎི་གི་ནང་ལ་འཇའ་ལུས་འོད་སྐུ་སྒྲུབ་པ་ཟེར་དམིགས་བསལ་ཡོད་རེད། ཅིག་ཡོད་རེད། རྫོགས་རིམ་གྱི་དམིགས་པ་གཅིག་དེ་ཡོད་རེད། དེ་ལ་བསྐྱེད་རིམ་མཐར་ཕྱིན་དགོས་རེད། བསྐྱེད་རིམ་མཐར་ཕྱིན། བསྐྱེད་རིམ་ཕྲ་མོ་མཐར་མ་ཕྱིན་ནི་འགྲིག་གི་རེད་པ། བསྐྱེད་རིམ་རགས་པ་ལ་བརྟན་པ་ཐོབ་དགོས། བསྐྱེད་རིམ་རགས་པ་ལ་བརྟན་པ་ཐོབ་ནས་ནི་རྫོགས་རིམ་སྒོམ། རྫོགས་རིམ་སྒོམ་ནས་སྒྱུ་ལུས་འོད་གསལ་བྱས་ནས་གསང་བ་འདུས་པའི་ལམ་ནང་བཞིན་མིན་པ་བྱས་འཇའ་ལུས་འོད་སྐུ་བསྒྲུབས་ནས་སངས་རྒྱས་ཡ་ཞིག་ཡོད་རེད། འཇའ་ལུས་འོད་སྐུ་བསྒྲུབས་ནས་སངས་རྒྱས་པའི་ལམ་དེ། རྗེ་རིན་པོ་ཆེ་གིས་བདེ་མཆོག་གི་རྫོགས་རིམ་ནང་ལ་ཡོད་ཡིན་ན། རྣམ་གཞག་རིམ་པའི་ནང་ལ་ཡོད་ཡིན་ན། ཨ་ནི་རྒྱུད་གཞན་ནས་བཤད་སྲོལ་འདྲ་ཡོད་རེད་ཟེར་ཟུར་ཅིག་གསུངས་ཡོད་རེད། གསང་བ་འདུས་པ་བྱེད་ཀྱི་ནི་སྒྱུ་ལུས་ལ་མ་བརྟེན་པར་སངས་རྒྱས་ཀྱི་མེད་དེ་མཁན་ཅིག་ཡོད་རེད། ཡོད་ཀྱི་ཡོད་དེ་ཁོ་རང་ཁོ་རང་གི་རིགས་པ་བཏང་ན་དེ་རེད། སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་སངས་རྒྱས་མཚན་དཔེས་སྤྲས་པའི་སྐུ་དགོས་རེད། སྐུ་དེ་ལ་ཉེར་ལེན་ཅིག་དགོས་རེད། ཉེར་ལེན་དེ་ལ་རྣམ་སྨིན་གྱི་ཕུང་པོ་གིས་མ་འགྲིག་པ་ཡིན་ཙང་སྒྱུ་ལུས་དེ་དགོས་ཀྱི་ཡོད་རེད། རིགས་པ་དུ་བསམ་ཡོད། རིགས་པ་དྲུག་ཡོང་སྒྱུ་ལུས་སྒྲུབ་པའི་རིགས་པ་ལ། ཡང་དུས་འཁོར་བྱེད་ཀྱི་ནི་དགོས་མ་རེད། སྒྱུ་ལུས་དགོས་མ་རེད། སྟོང་གཟུགས་སྒྲུབ། སྟོང་གཟུགས་ཕྱག་རྒྱ་ཆེན་པོ་ཟེར། སྟོང་གཟུགས་སྒྲུབ་ཡོང་དུས་སྟོང་པའི་གཟུགས་སྒྲུབ་ཡོང་དུས་ད་ནི་ཁོ་རང་གི་ལུགས་སྲོལ་དེ་ཡ་མཚན་པོ་ཧ་ཅང་གི་བས་ཅིག་རེད་པ་མ་གཏོགས། ཞག་པོ་གཅིག་གི་དབུགས་22600བརྩིས་པས་ཨ་ནི་མི་འགྱུར་བའི་བདེ་བ་22600བྱས་ནས་ཡར་ཡར་ཡར་སྒོམ་འདུག་དུས་བར་དུ་གཅིག་ལ་ཨ་ནི་བས་བདེ་བ་དེ་རྫོགས་ཡོང་དུས། སངས་རྒྱས་འགྲོ་ཡ་ཞིག་སྟོང་གཟུགས་འགྲོ་ཡ་ཞིག་དེའི་དངོས་གནས་དྲང་གནས་ཡོད་དགོས་ཀྱི་རེད། དེ་བས་སྣོད་ལྡན་གྱི་ནང་ནས་ཀྱང་བའི་གཙོ་བོ་གཙོ་བོ། རིགས་ལྡན་འཇམ་དཔལ་གྲགས་པ་ལ་ཡར་སོང་བ་ནི། རིགས་ལྡན་པདྨ་དཀར་པོ་ཟེར་བ་འཇམ་དཔལ་གྲགས་པ་རེད་དང་པོ་དེ། སངས་རྒྱས་བཅོམ་ལྡན་འདས་སྐུ་མདུན་ལ་དུས་འཁོར་གྱི་རྒྱུད་ཞུ་མཁན་དེ་འོ་དེ་རེད། དེ་ནས་ཤམྦྷ་ལ་ལ་བསྟན་པ་དར་ཡག་དེ་རེད། བོད་ལ་ཡིན་ན་པའི་དུས་འཁོར་གྱི་པའི་འགྲེལ་པ་རྒྱག་མཁན་འགྲེལ་པ་པའི་རྣམ་གཞག་པའི་བཀྲལ་བ་ལ་མཆོག་ཏུ་གྱུར་པ་དེ་མཁས་གྲུབ་རིན་པོ་ཆེ་རེད། རྗེ་རིན་པོ་ཆེ་གིས་ཞེ་དྲག་དེ་ཡོད་རེད་དེ་མཁས་གྲུབ་རིན་པོ་ཆེ་གིས་པའི་ཊཱིཀ་ཆེན་ཊཱི་ཀ་ཆེན་པོ་མཛད་ཡོད་རེད། དེ་འདྲ་ཡིན་ན་དེ་ནང་ལ་ཡང་སྒྱུ་ལུས་མི་དགོས་པ་བྱས་སྟོང་གཟུགས་སྒྲུབ་ཅིག་ཡོད་རེད། དེ་འདྲ་ཡིན་ན་ད་ཡང་འདི་རྣལ་འབྱོར་མའི་ནང་ལ། ནི་རེད་ལུས། སེམས་ལ་གནས་པའི་སྟོང་པ་སྒྲུབ་ཡ་ཅིག་ཡོད་རེད། སྟོང་པ་དེ་འཇའ་ལུས་དང་ཆོ་འདྲ་འདྲ་རེད། དེ་སྒྲུབ་ན་ནི་ད་སྟོང་གཟུགས་རེ་དངོས་གནས་སྒྲུབ་པ་ཡིན་ན་ཡང་ག་རོ་ག་རོ་འོད་གསལ་འགྲུབ་ཡོང་ངེས་ཅིག་མེད་འགྲོ་བསམ་གྱི་འདུག་དེ་ནི་ཡང་པའི་རིགས་ངན་ལམ་གྱི་གཞན་གྱི་སྣོད་མིན་བལྟ་དགོས་རེད་བ། སྣོད་མིན་བལྟ་ནི་སངས་རྒྱས་ལས་སླ་པོ་ཡོད་རྒྱུ་རེད་བ། དེ་མེད་ནའི་སྟོང་གཟུགས་དེ་མེད་འཇའ་ལུས་དེ་འགྲུབ་སོང་ན་ཡང་མཁའ་སྤྱོད་ཞིང་ནང་འགྲོ་བཞག་པ་རེད་བ། དེ་འགྲོ་ན་ལམ་སང་ཚེ་གཅིག་ལ་སངས་རྒྱས་ཀྱི་རེད། དེ་འདྲ་ཅིག་ཡོད་རེད། དེ་ཡིན་ཙང་སྒོམ་རྒྱུའི་དམིགས་པ་མང་པོ་ཡོད་མ་རེད། ཁ་དོག་ལྔ་ལྡན་སྨིན་མཚམས་ཐིག་ལེ། ཐིག་ལེ་ལྔ་ཚོམ། དབུས་ཀྱི་ཐིག་ལེ་དཀར་པོ། ཕྱོགས་བཞི་ཐིག་ཨ་ནི། ཐིག་ལེ་ཁ་དོག་ལྔ་བཅས། སྨིན་མཚམས་ལ་བཅས། སྨིན་མཚམས་ནས་ཡར་འགྲོ་སྤྱི་བོའི་སོན་ལས་བྱུང་བ་ཟླ་ཆུ་བཞིན། བྱང་སེམས་ཟླ་བ་བཞུ་བའི་ཆུ་ལྟ་བུ་མར་ཡོང་། ཡས་བབས་ཀྱི་དགའ་བཞི་བཅས། མས་བརྟན་གྱི་དགའ་བཞི་བཅས། དེ་རང་སྒོམ། འོ་རེད་མས། བདེ་བ་སྒྲུབ་པ་དེ་བྱས། སྟོང་པ་སྒྲུབ་པ་ལ་བརྟེན་ནས་ཐིག་ལེ་དེ་ཡང་ཐིག་ལེ་དེ་ལ་འོད་ཟེར་རྣམ་པ་ལྔ་འཕྲོས། ལུས་ཀྱི་ནང་ལ་མར་ཁེངས། རྩ་གང་ག་ལ་འོད་ཟེར་བྱས། ལུས་ཀྱི་ཤ་ཡང་འོད་ཟེར། རུས་པ་དང་བཅས་པ་ལུས་ཚང་མ་འོད་ཀྱི་ངོ་བོ། འོད་ཟེར་ལྔ་ཡི་ངོ་བོ་བྱས། ཨ་ནི་གནས་ཁང་དང་། ཕྱི་ཡི་ཁང་པ་དང་། རི་ར་བ་ཁང་ཁྱིམ་དང་། ཡུལ་ལྗོངས་དང་། ཨ་ནི་འཛམ་བུ་གླིང་དང་། གླིང་བཞི་གླིང་ཕྲན་དང་། ཕྱི་ལྕགས་རི་ཁོར་ཡུག་དང་། ཨ་ནི་སྟོང་གསུམ་གྱི་སྟོང་ཆེན་པོ་དང་། ནམ་མཁའི་མཐའ་ཁྱབ་ཕར་སྤྲོས། གང་ག་འཇའ་ལུས་ནང་ལ་བསྟིམ། ཨ་ནི་ཚུར་བསྡུས། འོ་དེ་ནས་ཚུར་བསྡུས་པས་ཅི་ཡང་མེད་པར་སྟོང་པ་ཉིད་དུ་གྱུར། ཡང་གསར་དུ་དམིགས་རྟེན་གསལ་བཏབ་ཕར་སྒོམ། དེ་འདྲ་ཤ་སྟག་བྱེད་རྒྱུ་རེད། དེ་འདྲ་ཡིན་ཙང་སྒོམ་ཡག་ནི་བདེ་པོ་རེད། ནུས་པ་ཐོན་ན་ནི་ཞེ་དྲག་ཡག་པོ་རེད། དེ་ཐོན་པར་བྱེད་པ་ལ་ཨ་ལི། རླུང་ལུས་ལ་གནས་པའི་བདེ་བ་སྒྲུབ་པ་དེ་སྔོན་ལ་བྱུང་ན་ཡག་པོ་ཡོད་རེད། དེ་འདྲ་གི་ལས་སླ་ཅིག་ཡོད་ཡིན་པ་རེད། ཁྱད་མཚར་སྔགས་དེ་ཡ་མཚན་པོ་བསམ་པ་ཅིག་ཡོད་རེད་དེ། དེ་བྱས་པ་ལ་ད་གཙོ་བོ་དེ་དབང་ཐོབ། དམ་ཚིག་སྲུང་། དམ་ཚིག་མ་སྲུང་ན་ཡོང་ཡག་མ་རེད། དབང་ཐོབ་དགོས་པ་རེད། དམ་ཚིག་སྲུང་དགོས་པ་རེད། དད་པ་དགོས་པ་རེད། ཤེས་རབ་དགོས་པ་རེད། ཤེས་རབ་མེད་ན་དད་པ་ཡོད་ན་འགྲིག་གི་རེད། དེ་འདྲས་རེད། ད་རླུང་ལུས་ལ་གནས་པའི། ད་མ་གཏོགས་པ་ཅིག་ཡང་མན་ངག་ཅིག་ཡོད་རེད། འཇའ་ལུས་འོད་སྐུ་སྒྲུབ་པ་རེད། སོ་བསྟན་ནས་སྐྲ་དང་སེན་མོ་བཞག་ནས་ཅིག་བྱས་པ་རེད་ཟེར་འདྲ་བོ་དེ་འདྲ་གི་སྐད་ཆ་ཐོག་ཏུ་ཡོད་རེད། འཇའ་ལུས་འོད་སྐུ་སྒྲུབ་ནས་པས་ག་འདྲ་བྱས་པ་རེད་ཟེར་དུས། རྟོགས་ལྡན་བྲག་སྐྱ་བ་འཇའ་ལུས་འོད་སྐུ་གྲུབ་ནས་པས་སོ་དང་སེན་མོ་བཞག་ནས་མི་འདུག་ཟེར་བྱས་པ་རེད། རྟོགས་ལྡན་བྲག་སྐྱ་བ་ཟེར་མཁན་དེ་བཞུགས་ས་དེ་ག་རེད་ཟེར་དུས་ཕོ་བྲང་ཁ་རི་ཁྲོད་རེད། ཕ་བོང་ཁ། ལྷ་སའི་ད་སྐྱབས་རྗེ་ཕ་བོང་ཁ་བཞུགས་ས་དེ་མ་རེད། དེ་ཡང་རི་ཁྲོད་ལ་རེད་བ། དེའི་འོག་མི་དགེ་ཆོས་རྗེ་སྲོང་བཙན་དུས་ཀྱི་འཕོང་རྒན་སྤུ་ར་ཙི་ཡོང་བ་དེ་མིང་དེ་ལ་ཐོགས་པ་རེད། ཕ་བོང་ཁ་ཟེར་ཕ་བོང་ཟེར་དུས་འཕོང་རྒན་གྱི་མིང་རེད། ཕ་བོང་སྤུ་ར་ཙི་ཡོད་རེད། དེའི་ཁྲིད་དེ་མང་ཆེ་རི་ཁྲོད་ཅེས་ཆོས་རྒྱལ་འགྲོ་ས་ཡོང་། འོ་དེར་བཞུགས་པ་ཡོད་རེད། དེར་བཞུགས་ནས་ཨ་ནི་འཇའ་ལུས་འགྲུབ་ཡིན་ནི་མ་འགྲུབ་ཡིན་ནི་ག་རེ་འགྲུབ་ཡིན་མི་ཤེས། ཉི་མ་གཅིག་དེ་གྲོངས་སོང་བ་རེད། ཁོ་རང་ཞལ་ཤེས་ཡག་པོ་དེ་འདྲ་ཡོད་ཡིན་པའི་སློབ་མ་དེ། དེ་ནས་མི་གཅིག་ལ་མི་ལག་བཙལ། དེ་རོ་དེར་སྒལ་པ་ལ་བསྐུར། མ་ཁའི་ལྷ་སའི་ར་རྒྱ་ར་མགོ་རྒྱབ་ལོགས་ར་མགོ་རྒྱབ་ལོགས་དེ། ལས་འདི་ནི་ཆུ་ལ་གཡུག་ཆུ་ལ་བསྐུར་བཞག་པ་རེད། སང་ཉིན་དེ་བས་ང་ཚོ་རྟོགས་ལྡན་བྲག་སྐྱ་བ། འདི་བྱས་ཤག་ཟེར། ད་འཇའ་ལུས་འོད་སྐུ་ལ་འགྲོ་ནས་སོ་དང་སྐྲ་དང་སེན་མོ་བཞག་ནས་སྐུ་གཟུགས་བཞག་མི་འདུག་ཟེར། འོད་སྐུ་གྲོལ་ཤག་ཟེར། སྐད་གྲགས་ཞེ་པོ་ཅིག་ལྷ་ས་ལུང་པ། སྟོང་གསུམ་སྐད་ལ་ཆོད་པ་རེད། ད་ལོ་ཁ་ཤས་ཅིག་སོང་ན། ཉི་མ་ཐང་མཁན་པོ་གིས། རོ་འཁྱེར་མཁན་དེ་གིས་ཉི་མ་ཐང་མཁན་པོ་ལ་བཤད་བཤད་པ་རེད། ཉི་མ་ཐང་དགོན་པ་དེ་ལྷ་སའི་ཤང་དེར་ཆུ་བར་དེ་རེད་བ། ཉི་མ་ཐང་ཟེར་ཡོང་བ་དེ་གཙང་པོ་གི་ཤང་དེ་རི་འདི་ལ་ཡོད་རེད། ཉི་མ་ཐང་མཁན་པོ་ལ་བཤད། བཤད་མཁན་ཁོ་ཡང་བསྡད་ཡོད་རེད། འཁྱེར་མཁན་དེ། ཨ་ནི་དེ་འདྲ་དེ་འདྲ་བྱས་འོང་དུས་ཨ་ནི་གཅིག་བཤད་གཉིས་བཤད་བྱས་ནས་ཡང་དེའི་ལུགས་པ་རེད། དེ་འདྲ་གི་པའི་ཁག་ཡོད་མ་རེད། དེ་འདྲ་གི་མན་ངག་དེ་ལ་ག་རེ་ཡོད་རེད་ཟེར་དུས་ཁོང་ཚོའི་མན་ངག་དེ་ལ་སྒོམ་ཡག་སྟོང་པ་ཉིད་རྟོགས་དགོས་མ་རེད། སྟོང་པ་ཉིད་མ་རྟོགས་པ་འཁོར་བ་ལས་གྲོལ་ཡག་མེད་པ། འཁོར་བའི་རྩ་བ་བདག་འཛིན་སྟོང་པ་ཉིད་མ་རྟོགས་པ་རྩད་ནས་གཅོད་ཡག་མེད་པ། ཨ་ནི། ཐར་པ་ག་རེ་ཐོབ། སྟོང་པ་ཉིད་ཀྱི་སྐད་ཆ་ས་ཕྱོགས་ལ་ཡོད་པ། ཨ་སྒོམ་ཤོག་ཟེར་ཡོད་རེད། ཨ་སྒོམ། གཟུགས་སྐུ་འཇའ་འོད་ལ་སྒོམ། ཨ་པས་གཟུགས་སྐུ་ནང་ལ་ཕར་འགྲོ་ཚུར་འགྲོ་བྱེད། འོད་དུ་ཆུང་ཆུང་བྱེད། ཨོ་དེ་འདྲ་ཁ་ཤས་ཡོད་རེད། དེ་འདྲ་སྒོམ་ནས་དེ་ནས་བས་དེ་འདྲ་སྒོམ་ནས། ཨ་ནི། ཤེས་སྒྲིབ་དག་ཁག་གི་ཡུལ་བ་ཙམ་པ་དེ་བས་བསལ་ནས་ཨ་ནི་སངས་རྒྱས་འགྲོ་ཡིན། དེ་འདྲ་ཅིག་ཡོད་རེད། དེ་ད་དེ་ཚོ་སྐད་ཆ་དེ་དང་བྱས། ད་ཕྱིས་སུ་མ་འོངས་པ་ན་ལ་བའི་ཆོས་ཀྱི་ཐོག་ལ་བའི་ཟོག་པོ་ཡོང་ཡག་དང་ཆོས་རྫུན་མ་ཡོང་ཡག་དང་ཆོས་ལུགས་མ་དག་པ་དེ་འདྲ་སྲིད་ལས་ཡོང་ཡག་དང་གང་ག་ལ་ལུང་བསྟན་ཆོས་རྗེ་སྲོང་བཙན་གྱི་མ་ཎི་བཀའ་འབུམ་ནང་གི་མ་ཎི་བཀའ་འབུམ་ལེ་ཚན་མང་པོ་ཡོད་ས་ནས་རྒྱལ་པོ་བཀའ་འབུམ་ནང་ལ་ཡོད་རེད། རྒྱལ་པོ་བཀའ་ཆེམས་ནང་ལ། རྒྱལ་པོ་བཀའ་ཆེམས་ནང་ལ་མ་འོངས་པ་ན་བའི་གོས་ལོག་གོང་ལོག་དང་འགྲོ་ལུགས་སྤྱོད་གསུམ་ད་ཕལ་ཆེར་ང་ཚོའི་ཡ་ག་ཚང་ག་ལས་སྡུག་པ་ཅིག་ཡིན་འགྲོ། མ་གཏོགས། ཕལ་ཆེར་ད་བསྟན་པ་ནུབ་པའི་རྟགས་འདྲ་བོ་ཡིན་གྱི་རེད། དེ་འདྲ་ཡོད་རེད། མ་གཅིག་གི་ལུང་བསྟན་ནང་ལ་ཡོད། ལུང་བསྟན་ལ་ལོག་རྟོགས་སྲིད། མ་གཅིག་གི་བའི་གཅོད་ཀྱི་བསྟན་པ་དེ་ནུབ་འགྲོ་དུས་ཞེ་པོ་ཅིག་ཡོངས་སུ་སྡུག་པོ་ཞེ་པོ་ཅིག་གསུངས་ཡོད་རེད། ཨ་ནི་མ་གཅིག་གི་བའི་འཁོར་དུ་གི་ཞུ་གི་ཞུ་གི་བྱས་ནས་གཅིག་གི་ཞུ་གཉིས་ཀྱི་ཞུ་བའི་ལེའུ་མང་པོ་ཡོང་། ཨ་ནི་གཅིག་ནང་ལ་བ་དེ་ནི་མ་འོངས་པ་ན་བསྟན་པ་འདི་གསལ་ཡ་ཡོད་མ་རེད་པ། གསལ་གི་རེད། དགེ་སློང་གྲགས་པའི་མཚན་ཅན་གྱིས་བསྟན་པ་གསལ་བར་བྱེད་པ་རེད་ཟེར་ཏེ་ལུང་བསྟན་ཡོད་རེད། དགེ་སློང་གྲགས་པའི་མཚན་ཅན་ཟེར། དེ་རྗེ་རིན་པོ་ཆེ་རེད། དེ་ག་དུས་ཡོང་གི་རེད་ཟེར་ལོ་ག་ཚོད་ཡིན་ཅེས་འདི་ནི་ཐག་རིང་པོ་བས་ཡུན་རིང་མིན་ཐག་རིང་པོ་ཡིན། ཡང་རྗེ་རིན་པོ་ཆེ་བསྟན་པ་ཡུན་རིང་པོ་ཞིག་རང་གསུངས་ཡོད་མ་རེད། ད་དེ་མ་ཡིན་པའི་མ་གཅིག་གི་བས་གཅོད་ཀྱི་མན་ངག་འདི་གསལ་བ་ཅིག་གཞན་སུ་ཡོང་གི་རེད་ཟེར་སེང་གེ་མིང་ཅན་ཞིག་ཡོང་ཟེར། སེང་གེ་དེ། ད་ནི་ང་སེང་གེ་མིང་ཁུ་སྒོམ་ཆོས་སེང་ཨ་ཡིན་བསམ། ཁུ་སྒོམ་ཆོས་སེང་ཟེར་ཡིན་ན་ནི་སྙིང་པོ་ཁོ་ཡི་དགོན་པ་བཏབ་མཁན་དེ་རེད། གཅོད་ཀྱི་གྲུབ་ཐོབ་ཅིག་རེད། དེ་འདྲ་ཡིན་ན་མ་གཏོགས་གཞན་གཅོད་པ་ཚོ་གིས་གཅོད་ལོག་བྱས་ནས་དེ་ནི་ད་རེད་རེད་ཟུར་བཤད། ཨ་ནི་བས་ལྷ་འདྲེ་བརྡུང་། ལྷ་འདྲེ་བའི་འཁོར་དུ་བསྡུས་ནས་བྱང་ཆུབ་ཀྱི་སེམས་སྒོ་ཤ་ཁྲག་གི་སྦྱིན་པ་དེ། བས་ཟབ་མོ་སྟོང་པ་ཉིད་དགོངས་བརྒྱུད་པའི་ཚུལ་ལྷ་འདྲེ་ལ་བས་ཐོ་ལུམ་མོ་ལུམ་བྱས་ས་གཉན་བརྐོ་རྡོ་གཉན་དཀྲུག་ལྕགས་ཆུ་གཉན་དཀྲུག་ཤིང་གཉན་བཅད། ང་རྟོགས་ལྡན་ཡིན་གནོད་པ་མེད་ཟེར་བའི་ཐོ་ལུམ་མོ་ལུམ་བྱས་མི་མགོ་སྐོར་གཏོང་མི་མགོ་སྐོར་གཏད། འོ་དེ་འདྲ་བྱེད་ཡ་དེ་གཅོད་ལོག་གི་བསྟན་པ་ཡིན་གསུངས་གནང་བ་ད་ཁོང་གི་ལུང་བསྟན་མང་པོ་ཡོད་རེད། ད་ནང་བཞིན་དེ་ནི། ཆོས་རྗེ་སྲོང་བཙན་སྒམ་པོ་ན་བསྟན་པ་ནུབ་པའི་རྟགས་དེ་ལ་འདི་འདྲའི་འདི་འདྲའི་ཡོང་ཟེར་ལུང་བསྟན་དེ་དེ་སྐྱོར་ཡོད་རེད། ཆོས་རྗེ་སྲོང་བཙན་གྱི་ལུང་བསྟན་ཡོད་ཡ་དེ། ཁོང་གིས་གསར་དུ་གསུངས་པ་ཨ་ཡིན། ཅེས་བྱས་ན་ཁོང་གི་བཀའ་འབུམ་ནང་ལ་ཡིན་པ་རེད་ཅེས་ཡོད་རེད། ད་ནང་བཞིན་བཀའ་གདམས་ཕ་ཆོས་བུ་ཆོས་བྱས་བུ་ཆོས་ནང་ལ། རྒྱལ་བ་འབྲོམ་གྱི་འཁྲུངས་རབས་21ཡོད་རེད། བུ་ཆོས་ལེའུ་21ཟེར། རྒྱལ་བ་འབྲོམ་གྱི་འཁྲུངས་རབས་དེ་ཞུ་མཁན་ལེགས་པའི་ཤེས་རབ་རེད། གསུང་མཁན་ཇོ་བོ་རྗེ་རེད། སྐྱེ་བ་སྔ་མའི་འཁྲུངས་རབས་རེད། དེ་ལ་ལྷ་ཡི་རྒྱལ་པོ་ཟེར་ཡ་ཅིག་འཁྲུངས་ཡོད་རེད། ལྷ་ཡི་རྒྱལ་པོའི་འཁྲུངས་རབས་ནང་ལ། ཨ་ནི་ཡང་རྒྱལ་བ་འབྲོམ། ཁོང་ལྷ་ཡི་རྒྱལ་པོའི་དུས་ནས་བླ་མ་དྲི་མ་མེད་པས་བྱས་འཁོར་ལོ་བྱས་མཁའ་འགྲོའི་ཚོགས་དཔོན་བྱས་བྱས་མ་འོངས་པ་ན་བྱང་ཕྱོགས་ཁ་བ་ཅན་དུ་བསྟན་པ་སྤེལ་རྒྱུ་གི་ལུང་བསྟན་བྱས། རས་ཆུང་ལུང་བསྟན། དེ་འདྲ་མང་པོ་ཞིག་བྱས་ནས་ནི་བསྟན་པ་ནུབ་ཡག་དེ་ལ་བས་ཡང་མ་འོངས་པ་ན་བསྟན་པ་ནུབ་འགྲོ་དོན་འདི་དང་འདི་ཞེས་བྱ་བ་ཡོངས་སུ་ཐ་ན་བས། འདྲ་མི་འདྲ་བས། ག་ཁ་གོ་ལོག་གང་གཏོང་། ཞྭ་མོ་གང་གཏོང་ཡན་ཆད་ནི་མི་འདྲེ་འདྲེ་གང་ལས་ཡོང་གསུང་ཡ་གཅིག་གི་ང་ཚོ་ཆོས་པ་ཡག་ག་ཚོ་ལུང་བསྟན་བཞག་པ་དེ་ནང་ལ་དེ་ཚོ་ལ་ལྟ་ཞོག་ད། ཕལ་ཆེར་ཕལ་ཆེར་ཧ་གོ་ཡག་འདྲ་ཡོད་རེད་དེ། ད་ལུང་བསྟན་ཡག་ཆེ་ཐོག་ལོག་ཏུ་རྗེ་རིན་པོ་ཆེ་བདུད་རེད་ཟེར་ལུང་བསྟན་ཅི་ཡོད་རེད། རྗེ་རིན་པོ་ཆེ་དགེ་སློང་ལེགས་པའི་སྐར་མ་གི་ལུང་བསྟན་རེད། སྤྲུལ་པ་རེད། དེ་ལུང་བསྟན་གྱི་བཟོ་ནས་བཀའ་ཐང་ནང་ལ་བཅུག་རྗེ་རིན་པོ་ཆེ་གིས་པའི་ཇོ་བོ་ལ་དབུ་རྒྱན་ཕུལ་ནས། ཨ་ནི་ཇོ་བོ་དཔལ་སྒོ་མ་ལ་ཟས་བརྒྱབ། དེ་ནས་འོད་ཟེར་གཅིག་གིས་སྒོ་ཐེམ་པའི་འོག་ལ་གསེར་དྭངས་གསེར་སྤུན་དགུ་གནས་བཞག་པ་གསེར་གཅིག་ཤོར་རེད། གསེར་དེ་གི་སྐད་དྲང་པོ་སྐད་བརྒྱབ་ནས་ཁྱོད་ང་སླེབས་པ་ཡག་པོ་བྱུང་། ངས་ཁྱོད་རང་ལ་བསྟན་པ་ཐེངས་ཕན་ཐོགས་ཟེར་འགྲོ་བ་རེད། དེ་སོག་པོ་ཇུན་གར་རེད། འོ་དེ་འདྲ་འདྲ་པོ་བཤད་དུས་ཅི་ཡང་འདྲ་ཆགས་ལེ་ཅིག་བཤད་གི་ཡོད་རེད་དེ། དེ་ག་རེ་བྱས་ན་མ་བྱས་ན། ཇོ་བོ་རྗེ་གིས་ཇོ་བོ་ལ་འདི་ཟས་བརྒྱབ་ཡོད་མ་རེད། ཡོད་མ་རེད་བ། དབུ་རྒྱན་ཟས་བརྒྱབ་ཡོད་མ་རེད། ད་ག་ཟེ་བཤད་པ། ཉི་མ། གནམ་གྱི་ཉི་མ་ཁྲུ་གང་མར་བབས་ཡོང་བ་རེད། ཉི་མ་ཁྲུ་གང་ཙམ་ག་བབས་དེ་ཡོད་ན་སུ་ཡར་བབས་དེ་ཡོད་ན་མར་བབས་ཀྱང་ཧ་གོ་གི་མ་རེད། ཏོག་ཙམ་བྱས་ནས་ཉི་མ་བབས་རྒྱུ་ཡོད་ན་ད་ལྟ་རེ་སང་ཉི་མ་ས་ཐོག་ལ་བབས་དགོས་ཚོད་ཚོད་ཡོད་རེད། དེ་བབས་ཡོང་ཡ་ཅང་མི་འདུག་ཡང་དེ་འདྲ་གི་བའི་དཔེ་ཆའི་ནང་ལ་འདྲ་ཟེར་མི་འདྲ་ཟེར་བཤད་ཡོད་རེད། ཡོད་ཡིན་ཙང་དེ་ཚོ་ཏོག་ཏོག་ལྟ་དགོས་རེད་ད། རྗེ་རིན་པོ་ཆེ་ལུང་བསྟན་རྫུན་མ་བཤད་ཡ་དེ་ཚོ་རྒྱུ་མ། བཀའ་འདི་རེད། བཀའ་ཐང་ཟངས་མ་ནང་ལ་ཡོད་ཚོད་མ་རེད་བ། ཟངས་མ་དེ་བཀའ་ཐང་དངོས་གནས་དྲང་གནས་ཀྱི་བའི་དང་པོ། བཀའ་ཐང་དེ་ལ་རྒྱལ་པོ་བཀའ་ཐང་ལྷ་འདྲེ་བཀའ་ཐང་ཟེར་འདྲ་ཡོད་རེད། དེ་ཡིན་ཙང་རྒྱལ་པོའི་གསུང་ནང་ལ་དེ་འདྲ་ཅིག་ལས་ཡོད་རེད། དེ་ཚོ་ཏོག་ཏོག་གཟིགས་ན་ཡག་པོ་ཡོད་རེད། ཡང་ད་ཨ་ལི་སོས་ཞུ་ཞུ། དམ་པའི་གསོལ་ཇ་དང་ཞལ་འབག་དེ་བསོད་ནམས་རིན་ཆེན་ནས་ཕུལ་བ་ཡིན་གསུངས་འདུག་ཨོ་ད་སྐྱབས་འགྲོ་གནང་རོགས་གནང་། ད་འདི། རྣལ་འབྱོར་མའི་རྩ་དབུ་མ་ཆུང་བ་ཚོ་དམིགས་པ་ག་གེ་མེད་མཁན་པའི་ཆུང་ཆུང་དམིགས་སྐོར་གཉིས་ཀྱི་ནང་འདུས། སྟབས་བདེ་པོ་ནི་ཞེ་པོ་ཅིག་རེད། ད་ནང་བཞིན། རྩ་རླུང་སྦྱང་བ་དང་། རྣལ་འབྱོར་11གི་ཉམས་ལེན་དེ་ཡག་པོ་བྱས། ད་ནང་བཞིན་ཞར་བྱུང་རྫོགས་རིམ་དེ་ཡག་པོ་རྒྱུན་དུ་སྒོམ་གི་ཡིན་ན། རྗེས་མ་རྫོགས་རིམ་དངོས་གཞི་སྒོམ་རྒྱུ་ཡོད་ཏོག་ཙམ་ལས་སླ་པོ་ཡོད་རེད། ད་ནང་བཞིན། མོ་ནི་ད་ཡན་པ་བཤད་དགོས་མི་འདུག་དེ་རེད། ད། གར་ས། བསྒོམས་པས་བདེ་བ་དང་ནི་སྟོང་པ་འགྲུབ། སོ་མ་འབྲས་བུ་ནི་ཡན་ལག་བདུན་ལྡན་ཐོབ་པ་རེད། འདི་རེད་བ། ལམ་བགྲོད་པའི་རིམ་པ་འབྲས་བུ་མངོན་དུ་བྱེད་པའི་རིམ་པ་བྱས་ནས་ས་བཅད་དྲངས་ཡོང་དུས་འབྲས་བུ་མངོན་དུ་བྱེད་པའི་རིམ་པ་དེ་རེད། འབྲས་བུ་མངོན་དུ་བྱེད་པའི་ཚུལ་དེ་འདི་ནས་བསྡུས་པ་ཞིག་མ་གཏོགས་གསུངས་ཡོད་མ་རེད། ཁྱེད་རང་འབྲས་བུ་མངོན་དུ་བྱེད་ཚུལ་ཤེས་པ་ལ། འོད་གསལ་གྱི་ངང་ནས་སྒྱུ་ལུས་སྒྲུབ་སྟངས་དེ་ཤེས་དགོས་རེད། འོད་གསལ་གྱི་ངང་ནས་སྒྱུ་ལུས་དེ་སྒྲུབ་ནས་མ་དག་པའི་སྒྱུ་ལུས་འོད་གསལ་དུ་དག་པར་བྱེད། དེ་ལྟ་བུའི་དོན་གྱི་འོད་གསལ་བྱེད། དོན་གྱི་འོད་གསལ་བའི་ངང་ནས་ནི། ཟུང་འཇུག་གི་སྐུ་བཞེངས། ཟུང་འཇུག་གི་སྐུ་དེ་མི་སློབ་པའི་ཟུང་ཤེས་སྒྲིབ་སྤངས་ནས་མི་སློབ་པའི་ཟུང་འཇུག་ལ་འགྱུར་ལུགས་དེ་ཤེས་ན། ཨ་ནི་ཟབ་ལམ་རིམ་པ་ལྔའི་སྒོ་ནས་ལམ་སྒྲུབ་ཚུལ་དེ་བས་ཚང་ལ་མ་ནོར་བ་འགྲོ་ཞིང་། རྒྱས་ཤིང་རྒྱས་པ་ཡོང་གི་ཡོད་རེད། ད་འདི་ནང་ལ། འབྲས་བུ་མངོན་དུ་བྱེད་ཚུལ་དེ་ལ། དེ་ལྟར་བསྒོམས་ནས་ཨ་ནི་རྫོགས་རིམ་གྱི་དམིགས་པ་གཉིས་པོ་བསྒོམས་པའི་རྐྱེན་གྱིས། པའི། སེམས་ལུས་ལ་གནས་པའི། འདི་རེད་བ། སེམས་ལ་གནས་པའི་སྟོང་པ་དེ་བསྒྲུབས་ནས། ལུས་ལ་དབྱུག་པ་ལ་སོགས་པས་བསྣུན་ནས་པའི་བདེ་བ་སྐྱེ་ཡ། མི་གནོད་པ་སྟེང་དུ་བདེ་སྟོང་འབའ་ཞིག་སྐྱེ་ཡ། འོ་དེ་འདྲ་གི་པའི་སྤྱོད་པ་ཚད་ལོངས་བྱུང་ན། སྤྱོད་པ་བྱེད་པའི་དུས་ཡིན་གསུངས། སྤྱོད་པ་བྱེད་ཟེར་ཡ་སྤྱོད་པ་བྱེད་པའི་དུས་གཉིས་ཡོད་རེད། ད་འདི་སྤྱོད་པ་བྱེད་པའི་དུས་དེ་སངས་རྒྱས་ཁ་ལ་ཁ་རེད། ཡིན་ཙང་སྤྱོད་པ་དེ་ལ་སྤྲོས་བཅས་སྤྲོས་མེད་ཤིན་ཏུ་སྤྲོས་མེད་སྤྱོད་པ་གསུམ། སྤྱོད་པ་སྤྱོད་པ་བྱས་ཟེར་སྤྱོད་པ་དེ། མངོན་འདོད་ཀྱི་སྤྱོད་པ་དང་། གང་ཡང་། གསང་བའི་སྤྱོད་པ་གཉིས་རེད། གསང་སྤྱོད་དང་མངོན་འདོད་ཀྱི་སྤྱོད་པ་ཟེར། ཁ་ཤས་ཀྱིས་དེ་བས་བསྒོམས་ནས་དྲོད་ཐོབ་པ་དྲོད་ཐོབ་པ་ཟེར། དྲོད་ཐོབ་རེད་ཟེར་ཏེ་ནུས་པ་ཐོབ་པ་རེད་ཟེར་གྱི་ཡོད་རེད། ད་མིང་དེ་འདྲ་བཏགས་ཡ། མིང་ཁ་ཤས་དེ་འདྲ་ཡོད་རེད། དྲོད་ཐོབ་པ་ཟེར། ཐོབ་བམ་ནུས་པ་ཐོབ་པ་ལ་དྲོད་ཐོབ་པ་ཟེར་གྱི་ཡོད་རེད། འོ་འདི་འདྲའི་གི་སྐད་ཆ་ལ་ནི་སྤྱོད་པ་བྱེད། སྤྱོད་པ་དེ་གསང་བའི་སྤྱོད་པ་དང་མངོན་འདོད་ཀྱི་སྤྱོད་པ་གཉིས། གསང་བའི་སྤྱོད་པ་དེ། ང་ཚོ་དཔེར་ན། གཅོད་གཏོང་མཁན་ཚོ་གི་བས། ཚར་གཅོད་ལྷུང་གསུང་གི་གལ་ཆེ་གི་དོ་ལྷ་འདྲེ་ཟེར་བྱུང་ནི། མེད། ཚར་ལྷུང་ཆོད་གསུང་བྱུང་ནི། ཨ་བས། ཆོས་ཀྱི་སྐད་ཆ་བཤད་དགོས་དེ་གཅོད་ཀྱི་གཅོད་ཟེར་ཡ་དང་སྤྱོད་པ་གི་སྤྱོད་གཉིས་ཁ་ཁ་རེད་རེད་རྒྱུ། རེད་དེ་ཡང་གཅོད་དེ་ལ་འདི་བས་གོ་རྒྱུ་ཡོད་རེད། ཡིན་ནའི་སྤྱོད་པ་བྱེད་ཡ་དེ་ལ་གཅོད་ཀྱི་དེ། གསང་བའི་སྤྱོད་པ་ནང་ལ་སླེབས་ཀྱི་ཡོད་རེད། གསང་བའི་སྤྱོད་པ་ཟེར་ཡ་དེ་མཚན་ནག་པོ་མིང་ནི་མ་ཤེས་པ་བྱས། མཚན་མོ་དེ་འདྲ་སུས་མ་ཤེས་པ་དུར་ཁྲོད་འདྲ་པོ་དེ་འདྲ་བས་ཧ་ཅང་གི་བས་གནས་མཐུག་པོ་འཇིགས་སུ་རུང་བ་ལ་ཕར་ཕྱིན་ནས། ཨ་ནི། སྤྱོད་པ་བྱེད་པ་ལ་གསང་བའི་སྤྱོད་པ་ཟེར། དེ་ནི་ལྷ་འདྲེ་གི་ཚར་ལོང་དུ་བྱུང་། ཚར་ལོང་འདྲ་པོ་ཞེ་དྲག་བྱུང་སོང་ན་ཨ་ནི། ཡང་དེ་ནི། ནས་ག་འདྲ་བྱུང་ན་ཡ་རེད། བྱུང་བ་བྱུང་ན་རྟགས་དེ་ག་འདྲ་བྱུང་ན་དེ་ལ་བཟོད་ནས། དེ་བས་ལམ་དུ་ཁྱེར་ཐུབ་སོང་ན་སྤྱོད་ཟེར་ཡ་གི་སྤྱོད་ཀྱི་ཆོས་ལུགས་དེ་དེ་རེད། ཡང་དེ་འདྲ་གི་བའི་ལྷ་འདྲེ་ཚ་ལོང་ཆེན་པོ་མ་བཟོད་ཆུང་ཆུང་བཟོད་པའི་སྐབས་ལ་ཡིན་ན་ཡང་གནས་དེ་དེ་འདྲ་གི་ཚུགས་པ་རང་མེད་རང་གི་གནས་སུ་སྐྱེ་ཡ་འགྲོ། ད། འདི་རེད་པ། གསང་བའི་སྤྱོད་པ་དེ་ལྟ་ག་རེད། གསང་བའི་སྤྱོད་པ་དེ་བས་དུར་ཁྲོད་ལ་སོགས་པ་འཇིགས་སུ་རུང་བའི་གནས་སུ་ཕྱིན་ནས་བའི་ཚུར་ལོང་དེ་དག་བཟོད་དང་མི་བཟོད་ན་རང་གི་གནས་སུ་སྐྱེ། དེ་འདྲ་ཅིག་ཡོད་རེད། ད་མངོན་འདོད་ཀྱི་སྤྱོད་པ་ཟེར་ཡ་དེ་ལ། ཕྱོགས་ལས་རྣམ་རྒྱལ་གྱི་སྤྱོད་པ། འདི་རེད་པ། མངོན་འདོད་ཀྱི་སྤྱོད་པ། མངོན་འདོད་ཀྱི་སྤྱོད་པ་ཟེར་དུས། བའི་མངོན་སུམ་དུ་མི་གང་ག་གིས་མཐོང་བ་དེ་བྱས་རེད་ཟེར་གི་རེད། མངོན་འདོད་ཀྱི་སྤྱོད་པ་དེ་ལ། ཨ་ནི། སྨྱོན་པའི་བརྟུལ་ཞུགས། ཀུན་ཏུ་བཟང་པོའི་བརྟུལ་ཞུགས། ཕྱོགས་ལས་རྣམ་རྒྱལ་སྤྱོད་པ་དང་གསུམ་གསུངས་ཡོད་པ་རེད། དེ་གསུམ་པོ་དེ་ས་སྐྱའི་སྐད་ཆ་རེད། ད་ས་སྐྱ་བ་ཁ་སྐད་འདི་ནི་ཞེ་དྲག་སླེབས་ཀྱི་རེད། སླེབས་ཡ་དེ་ག་རེ་བྱས་ཆོས་དེ་ས་སྐྱ་ནས་ཡོང་ཡིན་གྱི་རེད། ང་རང་ཚོའི་དཔེ་ཆ་འདོན་ཡ་དང་བརྡ་ཆད་སྟོན་ཡ་ཞིག་ས་སྐྱ་བཞི་ཡ་ཞིག་དེའི་སྒང་ལ་བརྡ་ཆད་ལ། ཡེ་ཤེས་པ་བཅུག་དབང་བསྐུར་རྒྱུད་སྡེ་བྱས། བྱས་ཚུལ་འདི་མིན་འགྲོ་ཞིག་ད་ནང་བཞིན་གྱི་འདི། མཆོད་པ་ཕུལ་ཡ་དེ་ཡོངས་གྲགས་བཞི་དང་མཐུན་པ་བྱེད་དགོས་ཡོད་ཙང་དེའི་བས་དོན་མེད་བྱས་རྗེ་བདག་ཉིད་ཆེན་པོའི་རྒྱུད་ཀྱི་དགོངས་པ། ད་ནང་བཞིན་མགོ་ལ། མཆོད་པ་བྱིན་རླབས་བྱེད་གྲབས་བྱེད་དུས་རང་ཉིད་སྐད་ཅིག་གིས་ཟེར་ཡ་སྐད་ཅིག་སྟོང་གཅིག་བྱེད་དགོས་ཡ་དེ་རང་ལ་ཐ་མལ་སྣང་ཞེན་མ་འགོག་པ་ཐ་མལ་པ་བྱས་ནས་ཕ་གི་མཆོད་པ་ཐ་མལ་སྣང་ཞེན་བཀག་ནས་བྱིན་གྱིས་བརླབ་ཐུབ་ཀྱི་མེད་པ་ཡིན་ཙང་། ཨ་ནི། རང་ཉིད་སྐད་ཅིག་གིས་ཟེར་ང་ཚོ་ཆོ་ག་གང་ག་མགོ་ལ་སྐད་ཅིག་སྟོང་གཅིག་རེ་ཡོང་གི་རེད་འོ་དེ་མཆོད་པ་བྱིན་གྱིས་བརླབ་པའི་ཕྱིར་དུ་རེད། ས་ཆ་ཡང་སྐད་ཅིག་དུང་ཕྱུར་ཡོད་མ་རེད། རང་ཐ་མལ་པ་ཡིན་མདོག་ཁ་པོ་མ་རེད་བ། ད་ག་ཡིན་ནི་ཡིན་འདི་གཅིག་ལྷ་འདྲ་བྱས་དགོངས་དུ་ཡོད་ཀྱི་རེད་དེ། བེ་ཛ་ཨ་ནི་ད་ཡིན་འདྲ་གང་ཡིན་ན་ལབ་རྐྱང་རེད། བྱ་བ་ཆེན་པོ་ཚོ་རེད་ད་ག་རེད། དེ་ཡིན་ཙང་འདི་ཡང་པས། རྟོགས་པ་མཐོན་པོ་ཡོད་ཚད་ལས་ཐོན་ཐོན་ཚང་སྣང་བ་དང་བའི་གང་ག་ལ་ལྷ་ཡི་སྣང་བ་ཡོད་ངེས་ཅིག་ཡིན་ན་རང་ཉིད་ཀྱིས་ཅི་ཟེར་རུང་མ་ཟེར་རུང་ཁོ་ར་ལྷ་པའི་སྣང་བ་འདུ་ཤེས་ཡོད་ཡོད་པ་ཡིན་ན་འགྲིག་གི་རེད་དང་། ང་རང་ཚོ་ལས་དང་པོ་བ་ཚོ་གི་དྲན་གསོ་བཏང་ནས་ལྷ་ཡི་སྐད་ཅིག་ཐམས་ཅད་ཀྱིས་མ་བྱས་པ། དེ་ནས་ཐ་མལ་པའི་སྣང་བ་ཤུགས་ཆེ་བ་ཡིན་ཙང་དགོས་ཀྱི་ཡོད་རེད། ད་དེ་དང་དེས་མཚོན་ནས། ཨ་ནི། བདག་བསྐྱེད་བྱས་བདག་ལྷར་བསྐྱེད་པའི་སྐོར་དུ། རྩ་བརྒྱུད་ཀྱི་བླ་མ་མ། རང་སེམས་བཾ་ཡིག་ལ་བསྡུས་བཾ་ཡིག་ཅིག་ཕྱིར་གསུངས་ཏེ་ནམ་མཁའི་མཐའ་དང་མཉམ་པར་གྱུར་ནས་ཚུར་ཤིན་ཏུ་ཕྲ་བ་ལ་བསྡུ་ཡ་དེ་སྣོད་མིན་རེད། ས་སྐྱའི་ལུགས་སྲོལ་ཡིན་ན་ཕར་མཐའ་ལ་བཀྲམ་ནས་ནམ་མཁའ་དང་མཉམ་པར་བྱས་ནས་པས་ད་ག་རང་ལ་ཕར་ཡལ་ཕྱིན་ནས། ཨ་ནི་ཆོས་སྐུ་སྒོམ་རྒྱུ་རེད། དེ་འདྲ་ཡིན་ཙང་འདི་རེད། འདི་ཡིན་དུས། ས་སྐྱ་དགེ་ལུགས་ཀྱི་ག་རེ་ས་དགེ་ལུགས་ས་དགེ་གཉིས་ཀྱི་གོས་ལོག་གཅིག་ཏུ་གྲུབ་ན་ཡག་པོ་ཡོང་གསུང་ཡ་ལུང་བསྟན་ཅིག་ཡོད་རེད། སྐྱབས་རྗེ་རྡོ་རྗེ་འཆང་གིས་ཡ། ཁོང་གིས་དེ་འདྲའི་སྣོད་མིན་བྱས་ད་བས། གཞན་དང་མི་འདྲ་ཡག་པོ་ཆགས་ཡོད་རེད་ང་། ད་འདི་ལ་སྨྱོན་པའི་བརྟུལ་ཞུགས་དང་། ཀུན་ཏུ་བཟང་པོའི་བརྟུལ་ཞུགས་མཆོག་ལ་འཇུག་གི་སྤྱོད་པ་ཟེར་སྨྱོན་ཟེར་ཡག་གི་མིང་དེ་རྗེ་རིན་པོ་ཆེས་དེ་བཏགས་གི་མ་རེད། མིང་ཆོ་ལོ་ངོ་ལོ་པ་རྫིག་པོ་དེ་བཏགས་གི་མ་རེད། སྤྲོས་བཅས་སྤྲོས་མེད་ཤིན་ཏུ་སྤྲོས་མེད་ཀྱི་སྤྱོད་པ་ཟེར་བཏགས་པ་རེད། སྤྲོས་མེད་དེ་རྒྱུད་སྡེ་ན་གསུངས་བཞག་པའི་མིང་ཅིག་རེད། སྤྲོས་བཅས་སྤྲོས་མེད་ཤིན་ཏུ་སྤྲོས་མེད་ཀྱི་སྤྱོད་པ་གསུམ་པོ་དེ་སྤྲོས་བཅས་སྤྲོས་མེད་ཤིན་ཏུ་སྤྲོས་མེད་ཀྱི་སྤྱོད་པ་དེ་ལ། ནི་སྤྱོད་པ་སྤྱོད་ལུགས་རེད་དེ་བོད་ལ་སྤྲོས་བཅས་སྤྲོས་བཅས་ཀྱི་སྤྱོད་པ་སྤྱོད་མཁན་ཅིག་བྱུང་མེད་པ་འདྲ། གཅིག་གིས་བླ་མ་གཅིག་གིས་སྤྲོས་བཅས་ཀྱི་སྤྱོད་པ་སྤྱོད་འདྲ་བྱས་ནས་བཞུགས་ཁང་ཅིག་ལ་བཟོ། ཨ་ནི་སྤྱོད་པ་སྤྱོད་རྒྱུ་མ་བྱུང་བའི་ལོ་རྒྱུས་ཅིག་ང་གསལ་པོ་བཤད་རྒྱུ་མེད། ཁ་ཤས་ལ་བཤད་རྒྱུ་དེ་འདྲ་ཅིག་བྱུང་བ་རེད་ཟེར་ཡ་འདུག་མ་གཏོགས་གཞན། སྤྲོས་བཅས་ཀྱི་སྤྱོད་པ་དེ་ལ་རྒྱས་བསྡུས་སྤྱོད་རྒྱས་པ་བྱས་ན་ཁང་པ་ཐོག་སོ་གསུམ། འོ་དེ་འདྲ་བྱས་ནས་དགོས་ཀྱི་ཡོད་ཡིན་པ་རེད། ཨ་ནི། སངས་རྒྱས་ཁ་ལ་ཟླ་བ་18་སྤྱོད་པ་སྤྱད་དགོས་དང་། བོགས་འདོན་གྱི་སྤྱོད་པ། ད་ག་ནང་བཞིན་སྒྱུ་ལུས་ཐོག་ཁ་ལ་ཡང་ཅིག་བྱེད་དགོས། དཔལ་ལྡན་ཤ་བ་རི་དབང་ཕྱུག་རྗེ་བཙུན། མཁས་གྲུབ་ཆུང་ངུ་ལན་གཅིག་རྒྱ་གར་ལ་ཕེབས་ནས་ཤ་བ་རི་དབང་ཕྱུག་ལ་དང་པོ་དེ་ལ་ཞལ་གཏུགས། མན་ངག་ཞུ། རྗེས་མ་ཕེབས་དུས་ཤ་བ་རི་དབང་ཕྱུག་ཕྱོགས་ལ་རྣམ་རྒྱལ་གྱི་སྤྱོད་པ་ལ་ཕེབས་ནས། ཨ་ནི་རི་དྭགས་བཤོར་བའི་སྤྱོད་པ་འདི་ལ། ཁོང་གིས་རི་དྭགས་བཤོར། བུད་མེད་བྱས། སྤུ་གུ་བྱས། བྲག་ཕུག་ཞིག་ལ་བཞུགས། ཤ་བ་མང་པོ་བསད། ཨ་དེ་ནི་དེ་ཉིན་ཁོ་འགྲུལ་པ་ཡོང་གི་ཡོད། ཤ་དགོས་རེད་གསུངས་པས། དེ་འདྲ་གི་པའི་སྤྱོད་པ་དང་ཐུག་ཡོད་རེད། དེ་དུས་མཁས་གྲུབ་ཆུང་ཕེབས་ཡོང་གི་རེད། ཞལ་ལ་གཏུགས་ངེས་རྒྱག་གི་ཡོད་རེད། དེ་འདྲའི་འདྲ། ཡིན་ན་དངོས་གནས་དྲང་གནས་བྱས་ན་ཤ་བ་བསད་ཡོད་དམ་མེད་དམ་ག་རེ་ཡིན་ཤེས་ཀྱི་མ་རེད། ཨ་ད་དེ་འདྲ་རེད། ད་ནང་བཞིན་གྱི་རྗེ་བཙུན་ནཱ་རོ་པ་ཡང་། གྲུབ་ཆེན་མར་པ་གི་ཞབས་ལ་གཏུགས་འགྲོ་དུས་དང་པོ་ཚར་གཉིས་གཏུགས་ནས་ཡག་པོ་བྱས། རྗེས་མ་འགྲོ་དུས་མར་པ་བཞུགས་མེད། ཨ་ནི་ཤིང་ནགས་ཀྱི་སེང་གེ་ཕེབས་སོང་ཟེར་ཡ་ཞིག་ཨ་ནི་འཚོལ་ག་ཕྱིན། འཚོལ་ག་ཕྱིན་ནས་ཨ་ནི་དེ་པ་ཅིག་ལ་གཉིད། གཉིད་ནས་གསེར་ཕུལ། གསེར་ས་དེ་གང་གཏོར་བཞག་པའི་ལོ་རྒྱུས་ནི་དུང་དེ་འདྲ་ཡོད་རེད། འབྲུག་པ་ཧེ་རུ་ཀ་གིས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་བྱིན་གྱིས་བརླབས་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་འབྲུག་པ་ཧེ་རུ་ཀ་མཇལ་མྱོང་བ་མ་རེད། དཔལ་མཆོག་འབྲོང་བུ་པ་དང་ཨ་ཏི་ཤ་བརྒྱུད་པའི་ཅན་ལ་བརྩི་བཞིན་འདུག་བ། འབྲུག་པ་ཧེ་རུ་ཀ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་པའི་གཟིགས་ལམ་ནང་ལ་ཡ། བླ་མ་དབུ་དཀར་པོ་གཅིག་བྲག་ཕུག་ཅིག་ནས་བཞུགས་ནས་མི་ཡི་རྩིབ་མ་གཅིག་གི་ཀླད་པ་ངོ་ལ་མཆོད་དེ་འདུག་འབྲུག་པ་ཧེ་རུ་ཀ་ཟེར་མཁན་ཅིག་ཁོང་དེའི་ལས་ཡ་ཁྱོད་རང་ཡི་ཅི་ཟ་སོང་སྤྲད་ཟེར། དེ་ཟ་བ་ཡིན་པ་བདེ་སྟོང་གི་གཞི་ཁྱད་པར་ཅན་འཁྲུངས་བྱུང་ཟེར། འོ་དེ་འདྲ་བྱུང་ཡོད་རེད། ད་རྗེས་མ་གཅིག་གིས་ཡང་འབྲུག་པ་ཧེ་རུ་ཀ་སར་བཅར་བའི་སྐོར་དེ་ཚིག་དོན་དུ་བཤད། ཚེ་པ་འདི་རེ་གཅིག་ངོ་ངས་བྱིན་གྱིས་བརླབས་བཞག་པའི་པཎྜི་ཏ་ཅིག་ཕ་གི་ཡོད་ཟེར། དེ་འདྲ་ཅིག་དེའི་རྩར་བཅུག་སོང་ནས། ས་རྒྱ་གར་ལྷོ་ཕྱོགས་ལ་གཏོང་ནས་ཇོ་བོ་རྗེ་རྩར་གཏོང་བ་ལ་བྱས་ཙང་ཁོ་གཉིས་མགོ་ཐུག་ཡོད་རེད། བྱས་ཙང་བྱིན་གྱིས་བརླབས་པ་ཡོད་རེད། བྱིན་རླབས་ཉམས་ལེན་བྱིན་རླབས་བརྒྱུད་པ་རེད། ཡིན་བརྒྱུད་པ་དེ་ཡིན་གཅིག་མིན་གཅིག་བྱིན་རླབས་བརྒྱུད་པ་ལ་ཞལ་ནས་ཆོས་གསུང་དགོས་ཀྱི་ཡོད་མ་རེད། བརྒྱུད་པ་དེ་ལ་བྱིན་རླབས་དབང་བསྐུར་བརྒྱུད་པ། རིག་འཛིན་བརྡ་ཡི་བརྒྱུད་པ། ག་རེ་ཡིན་ད་ངས་ལབ་རྒྱུ་མི་འདུག་ཞལ་གྱི་བརྒྱུད་པ་དགུ་ཡིན་གྱི་ཡོང་བ་རེད། ད་གང་ག་རང་ད་པའི་ཇི་ལྟ་བ་བཞིན་ང་ཚོ་བཤད་ཤེས་མིན་མི་ཤེས་དེ་དེ་འདྲ་ཡོད་རེད། ལ་དེ་བརྩི་སྟངས་དེ་དེ་འདྲ་ཅི་རེད། དེ་ཚོའི་སྐབས་ལ་མཁྱེན་དགོས་རེད། ལས་བརྒྱུད་པའི་བླ་མ་ཚོའི་རྣམ་པར་ཐར་པ་འགྲོ་དོན་བྱས་ན། བླ་མ་ལ་དད་པ་སྐྱེ་བ་ཡིན། སྐྱེ་ཡག་གི་རྐྱེན་འགྲོ་རེད། ང་རང་ཚོའི་བརྒྱུད་ལྡན་བླ་མ་ཚོ་ལ་རེད། རྣམ་ཐར་ལ་དད་པ་སྐྱེ་རུང་བ་ཤ་སྟག་བླ་མ་གསེར་རི་བྲིས་པ་རུ་ཤ་སྟག་ཅིག་བྱུང་ཡོད་པ་དོན་ཚན་ལ། ལྷག་པར་དུ་ཡང་དེ་ནི་རྣལ་འབྱོར་མའི་བརྒྱུད་པ་འདི་ལ་དེ་ནི་ཡ་དེ་མ་ཡ་ས་སྐྱའི་བླ་མ་ཚོ་བསམ་གྱིས་མི་ཁྱབ་པ་རུ་ཤ་སྟག་བྱས། ས་སྐྱ་གོང་མ་ལྔ་པ་དེ་འཇམ་པའི་དབྱངས་དངོས་ཡིན་ཟེར། དེ་ནས་མ་འཇམ་པའི་དབྱངས་ཀྱིས་བྱིན་གྱིས་བརླབས་པ་ཤ་སྟག་ཡིན་ཟེར། འཇམ་པའི་དབྱངས་ཀྱིས་བྱིན་གྱིས་བརླབས་ཡོད་རུང་མེད་རུང་། མཛད་པ་རྣམ་ཐར་ལ་ལྟ་ཡིན་ནའི་ནི་ཡག་པོ་ཤ་སྟག་ཡོད་རེད། མཛད་པ་རྣམ་ཐར་དུ་ཟིན་ན། ད་ཕྱིས་སུ་དེང་སང་ག་འདྲ་ཡོད་དམ་མེད་ཡང་དེ་བ་བཀའ་འདྲི་ཞུ་རྒྱུ་ཡོད་རེད། ད་དེ་ནས་མ་བྱས་ནི། དངུལ་ཆུ་ཡབ་སྲས་ལ་སོགས་པ་གི་མཛད་པ་རྣམ་ཐར་ནི་མཛད་རྗེས་དཔེ་ཆ་ལས་ད་ལྟ་ལྟ་རྒྱུ་ཡོད་རེད། དངུལ་ཆུ་བློ་བཟང་ཆོས་འཕེལ་དང་འཇིགས་མེད་དབང་པོ་གཉིས་དངུལ་ཆུ་རིན་པོ་ཆེའི་ཞབས་ཕྱི་རེད། མ་བྱན་གྱི་ཚུལ་རེད། རྩིས་དཔོན་མ་བྱན་རེད། འོ་དེ་ཚོ་གས་ཆོས་ཞུ་ཆོས་དགོངས་འགྲེལ་རྒྱས་རྟོགས་པ་རྒྱུད་ལ་སྐྱེས་ཕྱག་དཔེ་བཙོང་ནས་རྣམ་ཐར་པོ་ཏི་རེ་མེད་དཔེ་ཆ་མན་ངག་པོ་ཏི་རེ་བཙོང་ཡོད་རེད། དངུལ་ཆུ་འཇིགས་མེད་དབང་པོ་ཆེ་བླ་མ་རྡོ་རྗེ་འཆང་གི་འདི་རེད། འདི་ཞུ་ས་གི་བླ་མ་རེད། འདི་ནས་ཡིན་ཙང་ཡག་པོ་ཞེ་དྲག་ཡོད་བརྒྱུད་པའི་ལམ་ཚང་མ། ད་ཕྱོགས་ལས་རྣམ་པར་རྒྱལ་སྤྱོད་པ་ཟླ་བ་གསུམ་ཟླ་བ་དྲུག་ག་རེ་ཡིན་ནའི་དེ་འདྲ་ཅིག་བྱེད་ཀྱི་རེད། དེ་ནི་སྤྱོད་པ་སྤྲོས་བཅས་སྤྲོས་མེད་ཤིན་ཏུ་སྤྲོས་མེད་ཀྱི་སྤྱོད་པ་གསུམ་པོ་དེ་གིས་ག་རེ་རེད་ཟེར་ན་དེ་གང་ཟག་དབང་པོ་རྣོ་རྟུལ་གྱི་ཆེད་ཡང་མ་རེད། འབྱོར་པ་ཆེ་ཆུང་གི་ཆེད་ཡང་མ་རེད། རྟོགས་པ་མཐོ་ལོས་ཀྱི་ཆེད་ཡང་མ་རེད། ཡིན་ནའི་དེ་མཛད་པ་པོ་རང་རང་སོ་སོའི་བློ་དང་བསྟུན་ནས་ཐུགས་འདོད་རེད། ས་སྐྱའི་ལུགས་ལ་ནི་སྤྱོད་པ་དང་ཕྱག་རྒྱ་ཉེར་སྤྱོད་གཉིས་གཅིག་པ་ཡིན་གསུང་གི་ཡོད་རེད། མ་རེད་ཁ་ཁ་རེད། སྤྱོད་པ་མཛད་ཕྱག་རྒྱ་ཉེར་སྤྱོད་སྔོན་ལ་བཞག་གི་ཡོད་རེད། རེད་དེ་ང་རང་ཚོ་སྤྱོད་པ་དེ་ཕྱག་རྒྱ་ཉེར་སྤྱོད་རང་རེད། ཕྱག་རྒྱ་ཉེར་སྤྱོད་དེ་སྤྱོད་པ་རེད། དེ་ཙང་ཕྱག་རྒྱ་ཉེར་སྤྱོད་མཚམས་སྦྱོར་བྱས་ནས་ཕྱག་རྒྱ་བསྟེན་པའི་སྐོར་དུས་རིག་མའི་འདོད་ཡོན་ལ་ལོངས་སྤྱོད་པ་ཡིན་ཙང་སྤྱོད་པ་ཟེར་དེ་རེད། ད་དེ་ལྟ་བུའི་སྤྱོད་པ་ཟླ་བ་དྲུག་ལ་སོགས་པ་བྱས་ནས་ཨ་ནི་སངས་རྒྱས་འགྲོ་གི་རེད། ཟླ་བ་དྲུག་དང་ཟླ་བ་18དང་། ད་དེ་རིང་ཡུན་རིང་ཐུང་ཏོག་ཙམ་ཡོང་གི་ཡོད་འདྲ། དེ་སངས་རྒྱས་དུས་ག་འདྲས་སེ་རྒྱས་དགོས་རེད་ཟེར་ན། ཨ་ནི་རིམ་པ་བཞི་པ་ཟུང་འཇུག་གི་རིམ་པ་དེ་ཐོབ་ཡོང་དུས། ཁོང་ཟུང་འཇུག་དཔའ་བར་འགྲོ་བའི་ཏིང་ངེ་འཛིན་ལ་སོགས་པ། ཏིང་ངེ་འཛིན་ཕྲ་མོ་མངོན་དུ་བྱས་ནས་ཤེས་སྒྲིབ་ཕྲ་མོ་གཅིག་མ་གཏོགས་པ་སྤངས་ཚར་ཡིན་ཙང་། ཨ་ནི་ཤེས་སྒྲིབ་ཕྲ་མོ་དེ་ཕྱི་ནང་གི་མངོན་པར་བྱང་ཆུབ་པ་གཉིས་དང་བསྟུན་ནས། ཕྱི་ཡི་མངོན་པར་བྱང་ཆུབ་པ་ཚེས་པ་15། ཚེས་པ་15གི་ཨ་ནི་ཐོ་རངས་ཀྱི་དུས་ལ་ནང་གི་མངོན་པར་བྱང་ཆུབ་པ་དེ་ནི་འདིར་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ལ་བརྟེན་ནས། སློབ་པ་མཐའ་ཡས་དོན་གྱི་འོད་གསལ་དེ་མངོན་དུ་བྱས། སློབ་པ་མཐའ་ཡས་དོན་གྱི་འོད་གསལ་ལས་ཨ་ནི་མི་སློབ་པའི་ལམ་རྣམ་གྲོལ་སྐད་ཅིག་དང་པོ་རྒྱུད་ལ་སྐྱེ་བ་དང་སངས་རྒྱས་པ་དུས་མཉམ་རེད། སངས་རྒྱས་འགྲོ་དུས། ཨ་ནི་སྐུ་བཞི་དུས་མཉམ་དུ་ཐོབ་པ་རེད། ད་ལྟ་ང་རང་ཚོ་སྒོམ་དུས་ཆོས་སྐུ་ལམ་ཁྱེར་དང་ལོངས་སྐུ་ལམ་ཁྱེར་དུ་རིམ་པས་སྒོམ་དགོས། གཅིག་ནས་གཅིག་གཅིག་སྒོམ་དགོས། དངོས་གནས་དྲང་གནས་དེ་ཡི་འབྲས་བུ་སྐུ་གསུམ་སྐུ་གསུམ་སྐུ་བཞི་གང་ཡིན་ནས་ཐོབ་ཡོང་དུས་དུས་མཉམ་རེད། རྟེན་གྱི་གང་ཟག་དེ་སངས་རྒྱས་ནས། འདི་རེད་བ། བར་ཆད་མེད་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན། རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་གྱིས་ཤེས་སྒྲིབ་ཕྲ་མོས་དངོས་གཉེན་བྱེད་པའི་བར་ཆད་མེད་ལམ་ཐོབ། དེའི་གྲངས་ནི་རྣམ་གྲོལ་ལམ་རྣམས་ཐོབ་པ་དང་འདྲ་འདྲ་ལ། ཨ་ནི་ཆོས་ཐམས་ཅད་མངོན་སུམ་དུ་ཁྲ་ལམ་དེ་སྲིད་ཡོང་གི་ཡོད་རེད། དེ་བར་དུ་སེམས་ཅན་ཡིན་དུས་སྟོང་པ་ཉིད་ལ་མངོན་སུམ་དུ་མཉམ་པར་བཞག་བསྡད་དུས་ཀུན་རྫོབ་པའི་ཆོས་གཟིགས་ཀྱི་ཡོད་མ་རེད། གཉིས་སྣང་ནུབ་བསྡད་པ་རེད། ཨ་ནི་དེའི་སྒང་ནས་ཤེས་སྒྲིབ་དེ་སྤངས་འགྲོ་དུས་ཙམ་ནི་པའི་ཡུལ་ལ་འཆི་བ་འདྲ་བོ་བྱས་ནས། དེ་ནས་སྟོང་པ་ཉིད་ལ་མངོན་སུམ་དུ་པའི་མཉམ་པར་བཞག་བཞིན་པའི་ངང་ནས། ཤེས་བྱ་ཇི་སྙེད་པའི་ཆོས་ཚང་མ་ཁྲ་ལམ་དུ་མཁྱེན་ཡོང་བ་རེད། དེ་དུས་བདེན་གཉིས་རེས་འཇོག་མེད་པར་མཉམ་གཞག་ཅིག་ཅར་གྱི་མཉམ་རྗེས་རེས་འཇོག་མེད་པ་ཅིག་སངས་རྒྱས་ཀྱི་ཡེ་ཤེས་དེ་སྐྱེ་ཡོང་བ་རེད། དེ་ཙང་རྣམ་གྲོལ་ལམ་སྐད་ཅིག་དང་པོ་དེ་རྣམ་མཁྱེན་རེད། དེ་བརྗོད་དོན་གྱི་གང་ཟག་དེ་རྒྱལ་བ་རྡོ་རྗེ་འཆང་རེད། ཁོང་གི་སྤྲུལ་པ་བྱེ་བ་ཕྲག་བརྒྱ་པའི་སེམས་ཅན་གྱི་དོན་དུ་སྤྲུལ་པ་བྱེ་བ་ཕྲག་བརྒྱ་པའི་སྤྲུལ་པ་དེ་སྤྲུལ་སྐུ་རེད། ཁོང་སངས་རྒྱས་པ་དང་སྤྲུལ་པ་བྱེ་བ་ཕྲག་བརྒྱ་སེམས་ཅན་གྱི་དོན་མཛད་པ། གང་ག་དུས་མཉམ་ཁས་ལེན་པ་རེད། ད་ཁོང་སངས་རྒྱས་ནས་དུས་མཁའ་སྤྱོད་ཡན་ལག་བདུན་ལྡན་གྱི་གོ་འཕང་ཐོབ་དགོས་རེད། མཁའ་སྤྱོད་ཡན་ལག་བདུན་ལྡན་གྱི་གོ་འཕང་དེ་ག་འདྲ་རེད་ཟེར་ན། ཁ་སྦྱོར་ཡན་ལག་བདུན་རེད། ཁ་སྦྱོར་ཡན་ལག་བདུན་ཟེར་ཡ་དེ་ཡེ་ཤེས་ཆེན་པོ་མཛོད་འཛིན་ཆོས་ཀྱི་དཔལ་ལྡན་བླ་མའི་ཞབས་ལ་གུས་ཏེ། རྒྱལ་བའི་ཡུམ་མཆོག་ཅུང་ཟད་བསྟོད་པར་བགྱི། ཟེར་ཡ་དེ་མར་འདོན་ཏེ་ཤོ་ལོ་ཀ་རེ་རེ། འདབ་བརྒྱའི་ལྟེ་བ་ཉིན་མོ་བྱེད་པའི་དབུས། ཞལ་གཅིག་ཕྱག་གཉིས་འབར་བའི་སྤྱན་གསུམ་པདྨ་རཱ་ག་འདབ་མ་བརྒྱུས་མ། མཁའ་སྤྱོད་ལོངས་སྤྱོད་རྫོགས་ལ་ཕྱག་འཚལ་ལོ་ཟེར་ལོངས་སྤྱོད་རྫོགས་པ་རེད། ལོངས་སྤྱོད་རྫོགས་པ་ཟེར་ཡ་དེ་བས་ཆོས་ལ་རྫོགས་པར་ལོངས་སྤྱོད་པའི་ལོངས་སྤྱོད་རྫོགས་པ། ལོངས་སྐུ་རེད། ད་ཡང་ནི་རྒྱལ་བ་ལོངས་སྤྱོད་རྫོགས་པ་ལོངས་སྐུ་བྱས། ལོངས་སྤྱོད་རྫོགས་པ་བྱས། དེ་ཡང་དེ་ནི་ཁ་སྦྱོར་ཆེན་པོ་ཟེར་ཡབ་ཡུམ་ཞལ་སྦྱོར་དུ་ཡོད་རེད། རང་རང་གི་རིག་མ་དང་ཁ་སྦྱོར་བའི་ལུས་ཅན། ཡབ་ཡུམ་ཞལ་སྦྱོར་མ་ཡིན་པ་པས་ཁ་མི་སྦྱོར་བའི་དུས་ཡོད། ཡབ་ཡུམ་གཉིས་པོ་དེ་ག་རེ་རེད་ཟེར་ན་ཁ་སྦྱོར་བྱེད་ཡག་དེ། ཡབ་ཡུམ་གཉིས་པོ་དེ་ཐུགས་རྒྱུད་གཅིག་རེད། ཁོ་རང་རང་རེད། ད་ལྟ་ང་རང་ཚོའི་འདི་རེད་བ། བདེ་བ་ཆེན་པོའི་ཡེ་ཤེས། ཤེས་རབ་སྟོང་པ་ཉིད། བྱས་ནས་སངས་རྒྱས་ཡོང་དུས་ཡབ་ཡུམ་ཞལ་སྦྱོར་ལྷག་ཏུ་རྒྱལ་བ་རིགས་ལྔ་ངོ་བོ་སངས་རྒྱས་དགོས་རེད། སྒྱུ་ལུས་ཐོབ་ཡོང་དུས་ཡབ་ཡུམ་ཞལ་སྦྱོར་རེད། དེ་ལྟ་བུའི་ཡབ་ཡུམ་གཉིས་པོ་དེ། ཡབ་ཡུམ་ཞལ་སྦྱོར་དེ་ལ་ཁ་སྦྱོར་ཆེན་མོ་ཟེར་བ་རེད། ད་དེ་ལ་བདེ་བ་རྒྱུན་ཆད་ཡོད་མ་རེད། བདེ་བ་ཆེན་པོ་དེ་ལ་ཡར་འཕེལ་རྒྱུ་ཡོད་མ་རེད། མར་ཉམས་ཡག་ཡོད་མ་རེད། བསྐལ་པ་མ་སྟོངས་ཀྱི་བར་དུ་བདེ་བ་ཁོ་རའི་ངང་དུ་བདེ་བ། དེ་བདེ་བ་ཆེན་པོ་རེད། དེ་ཡང་བདེ་བ་ཆེན་པོ་རེད་དེ་བལྟས་པས་རང་བཞིན་གྱིས་མ་གྲུབ་པ་གནས་ལུགས་སྟོང་པ་ཉིད་ཀྱི་ངང་ནས་ཡོད་རེད། དེ་རང་བཞིན་མེད་པ་གཅིག་རེད། སེམས་ཅན་ལ་དམིགས་པའི་སྙིང་རྗེ་གཞན་དང་མི་འདྲ། ད་ཁ་སང་བཤད་ཚར་བ་སངས་རྒྱས་ཀྱི་སྙིང་རྗེ་དེ་གཞན་མི་འདྲ་བ་ཅིག་ཡོད་རེད། ད་སྙིང་རྗེ་ཆེན་པོ་གཅིག་རེད། ད་ཡང་འཁོར་བ་མ་སྟོངས་བར་དུ་བཞུགས་ཏེ་བཞུགས་པ་རེད་དེ། མཚམས་མཚམས་ཡང་ཡོད་ལེ་འདྲ། མཚམས་མཚམས་འདྲ་མེད་ལེ་འདྲ་བྱས་ཅིག་རྒྱུན་འདྲ་ཆད་ཅིག་བྱེད་ཀྱི་མེད་འགྲོ་བསམ། རྒྱུན་ཆད་རྒྱུ་མེད་པ་དེ་ཡིན་ཙང་རྒྱུན་ཆད་མེད་པ་ཅིག་རེད། རྒྱུན་མ་ཆད་ནས་རྒྱུན་འདི་གནས་པ་ཡིན་པ་ལ་ཁབ་སོ་ཡོད་ལོ་ཡོད་དོ་མེད་དོ་མེད་དོ་འདྲ་བྱེད་ཀྱི་མེད་འགྲོ་བསམ། རྒྱུན་འདྲ་ཆད་ཅིག་བྱེད་ཀྱི་མེད་འགྲོ་བསམ། རྒྱུན་ཆད་རྒྱུ་མེད་པ་དེ་ཡིན་ཙང་རྒྱུན་ཆད་མེད་པ་ཅིག་རེད། རྒྱུན་མ་ཆད་ནས་རྒྱུན་འདི་གནས་པ་ཡིན་པ་ལ་ཁབ་སོ་ཡོད་ལོ་ཡོད་དོ་མེད་དོ་མེད་དོ་འདྲ་བྱེད་ཀྱི་མེད་འགྲོ་བསམ། དེ་འདྲ་མ་ཡིན་པ་འགོག་པ་མེད་པ། ད་དེ་ཚོའི་དོན་དག་དེ་ཡེ་ཤེས་ཆེན་པོ་མཛོད་ཤོ་ལོ་ཀ་བདུན་གྱི་ནང་བཤད་ཡོད་རེད། འབྲས་བུ་བདུན་ཁ་སྦྱོར་ཡན་ལག་བདུན་ལྡན་ཐོབ་ཟེར་དེ་བྱས། ཡན་ལག་བདུན་གྱི་རེད། ད་དེ་དག་ལ། ལམ་གྱི་དུས་སུ་དེ་དང་རྣམ་པ་མཐུན་པར་བསྒོམས་ནས། ཨ་ནི་སངས་རྒྱས་འགྲོ་དུས་ཁ་སྦྱོར་ཡན་ལག་བདུན་ལྡན་ལས་ལྷག་ཏུ་པའི། འདི་རེད་བ། ལྷ་ཡན་པ་ཚུད་པའི་འགའ་ཤས་ལ་ནི་གཞལ་ཡས་ཁང་དུ་བཅས་པ་མཉམ་འདུས་པའི། སྒྱུ་ལུས་གྲུབ་དུས་གྲུབ་ཡོང་ངེས་མེད། སོ་སོའི་སྒོམ་སྟངས་ཀྱི་ཁྱད་པར་ག་ཡིན་ན་བ་དེ་དེ་ཡིན་རེད། ད་དེ་འདྲ་ཞིག་རེད། ད་བསམ་མི་ཁྱབ་ཀྱང་མཇུག་ཏུ་ཚར་གཅོད་དོན། ད་དེ་རིང་ང་ཚོ་དེ་ཚར་བའི་ཁུལ་བྱེད་ག་བྱེད་དགོས་རེད། ད་ངས་འདི་ལ་སེམས་ཅན་གཏོང་ཡག་དེ་ཞུ་རྒྱུ་བྱུང་ཡོད་པ་ཞུ་དགོས་ཡ་མི་འདུག་སེམས་ཅན་གཏོང་ཡག་དེ་ཚེས་པ་10་ནས་25་བར་དུ་ཁྲིད་བཤད་ན། ཉིན་མོ་ཁྲིད་ཐེངས་རེ་རེ་རེ་བྱས་ན་རྒྱལ་བ་ལྔ་པའི་མཐོང་གྲོལ་འདི། དེ་རེད། ད་འདི་ན་ལུས་རེ་བ་དེ་ལ། ལང་ཀ་ལ་ཡི་སྒྲུབ་པ་བྱས། པོ་ཆེ་བྱས། ལས་རུང་རེ་རེ་གཏོང་དགོས་ཁྲིད་ཞུ་ཚར་མེད་པ། བྱུང་ན་ནི་འབུམ་བཞི་རེ་རྩ་མདུད་འདེབས་པ་པོ་བཞི་འགྱུར་ཡིན་ཅེས་པ། སེམས་རྩ་ནས་མ་ཡེངས་པ་བས་འདས་མེད་བྱས་ནས་འདོན་ཐུབ་ན་འབུམ་གཅིག་གི་ལས་རུང་རེད། ད་སེམས་མ་ཡེངས་པ་དང་རྩ་འདས་འགྲོ་ཧ་གོ་མ་རེད། ཨ་ནི་བཞི་འགྱུར་བྱེད་དགོས་ཡ་རྒྱུ་མཚན་དེ་ཐུག་པ་རེད། ཨ་ནི་བསྙེན་པ་རེ་བ་གཏོང་བའི་སྐོར་དུས། ཨ་ནི། ཐ་ན་ཤི་བའི་མི་དང་ཕོར་པ་ཡན་ཆད་དཀྲི་ཆོག་མ་རེད། སོ་སོ་ཕོར་པ་ནི་མི་ལ་ཟ་ཆོག་མ་རེད། ཁ་ཕོར་མི་བརྩི་བ། སོ་སོའི་གདན་སྒང་ལ་མི་ཡན་པ་འདུག་མི་ཆོག་པ། ཁྱི་དང་དེ་ཚོ་དེ་བ། གདན་སྒང་ལ་བཞག་སྤང་ཁ་ལ་ཡང་དེ་ལས་མི་རུང་བ། གཙང་སྦྲ་དེ་ཞེ་དྲག་ཐ་ན་ཤི་བའི་སོ་སོའི་གདན་བསྙེན་པ་གཏོང་ས་བསམ་གཏན་གྱི་གདན་སྒང་ལ་བསྡད་ནས་ཕྱི་ལོགས་ནས་སྐད་ཆ་ཁེལ་ཡོང་ནས་ལན་དུ་བ་བྱེད་མི་རུང་ངེས་འགྲོ། བྱུང་ན་ནི། ཡི་གེ་ལས་སོང་ཡི་གེ་གདན་གྱི་སྒང་ལ་མི་ཀློག་ངེས་འགྲོ། འོ་དེ་འདྲ་གི་གཙང་མ་བྱས་ན་དེ་འདྲ་རེད། ད་ཐ་མ་དེ་འདྲ་མེད་ན། མཚམས་བཅད། མཚམས་ཐུག་ཐུག་བྱེད་རྒྱུ་མ་བྱུང་ན་གདན་མཚམས་བཅད། གདན་མཚམས་ཟེར་མཁན་དེ་བྱེད་ཀྱི་ཡིན་ན། ཡང་སོ་སོ་སྡོད་སའི་ནང་ལ་བསྙེན་པ་གཏོང་ས་གི་གདན་ཅིག་བཏིང་། ཞག་ཆུང་འདྲ་ཡོད་ན་ཞག་ཆུང་གི་ནང་ལ་བཏིང་། རང་དང་ཁ་བྲལ་བའི་སྐུ་ཐང་དེ་བཀྲམ། སྐུ་ཐང་ཡོད་ས་དེ་རྣལ་འབྱོར་མེད་པའི་མཆོད་པ་དེ་བསྒྲིགས། ཨ་ནི། གདན་བཏིང་། གདན་གྱི་འོག་ལ་ས་དཀར་གྱི་གཡུང་དྲུང་བྲིས། ཞལ་ལག་སྒང་། གཡུང་དྲུང་སྒང་ལ་རྩྭ་ཀུ་ཤ་བཏིང་། རྩྭ་དུར་བ་བཏིང་། བར་མ་འཁྲུགས་པ་ཞིག་བཏིང་ལུགས་དེ་ལ་རྩྭ། དུར་བ་དང་ཀུ་ཤ་བཏིང་སྟེ་རྩེ་མོ་ནང་དུ་བཀུག་ནས་སྒོར་ཆིལ་ཆིལ་བཏིང་ཡག་ལུགས་སྲོལ་ཞིག་རྩྭ་ཀུ་ཤ་ཡར་གཞུང་ལ་བཏིང་པའི་ལུགས་སྲོལ་ཞིག་ཡོད། ཡང་བསམ་གཏན་གྱི་གདན་ལ་རྩྭ་ཀུ་ཤ་རྩེ་མོ་མདུན་ལ་བཏིང་པའི་ལུགས་སྲོལ་ཞིག་ཡོད། ག་རེ་བྱས་ནས་མ་བྱས་ན་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་སངས་རྒྱས་དུས་རྩྭ་ཡི་གདན་ལ་བཞུགས་ནས་སངས་རྒྱས་པ་ཡིན་ཙང་། སྔོན་བྱུང་བསྟན་པའི་རྣམ་ཐར། རྗེས་འཇུག་གདུལ་བྱའི་ཉམས་ལེན་དུ་བྱེད་ཀྱི། ང་རང་ཚོ་ཉམས་ལེན་བྱེད་རྩ་གདན་བཏིང་ཡ་དེ། རྩ་དེ་རྩ་ཀོ་ཤ་རྩེ་མོ་དེ་བས་མ་འཛིངས་པ་མ་འཁྲུགས་པ་ཕར་ཚུར་འཛིང་རེས་བྱེད་དུ་ཡོད་མ་རེད། རྩ་ཀོ་ཤ་ལ་འཇུག་ཤེས་རྒྱག་དགོས་མ་རེད། དེ་འདྲ་ཡིན་ཙང་བས་སྒྲུབ་པ་པོ་རང་གི་སེམས་དེ་བས་མ་འཛིངས་མ་འཁྲུགས་པ་ཅིག་ཡག་པོ་ཡོང་སྲིད་ཀྱི་ཡོད་རེད། རྟེན་འབྲེལ་གྱི་ཆོས་ཉིད། རམ་པ་བཏིང་དགོས་ཡ་དེ་རམ་པ་དེ་ཚེ་ཡི་དོན་རེད། སྒྲུབ་པ་པོ་ཚེ་རིང་བ་ཡོང་ཡ་རེད། རམ་པ་དེ་ལ་མིང་དེ་དུར་བ་ཟེར། དུར་བ་ཟེར་ཡ་དེ་བོད་སྐད་ལ་ཅིག་འཆི་ཁ་ཟེར་ཡ་རེད། འཆི་ཁ་ཟེར་དུས་ཤི་ཁ་པོ་ཟེར་བ་རེད། རམ་པ་ཤི་ཁ་པོ་ག་རེ་རེད་ཟེར་ན་རམ་པ་རྩ་བ་བཀོག་བཞག་ནས་ཕ་ཚུ་ལ་ས་དེའི་སྒང་ལ་གཡུག་བཞག་དུས་ཁོ་ལོ་མ་བཏང་ཡོང་དུས་སྐྱེ་གི་རེད། བཅད་བཞག་ནས་ཁོ་སྐྱེ་ཡོང་གི་རེད། རམ་པ་རྩ་བ་དེ་ལ་ཚིགས། ཨ་ནི་གཅིག་ཏུ་ནི་ཚིགས་བརྒྱ་ཡ་ཟེར། ཚིགས་མང་པོ་ཡོད་རེད། ཚིགས་རེ་ཚར་ལ་ལོ་མ་རེ་རེ་བཏང་ཡོང་། ཡར་ལོ་མ་བཏང་མར་རྩ་བ་གཏོང་དེ་འདྲ་བྱས་བྱེད་ཀྱི་རེད། དེ་འདྲ་ཡིན་ཙང་ཚིགས་མང་བའི་རྐྱེན་གྱིས་ལོ་མང་པོ་འདི་ལ་རྟེན་འབྲེལ་ཡོད་རེད། སྤྱིར་བཏང་ཚེ་ཡི་རྫས་དེ་ལ་ཚེ་རྫས་དགུ་ཡོད་རེད། ཚེ་རྫས་དགུ་དེ་ལ་རམ་པ། ཤུག་པ། བྲག་ཞུན། དེ་ནི་ག་ཡིན་ནམ། གཞན་པ་སྨན་འདྲ་དེ་འདྲ་ཡོད་ཀྱི་རེད། དེ་ཡིན་ཙང་། དགུན་ཡང་མི་ཤི། དགུན་ཡང་མི་སྐམ། དགུན་ཡང་མི་སྐམ་ག་རེ་ཡིན་ནམ། ཅི་ཅི་ཚེ་ཡི་རྫས་སྨན་གཞུང་ནང་དུ་ཡོད་རེད། ཤུག་པ་དེ་དགུན་ཁ་སྐམ་པ་མ་རེད། དབྱར་ཁ་ཡང་སྔོ་ལོང་ལོང་དགུན་ཁ་ཡང་སྔོ་ལོང་ལོང་དེ་ཡོད་རེད། དེ་ཡིན་ཙང་ཁོ་རྟེན་འབྲེལ་བྱས་ནས་ཚེ་ཡི་རྫས་རེད། ཚེ་གྲུབ་རྟགས་དེ་རེད། ཚེ་གྲུབ་རྟགས་སྲིན་མ་བོད་ལ། མེ་སྲེག་དང་ཐལ་བ་གི་སྣ་ཐག་དཀར་པོ་བཟོ་ཡ་དེ་རེད། ཚེ་གྲུབ་རྟགས་ཅིག་ཅིག་ཡོང་བ། རྒྱ་གར་ལ་ཡོད་རེད། འོ་དེ་བས་སྐམ་རྒྱུ་ཡོད་མ་རེད། ཁོ་གཅིག་རེད། བྲག་ཞུན་དེ་རེད། བྲག་ཞུན་ཟེར་མཁན་དེ་ཡིན་རྒྱུ་ནི། བྲག་འདི་ལ་དེ་ནས་ཨ་བྲ་ཅིག་ཡོད་འདྲ། ཨ་བྲ་དེ་གི་རིལ་མ་རེད་ས་ག་ཡིན་ཉིན་རྒྱུ་ཡིན་འདྲ། འོ་དེ་བྲག་ཞུན་དེ་སྨན་དྲག་ཤོས་ཀུ་ཤུ་ཡག་ཤོས་ཅིག་རེད། ད་ག་ནང་བཞིན་འདི་རེད། བ་ལོ། མཁན་པ། དེ་འདྲ་ཞིག་གི་སྣ་ཁ་དགུ་ཡོད། སྣ་ཁ་དགུ་པོ་དེ་ཚེ་རིང་འདི་སྦྲུལ་དུ་ཏོག་བཀྲུས་ནས་ཡག་པོ་ཡོད་རེད། ཚེ་རྫས། དེ་སྨན་པ་སྨན་དགུ་པོ་དེ་བཏུས་ནས་ཏོག་ཏོག་འགམ་ནས་ཡང་པའི་དབུགས་འཚོང་ཡག་པའི་ཕན་གྱི་ཡོད་རེད། དེ་འདྲ་ཡིན་ཙང་ཚེ་རྫས་རེད། ད་གདན་འོག་ལ་རམ་པ་བཏིང་དགོས་ཡ་དེ་ཚེ་ཡི་རྟེན་འབྲེལ་རེད། འོ་འདུག་སེ། དེའི་གོང་ལ་བསམ་གཏན་གྱི་གདན་སུ་རྒྱབ་མཐོ་ཙམ་བྱས། མདུན་དམའ་ཙམ་བྱས། རྡོ་རྗེ་སྐྱིལ་ཀྲུང་བྱེད་མཁན་རྒྱབ་མ་མཐོ་ནས་སྐྱོན་ཡོད་མ་རེད། རྐང་པ་གཉིས་ཀ་སྒང་ལ་འདུག་སེ་བྱེད་དུས་ཁོས་སྙོམས་ཡོང་གི་རེད། ང་ཚོ་དེ་བསྡད་ཐུབ་ཀྱི་མ་རེད། དེ་མ་ཐུབ་པ་ཡིན་ཙང་རྒྱབ་མཐོ་མཐོ་བ་བྱས། ད་གདན་དེ་སྒང་ལ་ཁ་གདན་ཡོད་རུང་མེད་རུང་ག་རེ་བྱས་ན་མ་བྱས་ན་རབ་བྱུང་ཡིན་ན་གདིང་བ་བཏིང་། བསྙེན་པ་མ་ཚར་བར་དུ་གདན་བཀོག་རྒྱུ་ཡོད་མ་རེད། གདན་རྡབ་རྡབ་གཏོང་རྒྱུ་ཡོད་མ་རེད། གདན་དེ་བཀོག་ན་མཚམས་རེ་འགྲོ་བ་རེད། གདན་དེ་རང་འཇགས་བཞག་དེ་སྒང་ལ་མི་འགྲོ་མ་བཅུག་པ་བྱས། ཐུན་བསྡད་དུས་ཡར་འགྲོ་གདན་དེ་སྒང་ལ་བསྡད། ཨ་ནི་གཙང་མ་ཡག་པོ་བྱས། དམིགས་པ་ཡག་པོ་བྱས། སེམས་མ་ཡེངས་པ་བྱས་འདོན། ཡང་ཁ་སྐོམ་གྱི་འདུག་ན་ཇ་འཐུང་ཆོག་གི་རེད། ཆུ་འཐུང་ཆོག་གི་རེད། ཇ་འཐུང་གི་འཐུང་གི་ལ་ཡང་ཐུན་བསྡད་བཞག་ན་ལས་རུང་དུ་ཆོག་གི་རེད། འགའ་ཤས་ཀྱིས་ནི་ཆབ་ཏོག་ཉར་ཆོག་གི་ཡོད་རེད་ཟེར་གྱི་འདུག་རེད་དེ་ང་རང་ཚོའི་ནི་ཉེ་ཡི་ནང་ལ་ཆོག་གསུངས་ཡོད་རེད་དེ་དེ་བས་ནི་སྤྱོད་པ་བཙན་པོ་ཅིག་རེད་མ་བྱེད་གསུངས་ཡོད་རེད། ང་ཚོ་ཁང་ལ་འདི་རེད་ད་གར་ས། ལྷ་ཚང་དགོན་པ་ཡིན་འདྲ། ལྷ་ཚང་རེད། བྲག་ནག་དགོན་པ་གཅིག་རེད། དགོན་པ་གཅིག་ནང་ལ་ལོ་རེ་ལོ་རེ་ལྟོ་སྒྲུབ་ཚོགས་མཁན་མི་16་ཙམ། 16་བརྒྱད་འབྱོར་ལབ་མཁན། ད་དེ་ཚོ་ཐུན་བསྡད་ས་ལ་པགས་ཚག་རེ་རེ་གོན་ཆབ་ཐུག་རེ་རེ་རྒྱབ་ལོགས་དེ་ཉར་ནས་མགོན་ཁང་སྦུག་དེ་ཚོགས་སོགས་རི་བོ་ཞེ་པོ་བྱེད་ཀྱི་རེད། གཙང་མ་མ་བྱུང་མི་ཡོང་གཙང་སྦྲ་ཅིག་ཏོག་ཙམ་དགེ་ལུགས་པའི་དགོན་པ་གང་ཡིན་པ་དེ་ཚོ་གཙང་གི་རེད། ད་ལྟ་སྐྱིད་པ་ཡིན་གྱི་རེད་བ་མ་གཏོགས་བོད་ལ་ཡིན་ན་དགེ་ལུགས་པའི་དགོན་པའི་གླིང་ནང་ལ་གཙང་མ་ཡོད་རེད། ང་འགྲོ་ས་མི་གའི་དགོན་པ་གཅིག་ཞིག་དང་དགོན་པ་ཨའུ་ཙི་ཡོད། ཡོད་དེ་དགོན་པ་དེ་ནང་ལ་ཡ་ཕག་པ་གསོ་ནི། ད་དགོན་པའི་ཕག་པ་གསོ་བ་ལས་འབད་རེ་བ་ཅིག་མི་འདུག་ཕག་པ་ལ་ཁལ་སྐད་ཅིག་མེད་སྤུ་ཏོག་ཅིག་མེད་ཁོ་གསོ་ཡ་རང་རེད་བ་དེ། ངས་རྒྱུ་མ་སྐད་ཆ་དྲིས་འདི་ག་རེ་རེད་བྱས་པས་ནི་ཕག་པ་གསོ་མཁན་བླ་རུང་རེད་ས་མ་གཏོགས་གཞན་པའི་མ་རེད། བླ་རུང་གཏོང་སྒོ་གཏོང་སྒོ་ཚང་གསོ་བ་རེད་ས། གཏོང་སྒོ་གཏོང་ཕག་ཤ་དང་ཉིན་ཆུ་ཚོད་ལ་བའི་རྟ་པ་རེ་ཞིག་ཕག་ཤ་གཏོང་བསྡད་གི་མ་རེད་བ་དེ། ང་དེ་འདྲ་བྱས་ཚ་རུ་ཚུ་རུ་བྱས་དེ་ནི་ལུས་ཕུང་བྱས་བཙོག་པ་བྱས་མེད་ཞེ་དྲག་དེ་ཡོང་གི་འདུག་དེ་འདྲ་ཡིན་ཙང་གཙང་མ་ཡོང་དགོས་ཡ་དེ་ག་རེ་རེད་ཟེར་ན་ཉེ་འཁོར་གཙང་བ་ཟེར་ཡ་དེ་འདུལ་བའི་འདི་རེད། དབྱར་གྱི་དམ་ཚིག་ཅིག་རེད། དབྱར་གནས་སྒང་ལ་ཉེ་འཁོར་གཙང་མ་དགོས་ཀྱི་འདུག་མོ། དབྱར་ཁས་ལེན་བྱས་ཚར་དུས་མ་བྱས་གོང་ལ་རྩྭ་རི་བོ་ཕར་ཅིག་བཅད་ནས་གཙང་མ་བཟོ། ཐག་རིང་ཐག་ལ་ཕར་གཙང་མ་བཟོ། ཉེ་འཁོར་ཚུར་དགོན་པའི་ཕྱི་ལོགས་ལ་རེད་གཙང་མ་བཟོ་དགོས་རེད། དབྱར་གྱི་དམ་ཚིག་དྲུག་གི་ནང་ཉེ་འཁོར་གཙང་བ་དེ་གཅིག་ཡོད་རེད། འདི་འདྲ་ཡིན་ཙང་པའི་དབྱར་ཁས་ལེན་འདྲ་བ་དང་ཚུལ་བཞིན་བྱེད་མཁན་ཅིག་བྱུང་ན་ལུང་པ་དེ་ན་བའི་སངས་རྒྱས་ཀྱི་བསྟན་པའི་ཕྱག་བཞེས་ གཞན་དང་མི་འདྲ་བའི་ངོ་མཚར་ཆེན་པོ། ཕན་ཡོན་ཆེན་པོ། རེ་རྒྱུ་རེད་དེ་ཆ་འདྲི་ཉན་དུ་མ་བྱས་པ་བྱས། ཆ་བི་ཆུ་བི་བྱས་བཞག་ན་ཕྱོགས་ཡོང་ཕྱོགས་ཡོང་དེ་ཁོང་ཕྱོགས་ཡོང་ཟེར་ག་བྱས་ཡང་ཕྱག་ལེན་ཁོ་ར་མཛད་བཞག་དེ་དགོས་པའི་མེད་དེ་དགོས་པ་མ་རེད་ཟེར་མཁན་འདྲ་པོ་བྱུང་ན་ཨ་ནི་འདུལ་བའི་ལག་ལེན་དེ་དཔེ་མཛད་བཞག་པ་རེད། ཤེས་དགོས་རེད་ཡག་པོ་བྱས། གཡག་གི་དམ་ཚིག་དྲུག་དེ་ཤེས་དགོས་རེད། དེ་འདྲ་ཡིན་ཙང་ད། གདན་དེ་འདྲ་ཅིག་བཟོ་དེ་གང་ལ་བསྡད། ཐུན་མ་གྲོལ་བར་དུ་ངག་བཅད་ཡག་པོ་བྱས། ཐུན་གྲོལ་སོང་ནས་ཁྲི་ང་ཁས་མ་འགྲོ་བ་བྱས། ཡང་ཆབ་གསང་འགྲོ་དགོས་བྱུང་ན་འགྲོ་ཆོག་རེད་ཆབ་གསང་བོར་བྱུང་ན། ཆབ་གསང་འགྲོ་དགོས་བྱུང་ན་སོ་སོ་གོས་ལོག་འདྲ་པོ་ཕྱི་ལོགས་ཀམ་པ་ལི་འདྲ་ཅིག་གོན་རྒྱུ་ཡོད་ན་ཟླ་གང་འདྲ་ཡོད་ན་དེ་བཞག་དགོས་རེད་ཡང་རྒྱབ་ཁུག་དེ་བཞག་ཁྲི་ང་དེ་ལ་མདུད་པ་ཅིག་བརྒྱབ། རྒྱབ་ཁུག་དེ་ཚོ་ཁ་བསྒྲིགས་དེ་གང་ལ་ཁྲི་ང་དེ་བཞག་ཨ་ནི་ཁ་བསྒྲགས་ཆོག་གི་མ་རེད། དེ་མི་དགོས་ན་ད་ག་རེད་ཁྲི་ང་དེ་ཅོག་ཙེ་སྒང་ལ་བཞག་དུས་རྒྱུན་ཁྲི་ང་ཅོག་ཙེ་སྒང་ལ་བཞག་དུས་འདུལ་འཛིན་དེ་ཁ་ཕར་ལོག་རྡོ་རྗེ་དྲིལ་བུ་དང་ཕྱག་ལ་དཀྲིས། བཟླས་པ་བྱས་ཁྲི་ང་ཕྱི་ལོགས་པ་འཁྱེར་རྒྱུ་ཡོད་མ་རེད། དེ་འདྲ་བྱས་ན་མཚམས་རེད་པ། ཡང་མཚམས་གྲོལ་ཚར་ཕྱི་ལོགས་ཕར་འགྲོ། མེ་གཏོང་ས་རུང་ཁོག་ནང་འགྲོ། ཁ་ལག་ཆས་ཕྱི་ལོགས་འགྲོ། དོན་དག་བཅོལ་དགོས་ན་བཅོལ། ཁྲོམ་ལ་འགྲོ་དགོས་ན་རེད། སྐད་ཆ་བཤད་དགོས་ན་རེད། དགོས་ལ་མི་དགོས་བྱས་ནས་འགྲོ་བསྡད་ཀྱི་ཡོད་མ་རེད་མ་གཏོགས་དགོས་ངེས་ཅན་ཚོ་ག་རེ་ཡིན་ནའི་ཕར་བྱས། ཉི་མ་གཅིག་ལ་ཐུན་གཅིག་ཆད་ཆོག་གི་མ་རེད། ཐུན་གཅིག་ལས་མ་བྱས་པ་ཡིན་ན་ཞོགས་ཀས་མགོ་ནང་དུས་རྒྱུན་ནང་བཞིན་ཐུན་རྒྱས་པོ་བྱས། བླ་མའི་རྣལ་འབྱོར་བྱས། ཨ་ནི་མཐའ་ལ་སླེབས་སོང་གཏོར་མ་འདི་ཕུལ། སྨོན་ལམ་རྒྱས་པ་བཏོན། འདུག་བྱས་པ། ཐུན་གཉིས་གསུམ་ཙམ་བཞི་ཙམ་བྱས་བྲེལ་བ་མེད་དུས་ཐུན་བཞི་ཙམ་བྱེད་ཀྱི་ཡིན་ན། ཞོགས་ཀས་ཐུན་གྱི་མཐའ་བར་དུ་ཐུན་མཐའ་ལ་ཉེ་དུ་ཚར་སོང་ན་སྨོན་ལམ་ཤོ་ལོ་ཀ་གཅིག་གཉིས། འོ་དེ་འདྲ་ཅིག་བཏོན། མཚམས་ངག་གི་སོང་། མེ་རེ། ཐུན་མཚམས་ཀྱི་ལྷ་ལ་བཞེངས། སྨོན་ལམ་ཤོ་ལོ་ཀ་གཅིག་གཉིས་བཏོན། གཏོར་མ་མ་ཕུལ་བ་བྱས་ཐུན་མ་གྲོལ། ཡང་ད་འདི་ཡར་བསྡད། ད་སྟོད་མགོ་ལ་ཡང་། རྡོར་སེམས་ཅི་ལྟར་མ་འདོན་ནའི་རེད། འདུག་ཟེར། ད་དགོང་དག་གི་ཐུན་བཀུག་སྟེ་གཏོར་མ་ཕུལ། དགོང་ཐུན་དག་ལ། གཏོར་མ་ཐུན་གང་ག་ལ་ཕུལ་ནས་ཡར་ཐག་ཆོད་རེད། གཏོར་མ་ཕུལ་ཐུབ་ན་ཕན་ཡོན་ཆེ་ཡོད་རེད། ད་དེ་འདྲའི་བྱས་ནས་ཨ་ནི་ལོང་སོང་ན། བསྙེན་པ་འགོ་བཙུགས་ཡ་དེ་དོ་དགོང་དགོང་ཐུན་ལ་བཙུགས། ཉི་མའི་གུང་དེ་གྲ་སྒྲིག་ཨ་ནི་ཉི་མ་ཉི་གུང་ཡོལ་སོང་ན་བགེགས་གཏོར་ཡག་པོ་ཞིག་གཏོང་། བགེགས་གཏོར་གཏོང་། ཁྲུས་ཆུ་གཏོར། གདན་བྱིན་རླབས་བྱེད། གནས་ཁང་བྱིན་རླབས་བྱེད། ཡོ་བྱད་བྱིན་རླབས་སུ་བ་བྱེད། ཨ་ནི་དགའ་རོགས་སོང་བགེགས་གཏོར་གཏོང་། གད་སྙིགས་བཤོས། ཨ་ནི་དགོང་དག་འདི་རེད། ཉི་མ་གྲིབ་སོ་ཁོ་མ་ལས་མེད་པར་ཉི་མ་ཐད་ཚར་སོང་ན་ཐུན་འགོ་ལ་བཙུགས། སྲོད་ཐུན་དེ་འགོ་ལ་བཙུགས། དེ་ཉིན་གུང་སྔགས་མང་པོ་བགྲང་ཐུབ་ཀྱི་ཡོད་མ་རེད་ལ། དེ་བསྙེན་པ་ལ་བརྩི་རྒྱུ་ཡོད་མ་རེད། དགོང་ཐུན་དུ་བརྩི་བ་མ་རེད། རྟེན་འབྲེལ་བྱས་ནས་ཞོགས་ཀས་ནང་བརྩི་བ། སང་ཞོགས་ཞོགས་ཀས་ཐུན་ནི་བསྙེན་པ་ག་ཚད་གཏོང་ཐུབ་དེ་བ་ད་ཅི་བྱེད་དགོས་ལ་གྲངས་ཀ་བརྒྱབ་ནས་དེ་གྲངས་ཀ་བརྩི། དེ་ནས་བཟུང་བ་བརྩིས་ནས་དེ་ནས་འབུམ་གཅིག་ཡིན་ན་ནི་འབུམ་གཅིག་ལ་ཁ་སྐོང་ཁྲི་གཅིག་ཁྲི་གཅིག་གི་ཁ་སྐོང་སྟོང་གཅིག་སྟོང་གཅིག་གི་ཁ་སྐོང་བརྒྱ་ཐམ་པ་ཞིག་འོ་དེ་མོ་ལོངས་དགོས་རེད། འབུམ་བཞི་ཡིན་ན་འབུམ་བཞི་ཁྲི་བཞི་སྟོང་བཞི་འོ་དེ་ལོངས་པ་ཞིག་གང་ག་ལོངས་ནས་ད་པའི་སྔགས་འཁོར་ལོངས་སོང་ནས་ཡེ་ཤེས་འབེབས་སྔགས་འདོན། ཡེ་ཤེས་འབེབས་སྔགས་དེ་བསྙེན་པ་གི་བཅུ་ཆ་རེད། བསྙེན་པ་འབུམ་གཅིག་ཡིན་ན་ཡེ་ཤེས་འབེབས་སྔགས་ཁྲི་གཅིག་བསྙེན་པ་འབུམ་བཞི་ཡིན་ན་ཡེ་ཤེས་འབེབས་སྔགས་ཁྲི་བཞི། ཡེ་ཤེས་འབེབས་སྔགས་དེ་འདོན་ཚར་སོང་ན། བསྙེན་པའི་རིང་ལ་ཡེ་ཤེས་འབེབས་སྔགས་བཏོན་པ་ཡིན་ནའི་གྲངས་ཀ་བརྩི་ཡག་གི་མ་རེད། དེ་ཡེ་ཤེས་འབེབས་སྔགས་རྫོགས་སོང་ན་ད་བསྙེན་པ་ཚར་རེད། ཚར་སོང་ན་ཨ་ནི་བསྙེན་མཚམས་གྲོལ་གི་ནི་གྲོལ། ཉི་མ་གཅིག་གཉིས་བསྡད་གི་ནི་བསྡད། ཨ་ནི་གྲོལ་གི་ནི་དགོང་ཞོགས་ཐུན་ལ་གྲོལ་དགོས་རེད། སང་ཞོགས་ཞོགས་ཀས་མཚམས་གྲོལ་གི་ནི་དོ་དགོང་དགོང་དག་ཚོགས་ཀྱི་ཕུལ་དགོས་རེད། ཚོགས་ཀྱི་ཕུལ། དེ་སང་ཞོགས་ཞོགས་ཀས་སྔ་ཐུན་དེ། ཨ་ནི་ཐུན་གྱི་བཀུག་སྟེ་མཆོད་གཏོར་མ་ཕུལ། སྨོན་ལམ་རྒྱས་པ་བཏོན། འོ་འདུག་སེ་མ་བྱས་གྲོལ་དགོས་རེད། དེ་གྲོལ་ནས་སྦྱིན་སྲེག་ཁ་སྐོང་སྦྱིན་སྲེག་མ་གྲགས་པ་དེ་ལ། བདག་བསྐྱེད་ཆད་ཆོག་གི་མ་རེད། བདག་བསྐྱེད་འདོན་དེ་དགོས་རེད། མ་གཞི་བདག་བསྐྱེད་དུས་རྒྱུན་ནས་འདོན་མདོག་ཁ་པོ་རེད། ཡང་འགའ་ཤས་ཀྱིས་ང་བསྙེན་པ་གཏོང་ཡིན་ཁ་སྐོང་སྦྱིན་སྲེག་མ་གྲགས་ན་ཨུ་ཚུགས་མེད་འགྲོ་ཟེར། གྲགས་མེད་ད་ཟེར། ག་ཡི་བ་ཟེར། སྔས་མ་ཅིག་གྲགས་མྱོང་ཟེར། ཁ་སྐོང་སྦྱིན་སྲེག་སྔས་མ་དེ་གི་རྒྱུ་མ་བསྙེན་པ་ལ་ཕན་གི་བ་མ་རེད། བསྙེན་པ་ཁོ་རང་གི་ཁ་སྐོང་རེད། སྔགས་མ་དག་པ་ཆོ་ག་ལྷག་ཆད་ཏིང་ངེ་འཛིན་མི་གསལ་བའི་ཉེས་པ་སྦྱང་ཡག་རེད། སྔས་མ་སྦྱིན་སྲེག་ཅིག་གྲགས་ས་རེད། ད་རྒྱུ་མ་བསྙེན་པ་གཏོང་དུས་ཀྱི་སྔགས་མ་དག་པ་དང་ཆོ་ག་ལྷག་ཆད་དང་ཏིང་ངེ་འཛིན་མི་གསལ་བ་དེ་ཨ་འདི་མ་སྦྱང་བཞག་བཞག་ན་ཁོ་སྡུག་གྱོང་རེད་དེ། དེ་ཡིན་ཙང་སྦྱིན་སྲེག་དེ་ངེས་པར་དུ་གྲགས་ཐུབ་ལྟ་དགོས་རེད། བསྙེན་པ་གཏོང་སྟངས་དེ་འདྲ་རེད། དེ་བསྙེན་པ་དེ་ཚོ་ལས། འདས་རྗེས་སྐྱོན་བརྒྱད་དང་བྲལ་བ་ཟེར། ཨ་ནི་བཟླས་དམིགས་ཡག་པོ་བྱས། ད་རྩ་བའི་ས་བཅད་དེ་ལ་འདི་རེད་བ། ལ་དོན་འདི་བཤད་ཚར་ཡིན་པ། ལེའུ་ཡན་ལག་བདུན་ནས་ཐོབ། རྣལ་འབྱོར་མའི་སྔགས་དེ་ཧུར་ཐག་པ་དག་བཏོན། བདག་བསྐྱེད་བཏོན་ནས་བཏོན། བདག་བསྐྱེད་མ་བཏོན་ནས་པ་རུ་ལ་བཏོན། སྔགས་ག་ཚོད་བཏོན་ཐུབ་ནས་བཏོན། ཁོ་ལག་པས་འགྲུབ་པའི་རིག་སྔགས་ཡིན་ཙང་ཕྱི་ཡི་མཁའ་སྤྱོད་སྒྲུབ་པ་ལ་སྔགས་མང་བ་དེ་གཙོ་བོ་ཡིན་ཟེར་བ་རེད། ཨ་ནི་ནང་གི་མཁའ་སྤྱོད་སྒྲུབ་པ་ལ་ནི་སྒོམ་པའི་འདི་རེད། བསྐྱེད་རྫོགས་སྒོམ་པ་གཙོ་བོ་རེད་པ། སངས་རྒྱས་དགོས་རེད་པ། ཚེ་འདི་ལ། ཕྱི་ཡི་མཁའ་སྤྱོད་ལ་ཚེ་ཕྱི་མ་སངས་རྒྱས་ཡ་བྱས་ནས་དག་པ་མཁའ་སྤྱོད་ཞིང་ཁམས་སླེབས་དགོས་ཡིན་ཙང་སྔགས་དེ་གཙོ་བོ་རེད། ཨ་ནི་དམ་ཚིག་ཡག་པོ་སྲུང་། གསང་སྔགས་ཀྱི་དམ་ཚིག་ཏུ་ཤེས་པ་བྱེད། གསང་སྔགས་ཀྱི་དམ་ཚིག་རྩ་ལྟུང་14། བྱང་ཆུབ་སེམས་དཔའི་རྩ་ལྟུང་18། དེའི་ཐོག་ལ་མ་རྒྱུད་ཐུན་མོང་མིན་པའི་དམ་ཚིག་བརྒྱད་དུ་གོ་བ་རེད། མ་རྒྱུད་ཐུན་མོང་མ་ཡིན་པའི་དམ་ཚིག་བརྒྱད་དེ། སྡོམ་དེ་འདི་ན་ཡོད། སྡོམ་པ་20པའི་སྐོར་དེ། ལོགས་ལ་བྲིས་བཞག་ཡོད་རེད། ད་ག་ཡོད་ཡིན་ན། སྨྱོན་པའི་ཀུན་སྤྱོད་མི་སྙན་ཆོས། མཚན་ལྡན་མིན་ལ་སྙོམས་འཇུག་སྤང་། སྦྱོར་ཚེ་ལྟ་དང་བྲལ་མི་བྱ། ཆགས་ལམ་ལམ་མིན་བརྗོད་མི་བྱ། ཕྱག་རྒྱ་རྣམ་གཉིས་འདོར་མི་བྱ། ཕྱི་ནང་ཐབས་ལ་གཙོ་བོ་འབད། བྱང་སེམས་ལེན་ཚེ་16་སྤོང་ཟེར་དེ་རྗེས་དེ་རེད། དེ་ཕལ་ཆེར་གོ་གི་རེད། རེད་དེ། རྩ་ལྟུང་ནང་ལ་ཡོད་པའི་རྡོ་རྗེ་སློབ་དཔོན་ལ་བརྙས་སྨོད་བྱེད་པ་དེ་རྩ་ལྟུང་རེད། མ་རྒྱུད་ཐུན་མོང་མ་ཡིན་པའི་དམ་ཚིག་ནང་ལྷག་པར་དུ་རྡོ་རྗེ་སློབ་དཔོན་མ་རྒྱུད་ཀྱི་པའི་དབང་བསྐུར་བ་དང་རྒྱུད་བཤད་མཁན་གྱི་པའི་རྡོ་རྗེ་སློབ་དཔོན་དེ་ལ་བརྙས་བཅོས་རྩ་ནས་བྱེད་མི་རུང་བ། ག་ས། ད་ལྟ་འདོན་དགོས་པ་ད་ཡང་ཁ་ལ་ཡོང་མ་སོང་། མ་རྒྱུད་དམ་ཚིག་བརྒྱད་དེ། སྨྱོན་པའི་ཀུན་སྤྱོད་མི་སྙན་ཆོས། འོ་རེད། དང་པོ་སྨྱོན་པའི་ཀུན་སྤྱོད་རེད། སྨྱོན་པའི་ཀུན་སྤྱོད་ལ་གནད་འགག་ཟེར་མི་འདུག་ཟེར་རྒྱུ་ཡོད་མ་རེད། གཙོ་བོ་དེ་ནི་ལག་མཆོད་རེད། ལག་མཆོད་བྱེད་ན་ལག་པ་ལྷ་མཆོད་ནས་བཅད་ནས་མཆོད་ཡ་དེ་གཙོ་བོ་རེད། དེ་མ་ཐུབ་པ་ཡིན་ནའི་དུས་རྒྱུན་ནས་པའི་ལག་པ་གཡོན་པས་སྐད་ཆ་བཤད། ལག་པ་གཡོན་པས་པའི་བརྡ་བསྟན་པ་རུ་མི་ལ་པའི་ཞིག་ཨ་ནི་ག་རེ་ཡིན་ནའི་རྐང་པ་གཡོན་པ་སྔོན་ལ་སྤོ་ནས་འགྲོ་བ་དང་གཡོན་པའི་ཀུན་སྤྱོད་ཡིན་ཡིན་བསམ་པ་རུ་བྱས་ནས་བྱེད་ཀྱི་ཡིན་ན་བསོད་ནམས་ཆེན་པོ་ཡོད་རེད། གཡོན་པའི་ཀུན་སྤྱོད། མི་སྙན་ཆོས་ཟེར་དུས་རང་གི་པའི་མ་རྒྱུད་ཀྱི་པའི་ཆོས་བཤད་མཁན་གྱི་རྡོ་རྗེ་སློབ་དཔོན་ལ་བརྙས་སྨོད་མ་བྱས་པ། མཆོད་པ་གང་ཐུབ་ཐུབ་ཕུལ་དགོས་ཟེར། གཡོན་པའི་ཀུན་སྤྱོད་མི་སྙན་ཆོས་གཉིས་བྱས། མཚན་ལྡན་མིན་ལ་སྙོམས་འཇུག་སྤང་། རིག་མ་མཚན་ཉིད་དང་མི་ལྡན་པ་ལ་སྙོམས་པར་འཇུག་མི་རུང་ཅེས་པ་རེད། སྦྱོར་ཚེ་ལྟ་དང་བྲལ་མི་བྱ། རང་གི་རིག་མ་དང་སྦྱོར་བའི་ཚེ་ན་སྟོང་པ་ཉིད་ཀྱི་ལྟ་བ་དང་བྲལ་མི་རུང་ཅེས་པ་གཉིས་བྱས། སྦྱོར་ཚེ་ལྟ་དང་བྲལ་མི་བྱ། ཆགས་ལམ་ལམ་མིན་བརྗོད་མི་བྱ། ཆགས་ལམ་ཟེར་ཡ་དེ་གསང་སྔགས་ལམ། ཆགས་པ་ལམ་ཁྱེར་གྱི་གསང་སྔགས་ཀྱི་ལམ་པས། འདོད་ཆགས་ལམ་དུ་ཁྱེར་བའི་གསང་སྔགས་པའི་གསང་འདུས་འཇིགས་གསུམ་གྱི་ལམ་འགྲོ་བ་དང་བླ་མེད་ཀྱི་ལམ་དུ་ཟེར་བ་དེ་ལ་བས་དད་པ་ལོག་ནི་དེ་ཡག་པོ་མ་རེད་ཟེར་ཡ་འདྲ་བོ། དེ་ལ་བས་སེམས་འགྱུར་བ་མེད་པ་དད་པ་འགྱུར་བ་མེད་པ་བྱེད་དགོས་རེད། ཆགས་ལམ་ལམ་མིན་བརྗོད་མི་བྱ་ཟེར་གཅིག་རེད། ཕྱག་རྒྱ་རྣམ་གཉིས་འདོར་མི་བྱ། ཕྱི་ཡི་ཕྱག་རྒྱ་ནང་གི་ཕྱག་རྒྱ། ཕྱི་ཡི་ཕྱག་རྒྱ་དང་ནང་གི་ཕྱག་རྒྱ་གཉིས་པོ་དེ་བས་འདོར་བ་མེད་པ་དེ་བས། ཕྱི་ཡི་ཕྱག་རྒྱ་རང་ད་དངོས་སུ་བས་བསྟན་རྒྱུ་ཁག་པོ་རེད་དེ། ནང་གི་ཕྱག་རྒྱ་ལ་བདེ་སྟོང་སྐྱེ་བའི་གྲོགས། བདག་བསྐྱེད་ལྟར་དུ་ཅི་འདོན་པའི་སྐབས་ག་དུས་ཡིན་ན་བསམ་བློ་གཏོང་རྒྱུ་ཡོད་དང་ཕྱག་རྒྱ་རྣམ་པ་གཉིས་པོ་དེ་མི་འདོར་བ་བྱེད། ལས་ཀྱི་ཕྱག་རྒྱ་ཡེ་ཤེས་ཀྱི་ཕྱག་རྒྱ་ཟེར་གི་རེད། ཡང་ན་ཕྱི་ཡི་ཕྱག་རྒྱ་ནང་གི་ཕྱག་རྒྱ་ཟེར་གི་རེད། ཕྱག་རྒྱ་རྣམ་གཉིས་འདོར་མི་བྱ་ཟེར། དེ་གཉིས་གང་རུང་བྱས། ཕྱག་རྒྱ་རྣམ་གཉིས་འདོར་མི་བྱ། ཕྱི་ནང་ཐབས་ལ་གཙོ་བོ་འབད། ད་ཕྱི་དང་ནང་གི་ཐབས་དེ་འདི་རེད། བདེ་བ་སྐྱེ་བའི་ཐབས་ལ་གཙོ་བོ་འབད་དགོས། ཀུན་ད་མི་སྦྱིན། ཀུན་ད་ལྟ་བུའི་བྱང་སེམས་ཕྱི་རོལ་དུ་མི་སྦྱིན་པ་དེ་གཅིག་རེད། ཚངས་སྤྱོད་རེད། ཀུན་ད་མི་སྦྱིན་ཚངས་སྤྱོད་བསྟེན། འོ་ད་དེ་རྗེས་དེར་ཡང་བརྒྱད་རེད་སོང་། འདི་རེད། བྱང་སེམས་ལེན་ཚེ་16་པོ། ང་རང་ཚོ་བྱང་སེམས་ལེན་དགོས་པའི་སྐབས་ད་ལྟ་ཡོད་མ་རེད། ང་ནང་བཞིན་གྱི་བྱང་སེམས་ཡང་བསམ་བཞིན་དུ། ནོར་བུའི་རྩེ་ནས་བྱང་སེམས་ལེན་ནས་བྱང་སེམས་ཀྱི་ལས་ཀ་འདྲ་ཡོད་དུས་ལེན་པ་ཡིན་ན་བྱང་སེམས་པའི་ལྕེ་ཡིས་ལེན་དགོས་ཡ་འདྲ་བ། བྱང་སེམས་ཁ་ལ་ཉན་དགོས་ཡ་འདྲ་བ་དེ་འདྲ་ཡོད་རེད། དེ་འདྲའི་སྐབས་ལ་ཡིན་ན་ནི་སྐྱུག་བྲོ་ཡག་གི་བསམ་བློ་བས་བྱེད་ཆོག་མ་རེད། དེ་བྱས་ན་ནི་མ་རྒྱུད་ཀྱི་དམ་ཚིག་དང་འགལ་བ་དེ་གནས་སྐབས་ཡོང་གི་མ་རེད་ང་ཚོ་ལ། དེ་འདྲའི་ཚེ་བྱང་སེམས་ཡང་16་སྤོང་། དེ་འདྲའི་སོང་དུས་ཚོད་སོང་གང་ཐུབ་ཐུབ་བྱེད་ཡ། ད་ཚར་ཆུའི་དོན་སུ་བསམ་མི་ཁྱབ་བྱ། ད་བསམ་མི་ཁྱབ་ཐུན་མོང་མ་ཡིན་པའི་ཁྲིད་བྱེད་ཀྱི་ཡིན་ནི། ད་ཁྲིད་དེ་ཞུ་ཚར་དུས་ད་ནི་འོ་དེ་ཁྲིད་སོང་བ་རེད། དེ་མི་སོང་ལ་མ་གཏོགས་ཁྲིད་ཆོག་མ་རེད། ཚར་ཆུའི་བྱ་ས་ད། འདི་གནས་སྐབས་གཅིག་ལ་ནི་རགས་རིམ་ཙམ་ཅིག་བཤད་ནས་ཚར་སོང་ཟེར་དེ་རེད། ད་ཚར་སོང་བ་ཡིན་ན་ད་ཕྱིན་ཆད་ལ་འདི་ཉམས་ལེན་ཡག་པོ་བྱེད་ཤོག་ཉམས་ལེན་མ་བྱས་ན་ཆོས་ཞུ་དགོས་མ་རེད། ཞུ་ཡག་དེ་ཉམས་ལེན་གྱི་དོན་དག་རེད། མ་གཏོགས་གཞན་ཆོས་འདི་གི་བེད་སྤྱོད་གཏོང་ཡག་གང་ཡང་ཡོད་མ་རེད། ཁོས་ལྟོ་གོས་འགྲོ་ཡག་ནི་ཡོད་མ་རེད། ཆོས་ཀྱི་དོན་དག་ལ་ལྟོ་གོས་འགྲོ་ཡག་ཡོད་མ་རེད། ཚེ་འདི་ལ་ ཁོས་ཚོང་རྒྱག་གཏོང་ཡག་ནི་ཡོད་མ་རེད། ཁོ་ལ་ཞིང་ཁ་བཏབ་གཏོང་ཡག་ནི་ཡོད་མ་རེད། དེ་འདྲ་ཡིན་ཙང་ཉམས་ལེན་བྱེད་དགོས་རེད། ཉམས་ལེན་ག་འདྲ་བྱེད་དགོས་རེད་ཟེར་ན་ནམ་ཞག་རྒྱུན་ལྡན་དུ་རྡོ་རྗེ་སེམས་དཔའི་སྒོམ་བཟླས་དེ། འདི་སྐོར་ལ་འདོན་རྒྱུ་རག་ནི་རེད། དེ་མིན་ན་བདེ་མཆོག་འདོན་གི་ཡོད་ནི་དེ་རེད། དེ་མིན་ན་ཐུན་མཚམས་སུ་འདི་འདོན་གི་རེད། བདེ་མཆོག་འོག་ལ་ཡོད་པ་རྒྱས་བསྡུས་གཉིས་རེད། དོན་དག་གཅིག་རེད། འོ་དེ་དོན། དེ་ཉིད་གཉིས་པོ་དེ་ལ་རྡོ་རྗེ་སེམས་དཔའ་རུས་རྒྱན་ཡོད་མཁན་དེ་རེད། ཡིད་ཀྱི་སྒྲིབ་པ་སྦྱང་བྱེད་གཙོ་བོ་བྱེད་མཁན་དེ་མི་ཚེ་ཧེ་རུ་ཀ་སུ་འགྲོ་གི་རེད། ཏོག་ཙམ་ནུས་པ་ཆེ་བ་འགྲོ་ཞིག་ཟིག་རེད། ནུས་པ་ཆེ་བ་འགྲོ་ཞིག་རེད། ཡིན་ནའི་ག་རེ་འགྲོ་ནི་འདྲ་རྡོ་རྗེ་སེམས་དཔའ་དང་རྡོ་རྗེ་སེམས་དཔའི་སྒོམ་བཟླས་རེ་རེ་དུས་རྒྱུན་དུ་མ་ཆག་པ་བྱེད་དགོས་རེད། ད་ཁྲིད་ས་དེ་ཉམས་ལེན་གྱི་གནད་སྟོན་པ་དེ་ལ་རྒྱུན་དུ་སྟོབས་བཞི་ཚང་བ་བསྟེན་པ་གཅེས། ལམ་མཆོག་སྒྲུབ་ལ་མཚན་ཉིད་ཚང་བས་བསྟེན། མ་རྙེད་བར་དུ་ས་ཆོད་མི་འོང་བས། དེ་ཡིས་མ་ཚང་མེད་པའི་རྒྱུད་ལ་སློབ། སྡིག་ལྟུང་སྒོ་སྲུང་བ་རེད། ལམ་མཆོག་ཏུ་གྱུར་པ་སྒྲུབ་པ་ལ་མཚན་ཉིད་ཚང་བས་བསྟེན་ཅིང་མ་རྙེད་ན་ཨ་ནི་ས་ཆོད་མི་ཡོང་གསུང་བ་རེད། རྟེན་དེ་ཡག་པོ་ཅིག་དགོས་རེད། སྐྱེ་བ་ཕྱི་མ། དེ་དགོས་པ་ཡིན་ཙང་དེ་རྒྱུ་ལ་བསླབ་དགོས་རེད། རྒྱུ་མ་བསགས་ནི་འབྲས་བུ་ཡོང་གི་མ་རེད། དེ་ཡིས་མ་ཚང་མེད་པའི་རྒྱུ་ལ་བསླབ། མ་ཚང་མེད་པའི་རྒྱུ་ལ་བསླབ་དགོས་ན་ག་རེ་དགོས་རེད། རྣམ་སྨིན་གྱི་ཡོན་ཏན་བརྒྱད་ལྡན་གྱི་རྒྱུ་ལ་བསླབ་དགོས་རེད། རྣམ་སྨིན་གྱི་ཡོན་ཏན་བརྒྱད། མཐོ་རིས་ཀྱི་ཡོན་ཏན་དེ་ཕལ་ཆེར་གཅིག་པ་རེད། མཐོ་རིས་ཀྱི་ཡོན་ཏན་བདུན་ནི་ང་ཚོ་འདོན་རྒྱུ་ཡོད་རེད། ག་རེ་ཟ། རིགས་གཟུགས་འབྱོར་དང་དབང་ཕྱུག་ཤེས་རབ་དང་། ཚེ་རིང་ནད་མེད་བདེ་དང་ལྡན་པར་ཤོག་ཟེར། དོན་དག་ཕལ་ཆེར་ད་གཅིག་ཙམ་གཅིག་མ་གཏོགས་གཅིག་པ་རེད། རིགས་མཐོ་བར་སྐྱེ་བ། གཟུགས་བཟང་བར་སྐྱེ་བ། འབྱོར་པ་ཆེ་བ། རིགས་གཟུགས་འབྱོར་དང་དབང་ཆེ་བ། རང་དབང་རང་ལ་ཡོད་མཁན། དབང་ཆེ་བ། རིགས་གཟུགས་འབྱོར་དང་དབང་ཕྱུག་ཤེས་རབ་ཡག་པོ་དགོས་རེད། ཤེས་རབ་མེད་ན་ཆོས་ཤེས་ཀྱི་མ་རེད། རིགས་གཟུགས་འབྱོར་དང་དབང་ཕྱུག་ཤེས་རབ་དང་། ཚེ་རིང་པོ་མ་བྱུང་ཆོས་བྱེད་ལོང་ཡོང་གི་མ་རེད། བདེ་དང་ལྡན་པར་ཤོག་ནད་མང་པོ་ཅིག་ནད་པ་བྱས་མི་ཚེ་བརྟན། ནད་པ་གཏན་འཇགས་བྱས་ཏེ་ཆོས་ཐུབ་ཀྱི་མ་རེད། བྱས་ཙང་བདུན་འདུག་ག་དེ་རེད། ད་དེ་འདྲའི་གཅིག་གི་པའི་རྣམ་སྨིན་གྱི་ཡོན་ཏན་བརྒྱད་ཡིན་ནི་འདྲ། མཐོ་རིས་ཀྱི་ཡོན་ཏན་བདུན་བཤད་ནི་འདྲ། དེ་བྱས་དེ་གི་པའི་རྒྱུད་ལ་བསླབ་ཤོག་རང་རང་སོ་སོའི་རྒྱུད་ལ་བསླབ་དགོས་ཡ་དེ། རིགས་མཐོ་བ་སྐྱེ་བ་དེ་ལ་གཞན་ལ་བཀུར་བ་བཀུར་དགོས། ང་རྒྱལ་མཐོ་པོ་བྱས། སུ་ལ་ཡིན་ནའི་ཁོ་ལས་ང་མཐོ་ཁོ་ལས་ང་མཐོ་སྦོམ་པོ་བྱས། མ་བྱས་པ་ཅིག་གང་ག་ལ་གུས་གུས་ཞུ་ཞུ་བྱས། གུས་ཞབས་བྱས། ལྷག་པར་དུ་བའི་རང་གི་ཡོན་ཏན་གྱི་ཆ་ནས་གོང་མ་ལ་གུས་ཞབས་བྱས། འོ་ད་འོག་ལ་འགྲོ་བ་ཆུ་ལས་མེད་པ་ལྟ་བུ་བྱེད་དགོས་གསུངས་པ་རེད། རིགས་མཐོ་བ་བྱེད། འབྱོར་པ་ཆེ་བ་བྱེད་དགོས་བྱུང་ན་སྦྱིན་པ་གཏོང་དགོས་རེད། སྦྱིན་པ་མ་གཏོང་སེར་སྣ་བྱས་ཏེ་ཡི་དྭགས་སྐྱེ་ལུགས་རེད། མི་སྐྱེ་ནས་དབུལ་པོ་བྱུང་རེད། དབུལ་པོ་བྱུང་ནི་ཆོས་ཕར་ཚད་རེད། ལྟོ་གོས་མ་འགྲིག་པ་དཀའ་ལས་ཡོད་རེད། རིགས་གཟུགས་ཀྱི། ད་གཟུགས་བཟང་བ་གཅིག་པོ་ནི་བཟོད་པ་སྒོམ་དགོས་རེད། འདི་པ་ར་ཉ་ནང་བཞིན་བྱས་བསྡད་ཀྱི་མེད་པ་འདྲ་འདུག་རྒྱལ་བའི་ལོངས་སྤྱོད་ཕྲེང་གཅིག་སྟེ། བཟོད་པས་མཛེས་ཤིང་བརྩོན་ཟེར་བ་ཇི་ལྟར་གཟུགས་བཟང་པོ་དགོས་ན་བཟོད་པ་གཅིག་སྒོམ་དགོས་རེད། ཡང་ཡང་། རིགས་གཟུགས་འབྱོར། དབང་ཕྱུག་དབང་ཆེན་པོ་དགོས་ན་ནི་གུས་ཞབས་བྱེད་དགོས་རེད། གཙོ་བོ་དཀོན་མཆོག་དང་ཡོན་ཏན་གྱི་ཞིང་ལ་གུས་ཞབས་བྱེད། ད་ག་ནང་བཞིན་ལོ་རྒན་པ་ལ་གུས་བཀུར་བྱེད། གུས་ཞབས་བྱེད་ས་དེ་ལ་ང་རང་ཚོ་གྲྭ་པ་ཡིན་ནའི་དེ་རེད། ལོ་རྒན་པ་བསླབ་པ་རྒན་པ་ཡོན་ཏན་རྒན་པ་གསུམ་རེད། གྲྭ་པ་ལོ་རྒན་ལ་ཡང་གུས་ཞབས་བྱེད་དགོས་རེད། སྤོ་ལགས་ཟེར་ཆོག་མ་རེད། བླ་རྒན་ཚོ་དྲན་དགོས་དེ་སྐད་དང་སྐད་ཨོ་ཡ་དང་ཨོ་ཡ་ཟེར་གི་མི་འདུག་དེ། ཡོན་ཏན་མེད་ནི་རེད། ད་ཡོན་ཏན་ཆེ་བ་དེ་ལ་གུས་ཞབས་བྱེད་དགོས་རེད། བྱེད་དགོས་རེད་དེ་གྲལ་དེ་དྲན་དགོས་བསྡད་གི་མ་རེད། གྲལ་དེ་སློབ་གྲྭའི་རེད། དགེ་སློང་རྒན་གཞོན་རེད། དགེ་སློང་རྒན་གཞོན་ལོ་བཞི་ཡོད་ན་གཅིག་གིས་ལོ་བཞི། དགེ་སློང་སྒྲུབ་ལོ་བཞི་ཚར་ནས་གཅིག་དགེ་སློང་སྒྲུབ་ཡོད་ན་ཁོ་གཉིས་རྒན་གཞོན་ལོ་བཞི་ཡོད་རེད། གདན་གཅིག་སྒང་ལ་མཉམ་དུ་བསྡད་ཆོག་གི་མ་རེད། ཚོགས་ཚོགས་ནི་ཆོག་གི་རེད། ཤག་ནང་ལ་གདན་གཅིག་སྒང་ལ་བས་སྤོམ་པད་མོ་གཏུག་བསྡད་མི་ཆོག་རྒན་གཞོན་བརྩི་དགོས་རེད། དེ་འདྲ་ཡིན་ཙང་བས་བཅོམ་ལྡན་འདས་ཀྱི་གྲལ་དེ་བསླབ་པ་རྒན་གཞོན་གནང་བ་རེད། དེ་ཡིན་ཙང་རྒན་གཞོན་བྱེད་དགོས་དུས་རྒན་པ་དེ་ལ་གུས་ཞབས་བྱེད་ས་གཅིག་རེད། ལོ་རྒན་པ་བསླབ་པ་རྒན་པ། ལོ་རྒན་པ་བསླབ་པ་རྒན་པ། ཡོན་ཏན་གྱི་རྒན་པ་ཟེར་ན་ཡོན་ཏན་ཆེ་བ་ལ་གུས་ཞབས་བྱེད་དགོས་རེད། ཡོན་ཏན་ཆེན་པོ་ལ་རྒན་གུས་ཞབས་བྱེད་དགོས་རེད། ཡོན་ཏན་ཅན་ནི་བས། རྟགས་མ་ཡིན་ནའི་གཟན་གཟན་གྱི་པོ་སྒུར་སྒུར་བྱས་དཔེ་ཆ་ཁྲིད་འགྲོ་གི་འདུག་ཨ་དེ་འདྲ་ཡིན་ཙང་དེ་འདྲ་ལ་བ། ད་དཔེ་ཆ་འདྲ་ཁྲིད་ཡོད་ན་རང་གི་བླ་མ་རེད་གུས་ཞབས་བྱེད་དགོས་རེད། དེ་འདྲ་མེད་ན་ཡོན་ཏན་ཆེན་པོ་ལ་ཡོན་ཏན་ལ་གུས་བཀུར་བྱས་ནས་བརྩི་འཇོག་བྱེད་དགོས་རེད། ད་དེའི་སྒང་ལ་རྒྱ་གར་གྱི་པཎྜི་ཏ་ཚོའི་ལུགས་སྲོལ་བྱས་ནས་རིགས་ཀྱི་གུས་ཞབས་ཅིག་ཡོད་རེད། རྒྱལ་པོའི་སྲས་ཚོ་ལ་གུས་ཞབས་བྱེད་དགོས་རེད། རྒྱལ་པོའི་སྲས་གྲྭ་པ་བྱེད་མཁན་ཚོ། གྲལ་མགོ་བསྡད་གི་མ་རེད། གྲལ་ཁོ་རང་སློབ་པའི་གྲལ་ཚང་བསྡད་གི་རེད་དེ། ཡང་ཚོགས་ལ་ཕེབས་ཡོང་དུས་གང་ག་ཡང་ལོང་དགོས་ཡ་འདྲ་པོ། སྲང་འདུག་དགོས་ཡ་འདྲ་པོ། སྐུ། རྩོད་པ་བྱེད་ཀྱི་མེད་པས། རྒྱལ་པོའི་སྲས་ལ་ཁྱོད་དང་ང་ཟེར་འདྲ་འདྲ་བྱེད་མི་རྩོད་མཁན་འདྲ་པོ། ཁོང་གིས་ཏོག་ཏོག་པས་དེ་ གསུང་སྟངས་འགྲིག་མ་འགྲིག་ཡོད་ནས་དེ་ལ་དགག་ལན་བརྒྱབ་ནས་པས་ཡི་གེ་ཐོག་ལ་བྲིས་ནས་དགག་པ་མི་གཏོང་མཁན་འདྲ་པོ་རྒྱ་གར་པཎྜི་ཏ་གི་ལུགས་སྲོལ་རེད། བོད་པ་ལ་འགུལ་ཤུགས་ཡོད་མ་རེད། ཅིག་ལབ་རྒྱུ་བྱུང་ན་དགའ་ཨ་ལ་ལ་ལབ་རྒྱུ་མ་བྱུང་ན་ཁ་ངན་ཚིག་ངན་ཅིག་ལས་མ་བྱུང་ན་ལབ་ནས་ཡི་གེ་ཐོག་ལ་བྲིས་གང་ཐུབ། ད་བསྟན་པ་ནོར་བའི་རྟགས་རེད། དཔེར་ན། སློབ་དཔོན་ལེགས་ལྡན་འབྱེད་ཀྱིས་སངས་རྒྱས་བསྐྱངས་ལ་སྐྱོན་བརྗོད་མཛད་པ་རེད། སྐྱོན་གསུམ་བརྗོད་པ་རེད། ཐེག་མདོ་ལ། རྟག་པས་མ་བརྗོད་པའི་སྐྱོན་ལ་སོགས་གསུམ་བརྗོད་པ་རེད། དེ་ཡུལ་ཁྲིམས་ལྟ་བུ་རེད། འགྲེལ་པ་ཚིག་གསལ། ནས་ཚིག་གསལ་མ་ཟད། སངས་རྒྱས་བསྐྱངས་ཀྱི་འགྲེལ་པ། དེ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་མ་དགོངས་པ་དཔེ་སྲིད་ཀྱི་མ་རེད། མདོ་དོན་རྒྱས་བཤད་དེ་མ་དགོངས་པས་བཟོ་བའི་མདོ་དོན་གཡུག་པས་གཡུག་བཞག་ཨ་ནི་སྐྱོན་བརྗོད་བཞག་པ་རེད། སྐྱོན་བརྗོད་ཡ་དེ་ག་རེ་རེད་ཟེར་ན་སྐྱོན་བརྗོད་ཡ་དེ། འདི་རེད། སློབ་དཔོན། འདི་རེད་བ། ག་རེ་ཟེར་བ་ད་ཡང་ངས་མིང་བཏགས་མ་ཐུབ་པ་རེད། སློབ་དཔོན་སངས་རྒྱས་བསྐྱངས་དེ་རྒྱལ་པོའི་སྲས་མ་རེད་བ། ལེགས་ལྡན་འབྱེད་རྒྱལ་པོའི་སྲས་རེད། བྱས་ན་ཁོས་རྩོད་གི་མ་རེད། ད་སྐྱེ་བ་ཕྱི་མ་པཎྜི་ཏ་ཡག་པོ་ཅིག་ཕེབས་ཀྱི་རེད་བསམ་བསྟན་པ་ལ་ཕན་པ་ཅིག་དེའི་རེ་བ་བྱས་ནས་སྐྱོན་བརྗོད་བྱས་པ་ཡིན་པ་རེད། ད་ག་ནང་བཞིན་རེད་ནི་ཁོང་ལ་རྩོད་ཟླ་མ་ཡོད་པ་ཡིན་ཙང་ག་གེ་ཞུས་ཡོད་མ་རེད། སྐྱེ་བ་ཕྱི་མ་དེ་ལ་རྒྱལ་སྲས་ཟླ་བ་གྲགས་པ་ཕེབས་ཡོང་བ་རེད། གཞན་དང་མི་འདྲ་བ་ཞིག་རེད། ཟླ་བ་གྲགས་པ་ཟེར་མཁན་རྒྱ་གར་མཁས་པ་གཅིག་གི་ནང་ནས་དཔེ་མེད་པ་འགྲོ། དེ་ཕེབས་ནས་ཟླ་བ་གྲགས་པའི་འགྲེལ་པའི་ཚིག་གསལ་གྱི་སྐབས་སུ་སྐྱོན་སྤོང་ཡོད་རེད། ལེགས་ལྡན་ལ་ཕར་སྐྱོན་ཕར་ལོག་ཡོད་རེད། ལེགས་ལྡན་གྱིས་སྐྱོན་མ་བརྗོད་དེ་ལོག་དགོས་དོན་ཡོད་རེད། ལོག་མ་དགོས་ན་ཟླ་བ་གྲགས་པ་ཨ་ཕས་མ་ཕས་ཟེར་ཡིན་པ་མིན་འགྲོ། ད་དེ་འདྲ་གི་དགོས་པ་ཡོད་ཀྱི་ཡོད་རེད། ཨ་ནི་སློབ་དཔོན་རྒྱལ་པོའི་སྲས་ཅིག་དང་གྲུབ་མཐའ་གཅིག་གི་ནས་གྲུབ་མཐའ་ཕལ་ཆེར་བྱེ་བྲག་སྨྲ་བ་མིན་འགྲོ། ཁོ་ཚོ་དགོན་པ་དེ་ནང་དེ་རྒྱལ་པོ་སྲས་ཕེབས་ཡོང་དུས་གང་ག་ཡར་བཞེངས་ནས་པའི་གཅིག་གི་བསང་ཕོར་ནང་ལ་པའི་སྤོས་དྲི་ཞིམ་པོ་ཁྱེར་ནས་སྔས་ལ་སྤོས་བདུག་བྱས་ནས་དེ་ནས་བཞུགས་ཀྱི་ཡོད་རེད། བཞུགས་ས་དེ་སྐད་ལ་བཞུགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་རྒན་གཞོན་གོ་བབ་ཟེར་མཁན་དེ། པའི་བསྟན་པའི་མིག་གཞན་ལ་དགོས་ཡ་ཅིག་དང་རང་བསོད་ནམས་གསོག་ཡ་ལ་དགོས་ཡ་ཅིག་ཡིན་པ་འདྲ་འདུག་དེ་འདྲ་ཡིན་ཙང་། ད་ད་ལྟ་བཤད་མི་དགོས་ལ་ཅི་སྟེ་གར་ཐུབ་པ་ཐུབ་པ་ཅིག་ཏུ་བཤད་དགོས་ལེ་འོང་། དེ་རེད། ད། རིགས་མཐོ་བ་ལ་སོགས་པའི་ཡོན་ཏན་དེ་ཚོ་སྒྲུབ་དགོས་པ་སྐྱེ་བ་ཕྱི་མ་ཡག་པོ་ཅིག་སྐྱེ་དགོས་པ་ཡིན་ཙང་དེའི་རྒྱུ་ལ་བསླབ་དགོས་པ་རེད། དེ་སྒོ་གསུམ་གྱི། དེ་ཡི་མ་ཚང་མེད་པའི་རྒྱུ་ལ་བསླབ། སྒོ་གསུམ་སྡིག་ལྟུང་དྲི་མས་སྦགས་པ་ལས། ལྷག་པར་ལས་རིགས་འབྱུང་བ་གནད་ཆེ་བས། ང་རང་ཚོ་སྒོ་གསུམ་སྡིག་ལྟུང་གི་དྲི་མས་སྦགས་ནས་པའི་ཉི་མ་རྟག་པར་ཤི་བའི་བཅས་པ་དང་འགལ་བ་དང་སྡིག་པ་མང་པོ་བསགས། སྡིག་པ་དང་ལྟུང་བ་གི་པའི་ཚོད་ནི་ཕ། མགོ་མཇུག་བར་གསུམ་ལ་སྡིག་པ་དང་ལྟུང་བ་གི་ཚོད་དེ་ཡོད་རེད། བྱས་ཙང་དེ་སྦྱོང་བ་དེ་གལ་ཆེ་པོ་རེད། ལས་སྒྲིབ་སྦྱོང་བ་གནད་ཆེ་བས་རྒྱུན་དུ་སྟོབས་བཞི་ཚང་བ་བསྟེན་པ་གཅེས། དུས་རྒྱུན་གཉེན་པོ་སྟོབས་བཞི་ཚང་བ་རེ་རེ་ཞག་པོ་རེ་ལ་བྱེད་དགོས་རེད་གསུངས་པ་རྗེ་རིན་པོ་ཆེས་གསུངས། སྟོབས་བཞི་ཟེར་ཡ་དེ་རྟེན་གྱི་སྟོབས་སྐྱབས་འགྲོ་སེམས་བསྐྱེད་རེད། ཨ་ནི། རྣམ་པར་སེམས་ཅན་གྱི་སྟོབས་སྡིག་པ་ལ་འགྱོད་པ་སྐྱེ་དགོས་རེད། སླར་ལྡོག་པའི་སྟོབས། ད་ཕྱིན་ཆད་སྡིག་པ་བྱེད་མི་དགོས་ཤོག་མ་བྱེད་བསམ་པར་སྡོམ་སེམས་བསྟེན་དགོས་དེ་གསུངས་པ་རེད། གཉེན་པོ་ཀུན་སྤྱོད་ཀྱི་སྟོབས་དེ་ག་རེ་བྱེད་བྱེད་རེད། ཡིག་བརྒྱ་བགྲང་གི་ནས་རེད། ལྟུང་བཤགས་འདོན་གི་ནས་རེད། ལྷག་པར་དུ་བྱང་ཆུབ་སེམས་དཔའི་བསླབ་པ་དང་འགལ་བ་ལ་ལྟུང་བཤགས་པས་གཙོ་ཆེ་བ་རེད། གསང་སྔགས་ཀྱི་པའི་དམ་ཚིག་དང་འགལ་བ་ལ་ཡིག་བརྒྱ་གཙོ་ཆེ་བ་འགྲོ། ལྐོག་འདྲིས་སྦྱོང་བ་བྱེད་པ་ལ་ནི། དེ་བཞིན་གཤེགས་པའི་མཚན་བརྗོད་པ་གཙོ་ཆེ་བ་འགྲོ། ད་དེ་འདྲ་བྱེད་ཀྱི་ཡོད་ཡིན་པ་རེད་ད། གཅིག་དང་གཉིས་བཤད་རྒྱུ་མི་འདུག་གང་ལྟར་སྡིག་པ་སྦྱོང་ཡག་གི་ཐབས་དེ་ངེས་པར་དུ་བྱེད་དགོས་ཡོད་རེད། དེ་འདྲ་རེད། དེ་ཡིན་ཙང་ཡིག་བརྒྱ་བགྲང་དགོས་རེད། ཡིག་བརྒྱ་བགྲང་གི་ཡིན་ན་ཡིག་བརྒྱ་21་བགྲངས་ན་སྡིག་པ་འཕེལ་འགྲོ་གི་ཡོད་མ་རེད། གཞན་སྡིག་པ་དེ་ཡང་གཅིག་ལ་གཉིས་གཉིས་ལ་བཞི་བྱས་འཕེལ་འགྲོ་གི་རེད། ཞག་པོ་རེ་འགྲོ་དུས། ཨ་ནི། དེ་རྣལ་འབྱོར་མ་ལ་གཙོ་བོ་བྱེད་ཀྱི་ཡོད་ན། ཨ་ནི་ཞོགས་ཀས་ནི་ཡིན་པས། ཡར་ལྡང་བའི་རྣལ་འབྱོར་བྱེད། དགོང་དག་ཉལ་དུས་ཡང་ཉལ་བའི་རྣལ་འབྱོར་རྣལ་འབྱོར་མ་ནང་བཞིན་བྱེད། ཞོགས་ཀས་ཡར་ལྡང་བའི་རྣལ་འབྱོར་བྱེད། ལྡང་བའི་རྣལ་འབྱོར་ཚར་སོང་ན་ཁོ་གཉིས་ཚར་རེར་མ་གཏོགས་ཉལ་ཁོ་སྐོར་སྐོར་ཡ་མེད་པ། དེ་ནས་བདུད་རྩི་མྱང་བའི་རྣལ་འབྱོར་བྱེད། ནང་མཆོད་ཀྱི་ཐིགས་པ་རེ་རེ་མྱང་། དེ་མཚུངས་པོ་དེ་ཚར་རེ་བྱེད། ད་རྣལ་འབྱོར་11་ཀྱི་ཆ་ཚང་བ་རེ་ཉི་མ་རེ་ལ་ཚང་བར་བྱེད་བདག་བསྐྱེད་རུ་ཚར་རེ་བཏོན་དགོས་བྱུང་ན། དེ་ལ་ཐུན་བཞི་བྱེད་ཀྱི་ཡིན་ན་ཐུན་དྲུག་བྱེད་ཀྱི་ཡིན་ན་འདྲ་གཅིག་རེད། ང་རང་ཚོ་ཐུན་གཅིག་བྱེད་རོགས་བྱས་ན་ཡག་ཐག་ཆོད་རེད། ཐུན་བཞི་བྱེད་ཀྱི་ཡིན་ན་ད་བསྐྱེད་རིམ་སྒོམ་བྱེད་མཁན་ཚོ་ཡིན་ན་ཐུན་བཞི་རང་བྱས་ནས་པས་ཐུན་དེ་ཞེ་དྲག་སྒོམ་དགོས་རེད། ཐུན་བཞི་རེ་བྱས་ནས་ལོ་12་ཀྱི་སྒོམ་ནས་པས་དེ་འདྲ་བྱེད་དགོས་རེད། ང་ཚོ་སྒོམ་པའི་མི་དགོས་དཀའ་ལས་རྒྱག་མི་དགོས། འདི། རྟོགས་པ་མཐོན་པོ་ཅིག་དགོས་ཀྱི་ཡོད་དེ་ཧ་ཅང་ཁག་པོ་རེད། ཞར་བྱུང་འདས་པ་གི་མཐའ་ལ། ཨ་ནི་འདི་རེད་བ། བསམ་མི་ཁྱབ་ཐུན་མོང་དང་ཐུན་མོང་བའི་ག་རེ་བྱེད་ཀྱི་ཡིན་ནས་སུ་འདོད་པ་རེད། ཞར་བྱུང་རྫོགས་རིམ་དེ་ནི། ཏོག་ཙེ་ཏོག་ཙེ་ཞར་བྱུང་རྫོགས་རིམ་དགོངས་ནས་ཡག་པོ་ཡོད་རེད། ད་གཙོ་བོ་ནི་དལ་འབྱོར་དོན་ཆེན་རྙེད་དཀའ་འཆི་བ་མི་རྟག་པ་ལས་རྒྱུ་འབྲས་སྐྱབས་འགྲོ་སེམས་བསྐྱེད་ངེས་འབྱུང་འོ་ད་དེ་བྱས་ཏེ། སོ་སོ་ལམ་གྱི་གཞུང་ཤིང་འདྲ་པོ་གཙོ་བོ་དེ་དེ་བྱས་ནས་ལམ་རིམ་ཡང་གཙོ་འདོན་བྱེད་དགོས་རེད། གཙོ་བོ་བླ་མ་ལ་གསོལ་བ་བཏབ། དཔེར་ན་དཔེར་རང་གི་བླ་མ་དེ་གཙོ་བོ་བྱས་ནས། ཤི་ཁ་ལ་བླ་མ་དྲན་ཐུབ་ན་འགྲིག་གི་ཡོད་རེད། སྐྱེས་བུ་གང་ཞིག་འཆི་བའི་ཚེ། བླ་མ་སྐད་ཅིག་དྲན་གྱུར་པ། སྐྱེས་བུ་དེ་ནི་མངོན་སངས་རྒྱས། འཕོ་བ་རྣམས་ཀྱིས་ཁྱད་པར་འཕགས། ད་ནང་བཞིན། ཤི་ཁ་ལ་བྱང་ཆུབ་སེམས་སྒོམ་ན་ཡག་པོ་རེད། བཀའ་གདམས་པའི་བླ་མ་ཚོ་བྱང་ཆུབ་སེམས་སྒོམ་ནས་བཞག་གི་ཡོད་རེད། ཨ་ནི་དེ་མིན་ནི་བླ་མ་དྲན་ཐུབ་པ་ཅིག་ཨ་ད་དེ་འདྲའི་ཅི་མང་དུ་བཤད་ཡ་མེད་པ་འདྲ། དེ་འདྲ་ཅི་རེད་ཡ་ད། ད་ཡང་ཚོགས་ཕུལ་དགོས་རེད་ས། ཚོགས་ཕུལ་ཡ་དེ། ཨ་ལི་བདག་བསྐྱེད་ཅི་མང་བཏོན་ཞིང་གང་ག་ད་གསུང་དགོས་མཁན་ཤ་སྟག་ཡིན་ཙང་བདག་བསྐྱེད་བཏོན། གཏོར་མ་ཡང་ཕུལ། ཚོགས་ཡང་ཕུལ། ཨ་ད་ཕུལ་རྒྱུ་གང་ཡོད་ཕུལ་བཞག་ན་ཡག་ཅིག་ཡིན་འདྲ། ཆབ་གསང་ཕེབས་དགོས་ནི་ཅིག་ཕེབས་ཨ་ལི། གཏང་རག་མི་འདྲེ། ཕུལ་ནས་འགྲིག་ཟ་རྒྱུ་ཅིག་འགྲིག་ཅིག་ཡ། ཟ་རྒྱུ་ཕུལ་ཅིག་ཟེར་ཡ་ལ་མི་འགྲུབ་ཅིག་བྱས། སེམས་ལ་ཕྱག་འཚལ་ལོ། ལེགས་པར་གསུངས་མགོན་པོ་བདག་ཅག་ཡི་རང་། ལེགས་སོ་ལེགས་སོ་ལེགས་སོ། རྣམ་གྲོལ་འབྲས་བུ་སྩོལ་བ། འགྲོ་བ་མགོན་མེད་རྣམས་ལ། བདག་ཅག་ཡང་དག་རྫོགས་པའི། བྱང་ཆུབ་ཐོབ་པའི་དོན་ཆེན་མཛོད། མི་འབྲལ་བ་གང་ནི་ཡང་དང་ཡང་མིན། སེམས་ལུས་ཚུལ་ཟེར་བ་ཞིག་ཡང་ཡོད་མ་རེད། ད་སང་ཉིན་སེམས་ཅན་སྟོང་གི་གཏོར་ལུགས་དེ་ལ་སྔ་མའི་མི་དེ་གས་སྦྱིན་བདག་གཅིག་གཅིག་གིས་ལྐོག་ལྐོག་ཡིན་མ་སྦྱིན་བདག་མང་པོ་ལས་བྱུང་བ་ཞིག་ལ་སྦྱིན་བདག་མང་པོ་ཡིན་སེམས་ཅན་སྟོང་ཐུབ་ཀྱི་མ་རེད། གང་བ་ལོག་སེམས་ལུས་ཚུལ་མ་གཏོགས་བཀའ་ཆོས་ཀྱི་སྦྱིན་བདག་སེམས་ལུས་ཚུལ་ཡིན་རྒྱུ་རེད་དེ་ཡོད་མ་རེད། ད་རྒྱ་གར་ལ་ཚུར་སླེབས་ནས་ཨ་ནི་སུམ་ཅུ་པའི་ཚོགས་རྒྱས་པོ་ཞེ་དྲག་ཚང་ཚང་དེ་འདྲ་ཡོང་། དེ་འདྲ་བྱུང་དུས་ཡང་ལྟ་བ་དེ་ཚོ་རང་བཟོ་དང་ཞེ་དྲག་ཡོད་པ་རེད། རྒྱ་གར་ཨ་ནི་རང་བཟོ་ཡང་དེ་འདྲ་གཏོང་གི་རེད་ཅེས་གཏོང་གི་རེད། དེ་འདྲ་ཡོང་དུས་སྐྱབས་སུ་སོང་ཨ་ནི་ཚོགས་དེ་ཚོ་ཚོགས་པ་དགེ་ལུགས་ཀྱི་ཡང་མང་པོ་ཡོད་ཅེས་ཚོགས་ལས་ལོག་ཚང་ཚང་གཏོང་སྒོ་ཆེན་པོ་ཡོད་ཅེས་ཡོད་མེད་ཀྱི་མང་པོ་གཏོང་གི་རེད། དེ་ནས་ཚུར་ལ་ནི་ཚང་གི་ལོག་དེ་ནས་རེད་དེ་ཐུག་གཅིག་འདི་ལྟར་ནི་སྤྱོད་འཇུག་ཅིག་གོ། གཡས་སྟོང་ཅེས་དཀར་པོ་ནི་སྤྱོད་འཇུག་ཅེས་བྲིས་ཡོད་པ་ཡིན་ནོ་ཡིན་གྱི་མ་རེད། ནི་ཧེ་ནི་ཅེས་ཡོད་ཡིན་ཟེར་བ་ཞིག་ཡིན། ཁྱེད་རང་ཐམས་ཅད་ཡིན་ཟེར་ན་ཡ་ཡང་ནི་སྤྱོད་འཇུག་པ་ཡིན་ཟེར་ཏོག་ཙམ་མང་པོ་ཡོད་རེད། གང་ཟག་གཅིག་ཐོག་ནས་བལྟས་ཤིང་དེ་ལས་དེ་དེ་ལས་ཚོགས་བསགས་ཀྱི་ཡག་པོ་ཡོང་གི་ཡོད་རེད། ལྷག་པར་དུ་ང་རང་ཚོ་ཡིན། ཐོག་ནས་ཁ་ཤས་ཀྱིས་ཆོས་བརྒྱུད་སྤངས་ནས་ཆོས་བྱེད་ཀྱི་ཡོད་ད། ལྷག་པར་དུ་གསང་སྔགས་ཀྱི་ཆོས་ཀྱི་སྒོ་ནས་ཕན་པ་ཞེ་དྲག་ཐུབ་པ་ཆེན་པོ་ཞེ་དྲག་ཐུབ་ཀྱི་ཡོད་རེད། ད་དད་གུས་ཡག་གི་ཐུགས་རྗེ་ཆེ་དད་གུས་ཡག་གི་ཁོང་ཚོ་དགོངས་ཀྱི་ཡོད་ཡིན་ད། དད་གུས་ཀྱི་རེད། ད་དེང་སང་ཡང་བོད་ལ་ཕར་ཡིན་ན་བཀའ་ཆོས་ཡིན་མཁན་ཚོས་དཔེ་ཆ་ཞིག་སྦྱོང་བྱས་ནས་ཁོའི་རང་ཚུགས་ཀྱི་ཆགས། དང་པོ་འདུག་ན་ནི། ཡང་ང་ཕར་ནས་ཅིག་བཤད་ཅིག་ཞུ་འདུག་ཅེས་དེ་ཚོ་ཆ་ཚང་གི་དབང་གཏོང་ཟེར་གི་སོང་། ནི་མེད་དུས་ད་སང་གཏོང་གི་འདུག་ཉེ་བ་ནས་ཡོད་འདི་གའི་ཅིག་བྱེད་དུས་ད་སང་ཞེ་དྲག་གི་ཆ་ཚང་མ་འདུག་གཏོང་མཁན་ཡོད་ན་ནི་ད་སང་ཞེ་དྲག་འདུག་དེ་མེད་ན་འོ་ན་ཅིག་ལ་སོ་སོ་ཡིན་འདུག་ན་ནི་དེ་ནས་རང་ཞིག་གི་ལུང་ནང་དུ་ཟུར་ནས་ཅིག་ཞེ་དྲག་སྡུག་གི་ཡོད་མཁན་ཞིག་ཡིན། ལུང་ཟུར་དགོས་མཁན་ཞིག་ཡིན། ད་གོང་གི་གོང་མ་ད་གོང་དེ་ཟུར་ནས་ཅིག་ལུང་བྱས། ཨ་ནི་སོ་པར་འདི་འདྲ་ཞིག་བྱུང་ཞེ་ན་ཞེ་དྲག་ཡིན་གྱི་མི་འདུག་གཏོང་སོང་། ཨ་ནི་དེ་མི་འདུག་ཞེ་དྲག་དེ་ན་མ་ཡིན་ནའི་ནང་ནས་ལུང་ནས་གཏོང་འགྲོ་གི་ཡོད་ཙང་ཁ་གཏོང་གི་ཡོད་འདུག་ཡོད། ཐུགས་ཆེ། ཁྱེད་ཚོས་ནི་ཁྱེད་ལོ་གཙང་མ་ཡག་པོ་གནང་གི་ཡིན་ན་ཡག་པོ་ཡོད། དེ་འདྲ་ཞིག་བསམ་གྱི་དེ་མ་གཏོགས་ཀྱང་ཁོ་རང་གི་དང་བསམ་གྱི་མི་ཤེས་ཟེར་གྱི་དང་དང་མི་ཤེས་ལས་ཀ་བྱས་ཡོང་དུས་རྩ་བ་ལ་ཡང་རྩ་བ་ལ་ཁོ་ཚོ་ཡར་དུས་ཡར་སོང་ཐང་ནི་ཉན་མཁན་ཁ་ཤས་ཤིག་ཡོད། བཤད་མཁན་གྱིས་མ་བཤད་མཁན་ཅིག་ཉན་མཁན་མ་ཉན་མཁན་ཅིག་ཡོད་ད། ང་སྐད་གཏོང་ཡ་དེ་བཤད་མཁན་སྐད་གཏོང་ཡ་དེ་ཡང་ཡོད་པ་དེ་ལོ་མ་གཏོགས་ཉན་རུང་མ་ཉན་རུང་ཞིག་ལབ་པ་རེད། མེད་པའི་ཁ་ཅིག་རེད། ཨ་ནི་འདི་ཤ་ཡིན་རེད། ས་གཞི་བུ་ཡིན་ཟེར་ཡ་ཅིག་ལག་མི་འདུག་དེ་བྱས། ཡ།